རེད། ད་གདོན་འདི་དེ་ལ་ཨ་ནི་རླུང་དང་སྔགས་ཀྱི་འབྲུ་གསུམ་གྱི་མདངས་དང་སྦྱར་བའི་ཆ་ནས། འོ་ལགས་སོ། དེ་ནས་ཡང་ཅིག་སྔགས་བཟླས་པའི་ཕན་ཡོན་ཡང་ཐོབ་ཀྱི་རེད་བ། འོ་དེ་བྱེད་དུས་ནི་རླུང་གི་རྣལ་འབྱོར་གཞན་དང་མི་འདྲའོ་ཟེར་ཡིན་པ་རེད་བ། དེ་འདྲ་བའི་ཡི་གེ་གསུམ་གྱི་བྱ་བ་ཅི་ཞིག་བྱེད་པ་སྤྱོད་བསྡུས་ལས་གསུངས་པ་ལ་གཉིས་ལས། ད་འདི་དཔེ་གལ་ཆེན་པོ་རེད། ད་འདི་དོན་དག་ཐུན་མོང་མ་ཡིན་པ་ད་ཕལ་ཆེར་ད་ངག་དབང་གི་ཁ་ཐུག་ནས་གནད་འགག་ཚ་ཤོས་གཅིག་འདི་ཆགས་ཀྱི་འདུག་བ། ད་ཡིན་ན་འདི་ངས་ཡག་པོ་ཅིག་བཤད་ཤེས་ཡོད་མ་རེད། འདི་ནས་ད་དེ་འདྲའི་འདྲ་བ་ཅིག་ད་ག་རེ་ཟེར་ན་ཨ་ནི་འབྲུ་གསུམ་གྱི་བྱ་བ་ཅི་ཞིག་བྱེད་པ་ཟེར་དེ་འབྲུ་གསུམ་དེ་གང་ཅི། རླུང་ལྡང་འཇུག་གནས་གསུམ་གྱི་རང་གདངས་ཡི་གེ་གསུམ་གྱི་རེད་བ། འོ་དེ་འབྲུ་གསུམ་དེ་རེད་མ་གཏོགས་གཅིག་གི་སངས་རྒྱས་ཀྱི་ཐུགས་རྒྱུད་ཀྱི་གསུང་གི་ཨ་ནི་ཨོཾ་ཨཱཿཧཱུྃ་གི་འབྲུ་གསུམ་དེ་མ་རེད། རླུང་གི་རང་གདངས་ཀྱི་ཡི་གེ་འབྲུ་གསུམ་དེ་རེད། ད་དེ་གི་བྱ་བ་ག་རེ་བྱེད་དགོས་རེད་ཟེར་ན། ཐ་མལ་པ་ལ་བྱ་བ་བྱེད་པ་དང་རྣལ་འབྱོར། ཐ་མལ་པ་དང་རྣལ་འབྱོར་པ་གཉིས་ཀྱི་ཐུན་མོང་གི་བྱ་བ་བྱེད་ཚུལ། འོ་དེ་རེད། སོ་སོ་བའི་བྱ་བ་བྱེད་ཚུལ་ཐུན་མོང་གི་བྱ་བ་བྱེད་ཚུལ་གཉིས་མེད་འདྲ་ད། འོ་ལགས་སོ། ད་འབྲུ་གསུམ་དེ་ཉིད། ད་རླུང་གི་དེ་ཁོ་ན་ཉིད་དབང་དུ་བྱེད་པའི་བྱ་བ་བྱེད་ཚུལ་ཡིན་ས་རེད། འབྲུ་གསུམ་དེ་ཉིད། འཇུག་གནས་ལྡང་བའི་རིམ་གྱིས་འཇུག་པའི་དབང་གིས་ཉིན་མཚན་དུ་ལུས་གནས་པར་བྱེད་པའི་སྒོ་ནས་འཛིན་པར་བྱེད་པ་དང་ཟེར། དེ་ད་དེ་རེད། ལགས་སོ། ང་རང་ཚོ་ད་སྲོག་འདི། ཨ་ནི་ལུས་འདི། ཨ་ནི་གནས་པར་བྱེད་པ་དེ་ག་རེ་ཟེར་ན། ཨ་ནི་ཡི་གེ་འབྲུ་གསུམ་དེ་གི་བྱེད་ལས་ཀྱི་གནས་དེ་ཡོད་རེད། ག་རེ་རེད་ཟེར་ན། ཧཱུྃ་གི་ཕྱིར་ལྡང་བ་དང་ཨོཾ་གི་ནང་དུ་རྔུབ་པ་དང་ཨ་ཡི་གནས་པ་གང་ཅི་ལྡང་འཇུག་གནས་གསུམ་དེ་གི་དབང་གིས་ད་ལྟ་ང་རང་ཚོ་ལྡང་འཇུག་གནས་གསུམ་དེ་བར་མ་ཆད་པ་རྒྱུན་མ་ཆད་པ་ཡོང་བསྡད་ཡ་དེ་གི་ཨ་ནི་མི་གསོན་པོ་ཟེར་ཡ་དེ། ལགས་སོ། ཆགས་བསྡད་ཡོད་རེད་བ། འོ་དེ་ཡིན་མིན་འགྲོ་ཡིན་ས་རེད། འཇུག་གནས་ལྡང་བའི་རིམ་གྱིས་འཇུག་པའི་དབང་གིས་ཉིན་མཚན་དུ་ལུས་གནས་པར་བྱེད་པའི་སྒོ་ནས་ཨ་ནི་ཚེ་དེ་འཛིན་པར་བྱེད་པ་སྲོག་འཛིན་པར་བྱེད་པ། འོ་དེ་འབྲུ་གསུམ་གྱི་བྱེད་ལས་ཅན་ཡིན་ས་རེད། ད་དེ་གའི་དེ་སྐྱེ་འཕགས་གཉིས་ཀ་ཁོ་གི་སྲོག་གནས་པར་བྱེད་པ་དེ་འབྲུ་གསུམ་གྱི་བྱེད། ད་དེ་རླུང་དེ་གི་བྱེད་རེད། ད་གང་བྱེད་རླུང་གི་གདངས་དེ་གི་བྱེད། འབྲུ་གསུམ་དེ་ཉིད་ཁུ་ཁྲག་གི་ངོ་བོས་ཨ་ལི་ཀ་ལི་རྣམས་དང་ལྷན་ཅིག་དབང་པོ་གཉིས་སྦྱོར་བའི་དུས་སུ་ཁ་ཐུར་དུ་བལྟས་ཏེ། གསང་བའི་སྣ་བུག་ནས་ས་བོན་གྱི་གཟུགས་ཀྱིས་བྱུང་ནས། སེམས་ཅན་གྱི་ལུས་སྐྱེད་པར་བྱེད་པ། རང་ལུས་གནས་པར་བྱེད་པའི་བྱེད་ལས་དང་གཞན་ལུས་སྐྱེད་པར་བྱེད་པའི་བྱེད་ལས་ཟེར་ད་དེ། ད་འདི་ག་འདྲ་ཆགས་ཡོང་རེད་ཟེར་ན། ད་དཔེར་ན་ག་རེ་ཟེར་ན་ང་རང་ཚོ་ཕར་བལྟས་ན་ད་པ་ཕ་ཨ་མ་གཉིས་ཀྱི་ཁུ་ཁྲག་དེ་གཉིས་འདྲེས་ནས་ཨ་ནི་གཞན་གྱི་ལུས་དེ་གསར་དུ་བྱུང་བ་མ་གཏོགས་གཅིག་གིས་ང་རང་ཚོ་གི་གཟུགས་པོའི་ནང་ལ་ཡོད་པའི་རླུང་གཅིག་ཁུ་ཁྲག་མཉམ་དུ་འགྲོགས་ནས་གཞན་གྱི་ལུས་ཀྱི་རྒྱུད་ཐ་དད་པའི་གང་ཟག་གཅིག་གི་ལུས་ཀྱི་རླུང་གི་ཉེར་ལེན་བྱེད་ཡ་དེ་ང་ཚོ་ཕལ་ཆེར་ད་ལྟ་ད་གསང་སྔགས་རྡོ་རྗེ་ཐེག་པ་ལ་མ་གཏོགས་ཤེས་ཐུབ་ཀྱི་ཡོད་མ་རེད་བ། དེ་བྱེད་ཡོང་དུས་ད་དཔེར་ན་ཁུ་ཁྲག་དང་མཉམ་དུ་ལ་རླུང་འགྲོ་གི་ཡོད་རེད། འོ་རླུང་ལྡང་འཇུག་གནས་གསུམ་དེ་ཁུ་ཁྲག་དང་མཉམ་དུ་ལ་འགྲོ་གི་ཡོད་རེད། འོ་དེ་ང་རང་ཚོ་ད་ལྟ་པ་ཕ་ཕ་མ་གཉིས་ཀྱི་ལུས་ལས་རླུང་གི་ཆ་གཅིག་ལྡང་འཇུག་གནས་གསུམ་གྱི་ངོ་བོ་གནས་པའི་རླུང་གི་ཆ་གཅིག་ཐིག་ལེ་དང་མཉམ་དུ་ཁ་ཐུར་དུ་བལྟས་ཏེ་གསང་བའི་སྣ་སྒོ་ནས་བྱུང་། ཨ་ནི་ས་བོན་གྱི་གཟུགས་ཀྱིས་བྱུང་ནས་སེམས་ཅན་གྱི་ལུས་སྐྱེད་པར་བྱེད་པ། ཕ་ཕྱོགས་ཀྱི་ལུས་ཀྱི་འཕེལ་རིམ་དེ། དེ་ས་བོན་གྱི་ནང་ལ་ཡོད་པའི་ཕ་མ་གཉིས་ལས་བྱུང་བའི་རླུང་དེ་གིས་བྱེད་ཀྱི་ཡོད་རེད་བ། འོ་དེ་རེད། ད་རླུང་དེ་གིས་ཨ་ནི་རྡུལ་གྱི་ནང་ལོགས་དེ་ལ་ད་རྡུལ་ཕྲ་མོ་རེད་བ། རླུང་རྡུལ་ཕྲ་མོ་ནང་ལོགས་ལ་ཕལ་ཆེར་ད་ཨ་ནི་ཕ་མ་གཉིས་ཀྱི་ལུས་ཀྱི་གྲུབ་ཆ་དེ་འདྲའི་མང་པོ་ཡོད་ས་རེད། ཕ་མ་གཉིས་ཀྱི་ལུས་ཀྱི་གྲུབ་ཆ་དེ་འདྲའི་མང་པོ་ཡོད་རེད། དེ་ཡིན་དུས་ད་དེའི་ཆ་ནས་ཨ་ནི་ང་རང་ཚོ་ཡང་། ཨོ་ལགས་སོ། ད་སྤུ་གུ་དེ་ཚོ་གི་ཕ་མ་གི་གཟུགས་པོ་གི་བཟོ་ལྟ་ད་ལྟ་འདྲ་བོ་ཡོང་དེ་ཡང་དེ་ཚོ་ཕལ་ཆེར་རླུང་གི་སྟེང་ནས་འགྲེལ་བཤད་རྒྱག་གི་འདུག་བ། དེ་ཡིན་ས་རེད་འདུག་བ། གཞན་གྱི་ལུས་སྐྱེད་པར་བྱེད་པ་ཟེར་ཐུན་མོང་མ་ཡིན་པའི་རྒྱུ་ཅིག་བྱས་ཏེ་ཡོད་ས་རེད་བ། དེ་རེད་མ་གཏོགས་ཐིག་ལེ་གཅིག་པུ་ཡིན་ན་དེའི་སྟེང་ནས་གྲུབ་ཆ་ཆ་ཚང་གཅིག་བཤད་ཐུབ་ཡ་ཁག་པོ་ཡོད་རེད་བ། སྤྱིར་བཏང་ད་ཚན་རིག་པ་དེ་ཚོ་གིས་ད་ཁོ་རང་ཨོ་ལགས་སོ་ཅིག་འགྲེལ་བཤད་རྒྱག་གི་འདུག་བ། ཡིན་ན་ང་རང་ཚོ་རླུང་གི་རྡུལ་གྱི་སྟེང་ནས་དེ་ཟེར་ཡ་ཅིག་ཡོད་ས་རེད། འོ་ད་དེ་ཡིན་དུས་གཞན་ལུས་སྐྱེད་པར་བྱེད་པ་རླུང་གི་བྱེད་ལས་རེད། རང་ལུས་གནས་པར་བྱེད་པ་རླུང་གི་བྱེད་ལས་རེད། ཡང་དེ་ཉིད་སྲོག་རྩོལ་དང་ལྷན་ཅིག་སྟེང་དུ་སོང་ནས་མིག་ལ་སོགས་པའི་དབང་པོའི་སྒོ་རྣམས་སད་པར་བྱེད་དོ་ཟེར། ད་རང་གི་གཟུགས་པོ་གི་ལུས་པོ་ནང་ལ་ཟེར་མི་འདུག་ད་རང་གི་ཅི་ལ་སོགས་དབང་པོའི་སྒོ་འདི་ཚོ་གི་མིག་ཤེས་ཀྱི་གཟུགས་མཐོང་བ་ཚོགས་དྲུག་ཡུལ་དུ་འཇུག་པ་དེ་ཡང་ཚོགས་དྲུག་གི་རྣམ་པར་ཤེས་པ་ལ་སོགས་པ་འཁོར་དང་བཅས་པ་ཡུལ་ལ་འཇུག་པ་དེ་ཡང་རླུང་གི་བྱེད་ལས་རེད། དབང་པོའི་སྒོ་རྣམས་སད་པར་བྱེད་དོ། ཁུ་ཁྲག་རླུང་དང་འདྲེས་ནས་འོག་ཏུ་འགྲོ་བ་ན། འོག་གི་སྣ་སྒོ་ནས་འབྱུང་འཇུག་བྱེད་པ་དང་། འོ་དེ་རེད། ད་འོག་གི་སྣ་སྒོ་ནས་ད་ཅི་གཞན་ལུས་སྐྱེད་པར་བྱེད་པའི་ཨ་ནི་ཁུ་ཁྲག་དང་མཉམ་དུ་རླུང་དུ་འཇུག་མཉམ་དུ་འཇུག་མཁན་གྱི་རླུང་དེ་ལ་ལྡང་འཇུག་གནས་གསུམ་ཡོད་རེད། འོ་དེ་རེད། དེ་ཡིན་ཙང་ཕ་གི་ལ་སོགས། ཕ་གི་སེམས་ཅན་དེ་གི་ལྡང་འཇུག་གནས་གསུམ། ད་ཕྲུ་གུ་དེ་རེད་བ། ཕྲུ་གུ་དེ་གི་ལྡང་འཇུག་གནས་གསུམ་དེ་ཕ་མའི་ཨ་ནི་ལྡང་འཇུག་གནས་གསུམ་གྱི་རླུང་གི་གྲུབ་ཆ་ཅིག་ཡིན་ས་རེད་བ། འོ་དེ་འགྲོ་བ་ན། འོ་ལ་སོགས་འོག་གི་སྣ་སྒོ་ནས་འབྱུང་འཇུག་བྱེད་པ་དང་། རང་གནས་སུ་གནས་པ་ལ་དགོངས་ནས་ཡི་གེ་གསུམ་དུ་ཞེས་ད་དེ་ག་རེད། ད་ག་རེ་ཟེར་ན་ཁོ་རླུང་ག་དུས་ཡིན་ན་ལྡང་འཇུག་གནས་གསུམ་ཡོད་ཡོད་མ་རེད། དེ་རེད། ད་དེ་འདྲ་ཞིག་འོ་ལ་སོགས་འདི་ཚོ་རླུང་རགས་པ་འདི་ཚོ་ལ། སྲོག་གི་རླུང་སྟེང་དུ་འགྲོ་བ་ལའང་ཆ་འགའ་ཞིག་ནང་དུ་གནས་པ་དང་ཕྱིར་སོང་བའི་རྗེས་སུ་ནང་དུ་འོང་བ་ཡོད་པས་ཡི་གེ་གསུམ་བརྩིར་འོང་། དེ་རེད། ད་དབང་པོའི་སྒོ་ནས་ཡར་རྒྱུ། ཕྱིར་འཇུག་ནང་དུ་གནས་དེ་བྱེད་དུས། ག་རེ་ཟེར། འོ་ལ་སོགས་དབང་པོའི་སྒོ་ནས་རྒྱུ་བས་ནི་དབང་པོའི་སྒོ་ཐམས་ཅད་སད་པར་བྱེད་པ། མིག་ཤེས་ཀྱི་གཟུགས་མཐོང་བ་དེ་རླུང་གིས་བྱེད་ཀྱི་རེད་ཟེར་བ། རླུང་གི་རྟ་ལ་ཞོན་ནས་ཨ་ནི་དབང་པོའི་ཤེས་པ་ཡུལ་ལ་འཇུག་ར་བ། དེ་ལ་ལྡང་འཇུག་གནས་གསུམ་རླུང་དེ་ལ་བརྩིར་རུང་རེད། འོ་ལ་སོགས་དེ་བྱས། ད་ཐམས་ཅད་རླུང་ལ་ཐུག་པ་བཤད་ཀྱི་འདུག་བ། གང་ཅི་ལྡང་འཇུག་གནས་གསུམ་ལ་ཐུག་བསྡད་འདུག་བ། དེ་བྱས། འོ་ལ་སོགས་གནས་པ་དང་ཕྱིར་སོང་བའི་ནང་དུ་འོང་བ་ཡོད་པས་ཡི་གེ་གསུམ་བརྩིར་རུང་ཞིང་། རླུང་གི་གདངས་ཀྱི་ཡི་གེ་དེ་ལ་རླུང་དང་ལྷན་ཅིག་བྱེད་པའི་ཐ་སྙད་ཐོབ་བོ་ཟེར། རླུང་དང་ལྷན་ཅིག་ཟེར་ད་ཅི་དེ་ལ་གསུངས་སོ། སྲོག་རྩོལ་དང་ལྷན་ཅིག་སྟེང་དུ་སོང་གསུངས་སོ། དེ་བྱས། ཐ་སྙད་ཐོབ་བོ་ཟེར། ལུས་ལ་གནས་པའི་སྐབས་སུ། བཤད་ཟིན་པ་དང་ཕྱིས་འབྱུང་གི་བྱ་བ་ཐམས་ཅད་བྱེད་དེ། ཇི་ལྟར་ད་ལྟ་ང་རང་ཚོ་ལ་ལུས་ལ་རླུང་ལྡང་འཇུག་གནས་གསུམ་དེ་གནས་པའི་སྐབས་སུ་བཤད་ཟིན་པ་ག་རེ་ཟེར་ན། སྲོག་འཛིན་པར་བྱེད་པ་དང་གཞན་ལུས་སྐྱེད་པར་བྱེད་པ། དབང་པོའི་སྒོ་ཟེར་ན་མི་འདུག་རང་གི་ཚོགས་དྲུག་གི་ཤེས་པ་འཁོར་དང་བཅས་པ་ཡུལ་ལ་འཇུག་པར་བྱེད་པ། འོ་ཡུལ་དེ་ཐམས་ཅད་རང་གི་ཚོགས་དྲུག་གི་ཤེས་པའི་ཡུལ་དུ་རྣམ་པ་ཚུར་གཏད་པ་ལ་སོགས་པ་ཐམས་ཅད་རླུང་གི་བྱེད་ལས་རེད་གསུངས་ས་རེད། འོ་ལུས་ལ་གནས་པའི་སྐབས་སུ་བཤད་ཟིན་པ་དང་ཕྱིས་འབྱུང་གི་བྱ་བ་ཐམས་ཅད་བྱས་ཏེ། འཆི་བའི་མཐར་མི་ཤིགས་པར་ཞུགས་ནས་མཐར་ཐ་མལ། མི་ཤིགས་པར་ཞུགས་ནས་ཡང་ཐ་མལ་པའི་ལུས་ལ་བརྟེན་ཏེ་སྔར་བཞིན་དུ་བྱ་བ་ཐམས་ཅད་བྱེད་དོ། ཞེས་གསུངས་པའི་དོན་ནི་བཤད་ཟིན་ཏོ། སོ་ད་དེ་རེད། འོ་ལགས་སོ། ད་དེ་རེད། ད་འདི་དེ་རེད་འདུག་བ། འཆི་བའི་མཐར་མི་ཤིགས་པར་ཞུགས་ནས། ཡང་ཐ་མལ་པའི་ལུས་ལ་བརྟེན་ཏེ་ཟེར་ད། རླུང་དེ་ལྡང་འཇུག་གནས་གསུམ་གྱི་རང་གདངས་ཡོད་དེ་འགའ་གི་རླུང་དེ་འཆི་བའི་གནས་སྐབས་སུ། འཆི་བ་འོད་གསལ་ལ་ཕར་ཐིམ། དེ་ནས་ཡང་བར་དོ་གྲོལ་འགྲོ་དུས། ཡང་ལྡང་འཇུག་གནས་གསུམ་གྱི་རང་གདངས་ཅན་གྱི་རླུང་དེ་གིས་གཞན་གྱི་ལུས་ལ་སོགས་གནས་པར་བྱེད་པ། འོ་དེ་རེད་འདུག་ཐ་མལ་པའི་ལུས་ལ་བརྟེན་ཏེ་སྔར་བཞིན་དུ་བྱ་བ་ཐམས་ཅད་བྱེད་དོ། ད་སྐྱེ་བ་གཞུག་མ་གི་བྱ་བ་ཐམས་ཅད་བྱེད་པ། སྐྱེ་བ་སྔ་མའི་རླུང་གི་ནུས་པ་རེད་བ། འོ་ལགས་སོ། དེ་དང་ཐ་མལ་པའི་ལུས་ལ་བརྟེན་ཏེ་སྔར་བཞིན་དུ་བྱ་བ་ཐམས་ཅད་བྱེད་དོ། ཡང་ཐ་མལ་པའི་ལུས་ལ་བརྟེན་ཏེ་སྔར་བཞིན་བྱ་བ་ཐམས་ཅད་བྱེད་དོ། སྐྱེ་བ་གཞུག་མའི་ལུས་དང་འོ་དེ་ཚོ་ལ་སྦྱར་ན་འགྲིག་གི་འདུག་བ། འོ་དེ་བྱེད། བྱེད་ད་ད་འདི་འདྲས་ཅིག་བྱེད་འོང་དུས་ད་ག་རེ་ཟེར་ན་ར་ང་རང་ཚོ། ད་འདོད་ན་ངས་ཕར་གསལ་པོ་ཞུ་དགོས་ཡ་དེ་ག་རེ་ཟེར་ན་སྔགས་ཀྱི་ལུགས་ལ་དེ་ནི་སྐྱེ་བ་སྔ་ཕྱི་སྒྲུབ་ཡ་དེ་ནི་རླུང་གི་སྟེང་ནས་སྒྲུབ་ཆོག་གི་རེད། རིག་པ་སྔ་མ་སྔ་ཕྱི་མཚམས་སྦྱོར་བ་དེ་མདོ་ནས་བཤད་ཀྱི་ཡོད་རེད་དེ། རླུང་སྔ་ཕྱི་མཚམས་སྦྱོར་བ་དེ་ཨ་ནི་སྒྲུབ་ཆོག་གི་རེད། རླུང་སྔ་ཕྱི་མཚམས་སྦྱོར་འོང་དུས། ཨ་ནི་གཟུགས་ཅན་དྭངས་མ་གཅིག་སྐྱེ་བ་སྔ་ཕྱི་བརྒྱུད་ནས་འགྲོ་བ་དེ་གསལ་པོ་ཞེ་པོ་ཅིག་ཆགས་འོང་རེད། ངག་གི་རླུང་དེ་གཏན་ལ་འབེབས་པ་ལ་བརྟེན་ནས། དེ་ཆགས་འོང་དུས། ཨ་ནི་སྐྱེ་བ་སྔ་མའི་ཨ་ནི་ལུས་དེ་ལ་དཔེར་ན་ཅིག་གྲི་འདྲ་བོ་དེ་འདྲ་གཞུས་བཞག་པ་དང་། རྨ་རྗེས་ཆེན་པོ་ཡོད་བསྡད་པ་འདྲ་བོ་དང་། འོ་དེ་འདྲས་ཀྱི་ལུས་དེ་ལ་ཨ་ནི་རྟགས་ཀྱི་མཚན་མ་ཡོད་པ་དེ་ཚོ་སྐྱེ་བ་སྔ་མ་གི་ལུས་དེ་འདྲ་ཡོད་པ་དེ་སྐྱེ་བ་གཞུག་མའི་ལུས་ལ་ཡང་དེ་ཡོད་བསྡད་མཁན། ད་དངོས་དངོས་ཀྱི་རྗེན་རྗེན་གྱི་མཐོང་བསྡད་ཡ་མང་པོ་ཅིག་ཡོད་བསྡད་པ་དེ། རླུང་གི་ཐད་ནས་འགྲེལ་བཤད་རྒྱག་ཡ་ཡོད་དེ་རེད། དེ་ག་ནང་བཞིན་འབྱུང་རྔུབ་དབང་པོ་བློ་དང་ནི་ཟེར་ཡ་དེ། ཤེས་པ་ཙམ་མ་ཡིན་པ་དབང་པོ་རིགས་འདྲ་སྔ་ཕྱི་མཚམས་སྦྱར་བ་ བཤད་ཡོད་རེད་བ། འོ་དེ་ཡང་ད་རྩ་བའི་བར་གཏུགས་ན། ལགས་སོ། དབང་པོ་དབང་པོ་ཟེར་ན་ད་གིན་དབང་པོའི་སྒོ་སད་པར་བྱེད་པའི་རྐྱེན་རླུང་དེ་རེད་དོ། འོ་དེ་ཡིན་དུས་སྐྱེ་བ་སྔ་ཕྱི་ཐམས་ཅད་ལ། འོ་ལགས་སོ། རླུང་གི་སྒོ་ནས་མཚམས་སྦྱར་ཡ་དང་། ཨ་ནི་དེ་ཡི་སྟེང་ནས་སྐྱེ་བ་སྔ་ཕྱི་གི་ཨ་ནི་གཟུགས་པོ་གི་སྟེང་དུ། འོ་ལགས་སོ། དེ་ཆ་འདྲ། ཆ་སྔ་མ་དེ་དང་ཆ་འདྲ་བ། ཕྱི་མ་དེ་དང་ཆ་འདྲ་བའི། འོ་ལགས་སོ། ད་དངོས་པོ་འགའ་ཞིག་ད་ལྟ་ཁོ་གྲུབ་འོང་ཡ། འོ་རྒྱུ་མཐུན་གྱི་འབྲས་བུ་ཟེར་དགོས་རེད་བ། འོ་དེ་འདྲས་རིགས་འདྲ་ཟེར་ན་མི་འདུག་འོ་དེ་འདྲས་ཡོད་ས་རེད། འོ་བྱས་ད་ད་དེ་ཁོ་རླུང་དེ་འགྲོ་དུས་དུས། ཨ་ནི་དེ་ཐོག་ནས་འགྲེལ་བཤད་གསལ་པོ་རྒྱག་ཐུབ་ཡ་ཅིག་འོང་འདུག་འོ་དེ་རེད་ད་དེ། འོ་ད་དེ་བྱེད་དུས་ནི། ཤེས་པ་ཙམ་མ་ཡིན་པར་རླུང་ལ་བརྟེན་ནས་དེ་འདྲས་ཅིག་སྒྲུབ་ཆོག་གི་འདུག་འོ་ལགས་སོ། དེ་རེད། དེ་ཡིན་ཙང་། སྔར་གྱི་བྱ་བ་ཐམས་ཅད་བྱེད་ཞེས་ཟེར་ཏོ། ཁྱད་པར་དུ་རྣལ་འབྱོར་པ་ལ་ད་ད་ལྟ་དེ་ད། འོ་ལགས་སོ། ཐ་མལ་པ་དང་ཐུན་མོང་གི་བྱ་བ་དེ་རེད་བ། འོ་དེ་ནས་ཁྱད་པར་འདི་ད་རྣལ་འབྱོར་པ་ལ་བྱ་བ་བྱེད་པ་དེ། འོ་ལགས་སོ། ཁྱད་པར་དུ་རྣལ་འབྱོར་པ་ལ་བྱ་བ་བྱེད་ཚུལ་ལ་གཉིས་ལས། བསྐྱེད་རིམ་པ་ལ་བྱེད་ཚུལ་ནི། ད་ཡི་གེ་གསུམ་ཡང་གཅིག་པ་རེད། ཡི་གེ་གསུམ་ཡང་དག་པར་སྦྱོར་བ་ལས་ལྷ་ཡི་སྐུ་བསྐྱེད་དེ། འདི་ནི་ཁ་དོག་དང་དབྱིབས་ཀྱི་རྣམ་པ་ཡིན་རེད། ད་སྐབས་འདི་ཡི་གེ་གསུམ་གྱི་བྱ་བ་བྱེད་བྱ་བ་བྱེད་ཟེར་བྱེད་ཡ་དེ་ལ་གཉིས་ཡོད་རེད། ཁ་དོག་དང་དབྱིབས་ཀྱི་རྣམ་པ་ཅན་གྱི་ཡི་གེ་དངོས་གནས་ཨོཾ་ཨཱཿཧཱུྃ་བྲིས་བཞག་རྒྱུ། བྲིས་པའི་རྣམ་པ་ཅན་དེ། དབྱིབས་ཀྱི་རྣམ་པ་ཅན་དེ་བྱས། ཡང་རླུང་གི་རང་མདངས། རླུང་གི་མདངས་ཁོ་རང་ལ་ཨོཾ་ཨཱཿཧཱུྃ་གསུམ་ཟེར་ཡ་གཅིག་དེ་གཉིས་གཉིས་ཡོང་གི་འདུག་བ། འོ་ལགས་སོ། དེ་རེད། ད་སྐབས་འདི་བསྐྱེད་རིམ་པས། དཔེར་ན་དེ་འདྲ་རེད་བ། ཨཱཿ་ལས་ཟླ་བའི་དཀྱིལ་འཁོར། ཧཱུྃ་ལས་མི་བསྐྱོད་པ་ཟེར་ཡ་འདྲ་བོ་དེ་འདྲ་གི་བསྐྱེད་རིམ་པའི་ལྷ་བསྐྱེད་ཡོང་དུས། ཨ་ནི་ག་རེ་རེད། འོ་ས་བོན་གྱི་དགོངས་དོན། ས་བོན་གྱི་དོན་དག་འོ་དེ་ས་བོན་ད་རེད། བྱས་ཙང་འོ་ད་དེ་རེད་ད། ད་ཁྱད་པར་དུ་རྣལ་འབྱོར་པ་ལ་བྱ་བ་བྱེད་ཚུལ་ཟེར་ཡ་དེ་རེད་བ། བྱས་ཙང་ད། བསྐྱེད་རིམ་ལ་བྱ་བ་བྱེད་ཚུལ་ནི། ཡི་གེ་གསུམ་ཡང་དག་པར་སྦྱོར་བ་ལས་ལྷ་ཡི་སྐུ་བསྐྱེད་དེ། འདི་ནི་ཁ་དོག་དང་དབྱིབས་ཀྱི་རྣམ་པ་ཅན་གྱི་ཡི་གེ་གསུམ་མོ་གསུངས་འདུག་ད་འདི་གང་འདྲ་རེད་ཟེར་ན་རེད་བ། ད་ང་རང་ཚོ་ལྷ་དང་ནི་ཅིག་གཞལ་ཡས་ཁང་དང་མཆོད་པ་དང་ག་དུས་བསྐྱེད་པ་ཡིན་ན། ད་སྔགས་ཀྱི་སྐབས་སུ་ག་རེ་ཆགས་བསྡད་ཡོད་རེད་ཟེར་ན། ལྷ་དོན་དུ་སྔགས་བླ་མེད་དེ་འདྲའི་སྐབས་སུ། ཨ་ནི་ས་བོན་ཡི་གེ་ཅིག་སྒོམ་བསྡད་ཡོད་རེད། ད་ས་བོན་ཡི་གེ་ཅིག་དེ་གང་འདྲ་རེད་འདོད་རེད་ཟེར་ན། དེ་ས་བོན་ཡི་གེ་དེ་སྒོམ་དགོས་ཡ་དེ། ས་བོན་ཟེར་ནས་མིང་བཏགས་ནས་ཡི་གེ་ཅིག་སྒོམ་དགོས་ཡ་དེ། གང་འདྲ་རེད་ཟེར་ན། ད་དེ་དོན་དག་འདྲ་བོ་དེ་ག་རེ་རེད་འདོད་རེད་ཟེར་ན། ཨ་ནི་རླུང་དེ་རེད་འདོད་ཟེར། ད་རླུང་། རླུང་ཕྲ་མོ་དེ། དཔེར་ན་ག་རེ་ཟེར་ན། སྒྱུ་ལུས་འདྲ་བོ་ཅིག་ཡར་སྐྱེ་ཡ་ལ་ཁོ་རླུང་གི་ཉེར་ལེན་བྱེད་དགོས་རེད་བ། འོ་དེ་ཉེར་ལེན་དེ་རྩལ་དུ་འདོན་པའི་ཆེད་དུ་ཨ་ནི་བསྐྱེད་རིམ་པའི་གནས་སྐབས་ནས་ཨ་ནི་ས་བོན་དེ་སྒོམ། ཨ་ནི་ཐུགས་ཡེ་ཤེས་མཚོན་བྱེད་ལ་ཕྱག་མཚན་གཅིག་སྒོམ། གསུང་དེ་མཚོན་བྱེད་དེ་ལ་ཨ་ནི་ག་རེ་ས་བོན་གཅིག་སྒོམ། ཨ་ནི་སྐུ་ཁོ་རང་ད་ཡར་སྐུ་དངོས་བསྐྱེད་པ་ཡོད་རེད་བ། འོ་དེ་ཡིན་ཙང་མི་ནི་ཡར་སྒོམ་འོང་དུས་ནས་སྐུ་གསུང་ཐུགས་གསུམ་ཀ་འགྲུབ་ཡག་གི་གཞི་རྩ་འདྲ་བོ་ཅིག་བསླངས་འོང་འདུག་བ། འོ་དེ་གི་བྱས་ཙང་ད་ད་ལྟ་ཨ་ནི་རླུང་དེ་བསྐྱེད་རིམ་པ་ལ་ཡི་གེ་གསུམ་དང་ཡང་དག་པར་སྦྱོར་བ་ལས་ལྷ་ཡི་སྐུ་བསྐྱེད་ཟེར་བ་དེ་དེ་རེད་ད། བསྐྱེད་རིམ་པའི་གནས་སྐབས་སུ་རླུང་མིའི་ནང་དུ་ཐིམ་འགྲོ་བ་དག་ཅེས་ཡོང་མ་རེད། དེ་ཡིན་ན་ས་བོན་བསྒོམ་པ་དེ་རླུང་ལ་མོས་པ་བྱེད་དགོས་ཡོད་རེད་བ། འདི་ནི་ཁ་དོག་དང་དབྱིབས་ཀྱི་རྣམ་པ་ཅན་གྱི་ཡི་གེ་གསུམ་མོ་ཟེར་བྱས་དེ་ཡོད་རེད་ད། དེ་ཉིད་ཁ་དོག་དང་དབྱིབས་ཀྱི་རྣམ་པ་ཅན་གྱི་ཡི་གེའི་གཟུགས་སུ་སྙིང་ག་ལ་སོགས་པར་བཀོད་ནས། ཤུབ་བུ་དང་སྒྲ་གསལ་བའི་ངག་གིས་བཟླས་པ་བྱས་པའི་ཕྱིའི་ཁ་དོག་དང་། ཁ་ལྟ་ཕྱོགས་ལ་སོགས་པ་ལ་བརྟེན་ནས་ཞི་བ་ལ་སོགས་པའི་ལས་རྣམས་བྱེད་དེ། བྱས་ཙང་ད་གང་ཅི་བསྐྱེད་རིམ་པ་ལ་ས་བོན་མང་པོ་ཞེ་པོ་ཅིག་སྒོམ་རྒྱུ་འདུག་འོ་དེ་ཐམས་ཅད་རླུང་གི་རྣམ་འགྱུར་གནས་སོ་དེ་རེད། དེ་ཉིད་ཁ་དོག་དང་དབྱིབས་ཀྱི་རྣམ་པ་ཅན་གྱི་ཡི་གེ་གསུམ་གྱིས། ཁ་དོག་དང་དབྱིབས་ཀྱི་རྣམ་པ་ཅན་གྱི་ཡི་གེའི་གཟུགས་སུ། སྙིང་ག་ལ་སོགས་པ་བཀོད་ནས། དཔེར་ན་སྙིང་ག་ལ་ས་བོན་ཧྲཱིཿ་འདྲ་བོ་དེ་བཀོད་ཡ་དང་། འོ་དེ་གི་མཐའ་ལ་ཨ་ནི་གང་ནས་སོ་གང་ཡིན་གོ། འོ་ལགས་སོ། སྙིང་པོ་དང་ཉེ་སྙིང་དེ་ཚོ་བཀོད་བཟླས་པ་བྱས་རོ། ཤུབ་བུ་དང་། འོ་ལགས་སོ། སྒྲ་གསལ་བའི་ངག་གིས་བཟླས་པ་བྱས་པས། ཕྱི་ཡི་ཁ་དོག་དང་། ཁ་ལྟ་ཕྱོགས་ལ་སོགས་པ་ལ་བརྟེན་ནས་ཞི་བ་ལ་སོགས་པའི་ལས་རྣམས་བྱེད་དེ་ཟེར་གསུངས་པ་རེད་ད། བྱས་ཙང་ཕྱི་ཡི་ཁ་ལྟ་ཕྱོགས་དང་ཟེར། ཕྱི་ཡི་ཁ་དོག་དང་ཟེར། ཁ་ལྟ་ཕྱོགས་ལ་སོགས་པ་ལ་བརྟེན་ནས་ཞི་བ་ལ་སོགས་པ་ལས་རྣམས་བྱེད་དེ་ཟེར། དཔེར་ན་ད་འདུག་ཟེར་བ་དེ་ནས། ཁ་དོག་གི་ཆ་ནས་བྱས་པ་ཡིན་ན། ཞི་བ་ལྷ་དཀར་པོ་ཟེར་ཡ་དེ། ཞི་བ་ལྷ་དཀར་པོ་ཟེར་ཡ་དེ་ས་བོན་གྱི་སྟེང་ནས་ག་འདྲ་ཡོང་དགོས་པ་རེད། འགྲེལ་བཤད་ག་རེ་རྒྱག་དགོས་པ་རེད་ཟེར་ན། དཀར་པོ་དེ་ག་འདྲ་ཅིག་ཡོང་དགོས་པ་རེད་ཟེར་ན། ཨ་ནི། དཔེར་ན་ཕྱོགས་ཀྱི་ཆ་ནས་ཨ་ནི་ཤར་ཕྱོགས་ལྟ་བུ་ལ་ཨ་ནི་ཁ་བསྟན་པ་དང་། འོ་དེ་ཚོ་དང་། ཨ་ནི་མདོག་གི་ཆ་ནས་ཨ་ནི་ཁ་དོག་དཀར་པོ་གྱུར་བ་ཨ་རེད། འོ་དེ་ཐམས་ཅད་ག་རེ་རེད་ཟེར་ན། ཨ་ནི། དཔེར་ན་ཞི་བའི་ལས་བྱེད་ཡོང་དུས་གང་ལ་ཨ་ནི་སྲོག་འཛིན་གྱི་རླུང་། ད་ནི་རྩ་བའི་རླུང་བཞི་འདུག་བ། དེའི་ནང་གི་སྲོག་འཛིན་གྱི་རླུང་དེ་རང་ཁ་དོག་དེ་དཀར་པོ་ཡིན་ཙང་། ཨ་ནི་དེ་སྲོག་འཛིན་གྱི་རླུང་གི་ངོ་བོ་དང་ཡི་གེ་གཅིག་ས་བོན་གཅིག་མོས་ནས། ཨ་ནི་དེ་ཡི་ཐོག་ནས་ཞི་བའི་ལས་དེ་བྱེད་ཡོང་ན། ཨ་ནི་ཁོ་ཤུགས་མ་ཐུག་གི་ཁོ་ཁ་དོག་དཀར་པོ་དང་འབྲེལ་བ་ཡོད་པ་དང་། དེ་འདྲས་བྱེད་ཡོང་དུས་གང་ལ་ཨ་ནི་དེའི་ཐོག་ནས་ཞི་བའི་ལས་དེ་མྱུར་དུ་འགྲུབ་ཡ་དང་། འོ་དེ་ཡོད་དེ་རེད། འོ་དེ་ག་ནང་བཞིན་ཁ་ལྟ་ཕྱོགས་ཀྱི་ཆ་ནས་ཁོ་ཞི་བའི་ལས་དེ་ཤར་ལ་དབང་བ་ཡིན་གསུངས་རོ། འོ་དེ་ཡིན་ཙང་ཉི་མ་ཚོས་ཨ་ནི་ཤར་བ། ཨ་ནི་མུན་པ་འཇོམས་པ། འོ་དེ་འདྲ་གི་ཆ་ནས་ཞི་བའི་ཕྱོགས་དེ་ཤར་རེད། འོ་དེ་ཡིན་ཙང་སྲོག་འཛིན་གྱི་རླུང་ལྟ་བུ་ལ་བརྟེན་ནས་ཁ་ལྟ་ཕྱོགས་བྱས་ན་ཤར། དེ་ནས་ཁ་དོག་གི་ཆ་ནས་དཀར་པོའི་ལས། འོ་དེ་ཚོ་ཐམས་ཅད་འགྲུབ་ཡ་དེ་ཡོད་རེད་ཟེར་ཏེ། ཁ་ལྟ་ཕྱོགས་དང་ཞི་བ་ལ་སོགས་པའི་ལས་ལ་བརྟེན་ནས། ཞི་བ་ལ་སོགས་པ་ལ་བརྟེན་ནས། ཞི་བ་ལ་སོགས་པའི་ལས་རྣམས་བྱེད་དེ། དེ་ལ་ནི་སྒྲ་དང་གཟུགས་ཀྱི་འབྲུ་གསུམ་གཉིས་ཡོད་དོ། ད་ཡི་གེ་དགོས་ཡ་ཡོད་རེད། འོ་ལགས་སོ། སྒྲ་ཡི་གདངས་ལ་བརྟེན་ནས་གྲུབ་ཆ་དེ་འོང་ཡ་ཡོད་ས་རེད། འོ་དེ་འབྲུ་གསུམ་གཉིས་ཡོད་དོ། ད་འདི་ཚོ་ག་རེ་ཟེར་གྱི་འདུག་ཟེར་ན། གང་ཅི་གདངས་དེ་ག་འདྲ་བཞག་དགོས་རེད་ཟེར་ན། ད་ག་རེ་ཡིན་ན་མདོར་ན་རེད་བ། མདོར་ན་ད་རླུང་གི་ས་བོན་གྱི་བསམ་བློ་གཏོང་ནས་ཅིག་སྒོམ་གྱི་ཡིན་ན། ད་དཔེར་ན་ངའི་ཅོག་ཙེ་འདི་གི་སྟེང་དུ་ད་ད་རེས་ཨ་ནི་ཅིག་སྔགས་ལ་བརྟེན་ནས་ཨ་ནི་དཔེར་ན་ག་རེ་ཟེར་དགོས་རེད། ད་སྨན་ཆེན་པོའི་བཅུད་ལེན་ཟེར་ཡ་འདྲ་བོ་དེ་འདྲ་འདུག་བ། འོ་དེ་འདྲ་ཅིག་གི་ནུས་པ་འདྲ་བོ་ཅིག་མངོན་དུ་བྱེད་ཡག་གི་ཆེད་དུ་ངའི་ཅོག་ཙེ་འདི་གི་སྟེང་དུ་རིལ་བུ་འདྲ་བོ་ཨ་ལས་དང་པོ་ཨ་ནི་ཚེ་རིལ་འདྲ་དེ་འདྲ་པར་ལ་ཡར་བཟོས་བཞག་རེད་བ། འོ་པར་ལ་བཟོས་ནས་སྒྲུབ་གཞི་དེ་བཞག་ད་དེ་ག་ལ་དངོས་གཞི་སྒོམ་དུས་ཨ་ནི་རྩ་བའི་རླུང་བཞི་ག་རེ་ཡིན་ན་དེའི་རླུང་གི་ས་བོན་དེ་བཞག་རླུང་གི་ས་བོན་དེ་ལ་ཏིང་ངེ་འཛིན་གྱི་གྲོགས་བྱས་ནས་ཨ་ནི་གཅིག་ས་བོན་དེ་དེའི་སྟེང་དུ་བཞག་ནས་སྒོམ་གྱི་ཡིན་ན། ཨ་ནི་དེའི་སྟེང་དུ་གཟུགས་གསར་པ་ཅིག་གྲུབ་རེད། གཟུགས་གསར་པ་ཅིག་དེ་གཟུགས་གསར་པ་དེ་གྲུབ་འོང་དུས་གང་ལ་ད་དེ་ནི་ཚེ་རིལ་ཡིན་ན་འདྲ། དམ་རྫས་ག་རེ་ཡིན་ན་དེ་ཁ་ལ་སོང་དུས། དེ་གི་དེ་གཟུགས་གསར་པ་རླུང་གི་ངོ་བོ་ཅན་གྱི་རང་བཞིན་ལས་གྲུབ་བསྡད་པའི་གཟུགས་གསར་པ་དེ་ཏིང་ངེ་འཛིན་གྱི་བཟོ་ཕྱོགས་ཀྱི་གཟུགས་རེད་བ། འོ་དེ་དེ་ནས་དཔེར་ན་རྨ་ཡི་སྨན་འདྲ་བོ་ཅིག་བསྒྲུབས་པ་ཡིན་ན། དེ་ཁོ་རྨ་ཡི་ཁ་ཐུག་དེ་ན་ཚ་གཏོང་ས་ག་བ་ཡིན་ན་དེ་ལ་འགྲོ་ནས། དེ་ན་ཚ་གཏོང་བསྡད་ས་དེ་ཁ་ཐུག་དེ་ལ་འབྱུང་བ་གི་འདུས་སྟངས་གཅིག་མ་རེད་ནས་ཁོ་གཅིག་འཁྲུག་བསྡད་ཡོད་རེད་བ། འོ་དེ་ཁོ་གི་འབུད་རྒྱག་བཏང་ཐུབ་རེད། ཁོ་བཟོ་ལྟ་བཟོ་ཐུབ་རེད། འོ་ད་དེ་འདྲས་རེད། ད་དོན་དག་སྔགས་ཀྱི་ཨ་ནི་ཕན་ནུས་དེ་རླུང་གི་སྟེང་ནས་གང་ག་ཡོང་གི་རེད། དཔེར་ན་ང་རང་ཚོ་སྔགས་ཁྲག་གཅོད་ཡག་གི་སྔགས་འདུག་བ། དེ་གི་ཨ་ནི་ཕུ་རྒྱབ་གཏོང་དུས་གང་ལ་ཕའི་ཁྲག་དེ་རྦད་དེ་བཀག་འགྲོ་གི་རེད། བཀག་འགྲོ་དུས་ཁྲག་ཐམས་ཅད་ཡོང་བསྡད་ས་གི་ཨ་ནི་དེ་གཡས་གཡོན་དེ་ནང་དེ་ལ་ཨ་ནི་ཐོགས་བཅས་ཀྱི་གཟུགས་ཅན་རགས་པ་ཅིག་ད་གྲུབ་འོང་། ད་དེ་ག་འདྲས་གྲུབ་འོང་རེད། ད་བསམ་བློ་གཏོང་དགོས་རེད་བ། དེ་བྱས་ཙང་གཙོ་བོ་ཏིང་ངེ་འཛིན་གྱི་སྟོབས་རེད། ཏིང་ངེ་འཛིན་གྱི་སྟོབས་རེད་དེ། གཙོ་བོ་དེའི་ཉེར་ལེན་དེ་ག་རེ་ལ་ཐུག་འདུག་བ་རེད་ཟེར་ན། ད་རྣལ་འབྱོར་པ་ཁོ་རང་གིས་གང་སྒོམ་གྱི་ཡོད་ན་དེ་མོས་པའི་ཏིང་ངེ་འཛིན་གྱི་ཡོད་རེད་བ། འོ་ད་དེ་གི་ཨ་ནི་བཞོན་པ་གྱུར་པའི་རླུང་དེ་གི་སྟེང་ནས་ཡོང་བསྡད་ཡ་དང་། ཡང་ན་ཁོ་རང་གི་ཕ་གི་གི་ག་རེ་ཡིན་ན་ན་ཚ་དེ་གི་སྟེང་དུ་ཆེད་དུ་མངགས་ནས་ཁོ་ཅིག་རླུང་གཞི་བྱས་ནས། འོ་དེ་གི་ཅིག་དཔེར་ན་གཟུགས་ཅན་གྱི་དངོས་པོ་ཅིག་ཏིང་ངེ་འཛིན་གྱི་སྒོམ་གྱི་གསར་དུ་བསྐྱེད་ནས་གཟུགས་ཅན་གྱི་དངོས་པོ་ཅིག་གསར་དུ་གྲུབ་བསྡད་ཡོད་ན་རེད། འོ་ད་དེ་རེད་ད། འོ་དེ་གི་དེ་ཁྲག་དེ་བཀག་ཡ་དེ་དེ་རེད། དེ་མ་རེད་མ་གཏོགས་ནང་ལོགས་ཀྱི་ཁྲག་དེ་མཁྲེགས་པོ་ཆགས་སོང་མ་རེད། ཕྱི་ལོགས་ཀྱི་རྨ་དེ་ཁ་ཟུམ་སོང་མ་རེད། ཁ་དེ་ག་ཕྱེ་བསྡད་པ་རེད། ཡིན་ན་ཁོ་ཁྲག་དེ་ཚོ་ཏག་ཏག་བཀག་འགྲོ་གི་རེད། འོ་དེ་ལ་སོགས་པ་གང་ག་ད་རླུང་གི་བྱེད་ལས་རེད་ཟེར་བ། ད་དོན་དག་སྔགས་ཀྱི་ནུས་པ་ཡོངས་སུ་རྫོགས་པ་རླུང་གི་བྱེད་ལས་རེད། དེ་ཡིན་ཙང་ནི་ད་དེ་འདྲས་རེད་ཡ། འདི་འདུག་བ། དེ་ན་ཁ་ལྟ་ཕྱོགས་ལ་སོགས་པ་ཞི་བ་ལ་སོགས་པའི་ལས་རྣམས་བྱེད་ཟེར་དེ་རེད། ད་ནད་ཞི་བ་ལ་སོགས་པ་རླུང་གི་སྟེང་ནས་བྱེད་རྒྱུ་རེད། དེ་ལྟར་རླུང་ལ་དབང་ཐོབ་ན། ཨ་ནི་རླུང་གི་སྟེང་ནས་ཆ་ཚང་ཅིག་སྒྲུབ་ཐུབ་རྒྱུ་རེད། རླུང་གི་སྟེང་ནས་བཟོ་གྲྭ་ནས་མ་སོགས་ཆ་ཚང་བཟོ་རྒྱུ་རེད་ཟེར་གོ་རེད། ད་མདོར་ན། འདི་ལ་ནི་སྒྲ་དང་ཡི་གེ། གཟུགས་ཀྱི་ཡི་གེ་འབྲུ་གསུམ་གཉིས་ཡོད་དོ། རྫོགས་རིམ་པ་ལ་བྱ་བ་བྱེད་ཚུལ་ནི་ད་ལྟ་བསྐྱེད་རིམ་པ་གི་ཐུན་མོང་གི་སྔོན་འགྲོ་རེད་བ། ནད་དྲག་ཡ་ལ་སོགས་པ་དེ་ཐམས་ཅད་ད་རླུང་གིས་དེ་བྱེད་འགྲོ་གི་རེད། འོ་ལགས་སོ། རྫོགས་རིམ་པ་ལ་བྱ་བ་བྱེད་ཚུལ་ནི་ད་དེ་ག་རེད། ཁོ་རླུང་ཐམས་ཅད་མར་བསྡུས་ནས་ཤེས་པ་ཕྲ་མོ་ཁ་ལ་སླེབས་དགོས་རེད་བ། འོ་སྟེང་གི་སྣ་སྒོ་ནས་འབྱུང་འཇུག་བྱུང་ནས་ཟེར་བ་ལྷུན་གྱིས་གྲུབ་པའི་རྡོ་རྗེ་བཟླས་པ་བྱས་པས་སྔོན་གྱི་ལས་ཀྱི་སྒྲིབ་པ་སྦྱོང་བ་དང་ཟེར་བ་རྡོར་བཟླས། རྡོར་བཟླས་ལ་བརྟེན་ནས་ལས་སྒྲིབ་སྦྱོང་བ་དང་། ད་དེ་ཚོ་རླུང་གི་རྣལ་འབྱོར་དངོས་གནས་དེ་རེད་བ་ད། རྡོར་བཟླས་ཀྱི་སྒོ་ནས་དཀྱིལ་འཁོར་བཞི་ཡི་རླུང་རྒྱུ་བའི་ཐུན་ཚོད་རེ་རེ་ལ་ཞི་རྒྱས་དབང་དྲག་གི་ལས། གཙོ་བོའི་ལས་རེ་རེ་དང་འོ་དེ། འཕགས་པའི་ཚུལ་དུ་འཁོར་ལ་རླུང་གཞན་དག་ཡོད་རེད་བ། འཕགས་པའི་ཚུལ་དུ་གཞན་གསུམ་གསུམ་འགྲུབ་པས། གཙོ་ཕལ་གྱི་ལས་གཉིས་གཉིས་འགྲུབ་པའོ། རྣལ་འབྱོར་པ་གཉིས་ཀྱིས་ད་བསྐྱེད་རིམ་པ་དང་རྫོགས་རིམ་པ་མི་འདྲ་བ། རྣལ་འབྱོར་པ་གཉིས་ཀྱིས་བཟའ་བཏུང་ལོངས་སྤྱོད་པ་ནས་ཡི་གེ་གསུམ་གྱི་སྦྱང་རྟོགས་སྦར་གསུམ་གྱི་རིམ་གྱིས་ཁ་ཟས་ཀྱི་ཉེས་སྐྱོན་སྦྱོང་བར་བྱེད་དེ། འདི་ལའང་སྒྲ་གཟུགས་གཉིས་ཡོད་དོ། འོ་ཡ་དེ། ད་ཁ་ཟས་ཀྱི་སྟེང་དུ་ཨ་ནི་སྒྲ་རང་བྱས་ན་ཁོ་ནཱ་ད་ཟེར་དེ་རླུང་གི་ཨ་ནི་ཉེས་སྐྱོན་འབྱུང་སའི་གི་ས་བོན་གྱི་ཕ་གི་ལ་ཁ་ཟས་ཀྱི་སྟེང་དུ་དུག་འདྲ་བོ་ཞིག་བསྲེས་པ་ཡིན་ན་ད་ཁ་ཟས་དེའི་ནང་དུག་དེ་བླུགས་ཚར་རེད། བླུགས་ཚར་རེད་དེ་ངག་གི་ནུས་པ་ལ་བརྟེན་ནས་ཨ་ནི་རླུང་གིས་ཨ་ནི་ཕ་གི་ལ་དུག་དེ་འགོག་ཡག་གི་གཟུགས་ཅན་གསར་པ་ཅིག་ཏིང་ངེ་འཛིན་གྱིས་སྐྱེས་ནས་དེ་བཀག་རྒྱུ་རེད་བ། འོ་དེ་ལ་ད་རླུང་ཁོ་རང་བྱས་ཡོད་རེད། ཡང་ན་འོ་ལགས་སོ་རླུང་དེ། ངོ་བོ་རླུང་ཡིན་པ་ལ་རྣམ་པ་ཡི་གེ་གཟུགས་ཀྱི་རྣམ་པ་སྒོམ་བྱས་ཅིག་ཡོང་གི་རེད། ཧཱུྃ་ཡིག་འདྲ་བོ་སྒོམ་ནས། འོ་དེ་ཡིན་ཙང་སྒྲ་དང་གཟུགས་གཉིས་ཡོད་རེད་ཟེར་བ་རེད། ད་རང་སྒྲ། ཡི་གེ་འབྲུ་གསུམ་ཡོད་དོ་ཟེར། ད་དེ་ཚོ་དེ་འདྲ་མིན་འགྲོ། ད་ངས་ཡག་པོ་མི་ཤེས་ད། ད་འདི་ཚོ་གང་ཅི་གནད་འགག་ད་འདོད་ད་ངས་ད་ལྟ་བཤད་ཡ་དེ་རགས་པ་རྩེ་ཏོ་རྩེ་ཏོ་རེད་བ། ད་དེ་འདྲ་ཡང་རྒྱུ་ག་ལེ་གཟིགས་ད་རེད་བ། ད་གང་ཅི་རླུང་དེ་གི་རྣལ་འབྱོར་འདི་གི་སྟེང་ནས་ད་འཁོར་འདས་གཉིས་ཀྱི་བྱ་བ་བྱེད་ཚུལ་འདི་ཧ་ལས་ཡག་གི་ད་ཡ་མཚན་པ་ཅིག་ཡིན་པ་རེད་དོན་དག་རེད་བ། འོ་ལགས་སོ། ད་དེ་རེད། འོ་ལགས་སོ། ད་རྡོར་བཟླས་ཀྱི་སྒོ་ནས་དཀྱིལ་འཁོར་བཞི་ཡི་རླུང་ད་དེ་རེད་དེ་རེད་བ། སྦྱང་རྟོགས་སྦར་གསུམ་རིམ་གྱིས་ཁ་ཟས་ཀྱི་སྐྱོན་སྦྱོང་བར་བྱེད་དེ་འདི་ལའང་སྒྲ་གཟུགས་གཉིས་ཡོད་དོ་ཟེར། དེ་ལྟར་ཕྱི་ནང་གཉིས་ཀྱི་དབང་དུ་བྱས་ནས་གསུངས་ཀྱང་འདིར་གཙོ་བོ་ནི་ད་དེ་རེད། ད་སྤྱིར་བཏང་མེད་བསྐྱེད་རྫོགས་ཀྱི་རྣལ་འབྱོར་པ་དེ་གིས་ཕྱི་ལ་ཡང་དེ་ནི་ཅི། འོ་ལགས་སོ། དུག་སྦྱོང་བ་ལ་སོགས་པ་དེ་བྱེད་རྒྱུ་རེད་དེ། གཙོ་བོ་ད་ནང་གི་མི་ཤིགས་པ་ལ་རླུང་ལྡང་འཇུག་གནས་གསུམ་གྱི་རང་མདངས། འོ་ལགས་སོ། ཡི་གེ་གསུམ་གྱི་མདངས་དེ་བསྒོམས་ནས་རླུང་ཐམས་ཅད་མི་ཤིགས་པ་ལ་ཐིམ་པ་དེ་རེད་བ། འདིར་གཙོ་བོ་ནི་སྙིང་གའི་མི་ཤིགས་པ་ལས་བྱུང་བའི་རླུང་ལྡང་འཇུག་གནས་གསུམ་གྱི་རང་མདངས་ཀྱི་ཡི་གེ་གསུམ་ཡིན་ཏེ། འོ་ལགས་སོ། ཡི་གེ་གསུམ་ཡིན་ཏེ། སྤྱོད་བསྡུས་ལས། ནང་གི་བདག་ཉིད་ཅན་གྱི་ངག་གི་ཡི་གེ་ལ་འཇུག་པར་བྱ་བ་ནི་སེམས་ཉིད་མ་མཆིས་ན་ཞེས་གསུངས་ཤིང་། རེ་རེ་ཡང་མི་ཤིགས་པ་ལས་བྱུང་བར་གསུངས་པའི་ཕྱིར་རོ་ཟེར། ད་ཐུག་ས། ཤིན་ཏུ་ཕྲ་བའི་མི་ཤིགས་པ་དེ་ལ་ཐུག་འོ་ད་དེ་གི་ངག་བཏུ་བ་ཟེར་ཡ་དེ་མིན་འགྲོ། ད་དེ་འགྲིག་ས་རོ། ད་ངག་གི་གཟུགས་བཏུ་བ་དེ་འོག་ནས་ཡོང་དགོས་པ་རེད། ད་གཉིས་པ་དེ་སྔགས་ཀྱི་བརྡ། ད་སྔགས་བཏུ་བ་ཟེར་ཡ་དེ་དོན་དག་ངག་གི་ཡི་གེ་གཟུགས་ཡིན་ན་ད་ཚིག་གྲུབ་བཟོ་ཡ་དེ་བྱས། ངག་གི་ཡི་གེ་རླུང་གི་མདངས་ཡིན་ན་ད་མི་སྲིད་བཏུ་གཏོང་ཡ་ག་ཡོད་མ་རེད། དེ་ཡིན་ན། རླུང་དེ་ག་བ་ལ་འགྲོ་བ་ཡིན་ན། ལུས་ཀྱི་སྟོད་སྨད་ལ་འགྲོ་བ་ཡིན་ན་རེད། ཕྱི་ལོགས་ལ་སོང་བ་ཡིན་ན་རེད། རླུང་དེ་ག་བ་ལ་ཡོད་ན་ཡང་ཨ་ནི། སྙིང་གའི་མི་ཤིགས་པའི་ཐིག་ལེ་ནང་གི་རླུང་འདི་མ་གཏོགས་པ། འོད་གསལ་གྱི་རླུང་འདི་མ་གཏོགས་པ་རླུང་དེ་ག་བ་ཡོད་ན་ལྡང་འཇུག་གནས་གསུམ་ཡོད་ཡོད་མ་རེད། ག་དུས་ཡིན་ན། འོ་དེ་ཐམས་ཅད་པའི་གཟུགས་ཅན་གྱི་དངོས་པོ་གང་ལ། གཟུགས་ཅན་ཡིན་ན་འདྲ་ཤེས་པ་ཡིན་ན་འདྲ་ག་རེ་ཁོ། རྟེན་འབྲེལ་སྣོད་ཁྱབ་ཟེར་ཡ་འདྲ་ལོ། འོ་དེ་ནང་གི་རླུང་གིས་ཁྱབ། དེ་ལ་ལྡང་འཇུག་གནས་གསུམ་གྱིས་ཁྱབ། དེ་ཡིན་ཙང་བརྟན་གཡོ་མཐའ་དག་འོ་ལགས་སོ། ལྡང་འཇུག་གནས་གསུམ་གྱིས་དེ་ནི་འོ་ལགས་སོ་ད་བཀོད་ཞེས་པ་ཅིག་ཡིན། འོ་ད་དེ་འདྲ་ཞིག་གསུངས་འདུག་བ། འོ་ཡ་ད་དེ་འདྲ་ཟེར་བ། འོ་ད་དེ་གི་དེ་ནི་སྔགས་བཏུ་བ་ཟེར་ཡ་དེ་དེ་འདྲ་ཅིག་རེད། དེ་གང་ཅི་མདོར་ན། འོ་ལགས་སོ། སྒྲ་ལ་བྱ་བ་ཡིན་ན་སྔགས་བཏུ་ས་འདི་ག་རེ་ཟེར་ན། རླུང་ག་བ་ཡོད་ས་ལ་དེ་ནི་ལྡང་འཇུག་གནས་གསུམ་གྱི་བྱ་བ་ཡོད་ས་གང་ག་ལ་ཨ་ནི་འབྲུ་གསུམ་དེ་ཡོད་ཡོད་མ་ཡིན་ཟེར་རང་བཞིན། དེ་ནི་གཟུགས་བཏུ་ཡ་དེ་ལས་སླ་བོ་རེད། ཁོ་ཀ་དེ་ཁ་དེ་དེ་སོང་ན་ནི་ཨ་ནི་ཡི་གེ་དེ་ཁྱེར་འོང་ན་ཁོ་ཡི་གེ་གསུམ་གསུམ་མཚམས་སྦྱར་ཡ་དེ་རེད་བ། འོ་སྔགས་བཏུ་བ་ཟེར་ཡ་དེ་གོ་དོན་དེ་དགོས་རེད། ད་དང་པོ་དེ་སྔགས་བཏུ་བ་ཟེར། ད་གཉིས་པ་སྔགས་ཀྱི་བརྡ་ཟེར་བ། སྔགས་ཀྱི་བརྡ་ནི་སྔགས་ཀྱི་མིང་སྟེ་ཟེར། ད་དེ་ཡང་འོ་ལགས་སོ། ད་ཁ་སང་སྔགས་བཞི་ཡོད་རེད་གསུངས་རེད་བ། ད་དེ་ད་འདི་གཙོ་བོ་ཡང་སྔགས་ཀྱི་བརྡ་ཟེར་ཡ་འདི་གཙོ་བོ་དེ་རེད་ད། འོ་ལགས་སོ། སྔགས་ཀྱི་ཡི་གེ་གཟུགས་ཀྱི་དབང་དུ་བྱས་པ་རེད་བ་གཙོ་བོ་དེ། འོ་ད་དེ་ལ་ག་རེ་ཟེར་ན། སྔགས་ལ་སྦྲུལ་ཟེར་གྱི་ཡོད་རེད། སྦྲུལ་ཟེར་ཡ་དེ་ག་རེ་ཟེར་ན་མགོ་བོ་ཨོཾ་དང་མཐར་སོ་བ་ཡོད་པ་ལ་སྦྲུལ་ཟེར། ཨོཾ་ཡོད་ལ་སོ་བ་མེད་པ་ལ་མཇུག་མེད། དེ་ལས་ལྡོག་པ་ལ་མགོ་མེད། སྙིང་ག་མེད་པ་ལ་མདུད་པ་སྟེ་ཞེས་ཟེར། འོ་དེ་ག་ནང་བཞིན་སྙིང་པོ་ཉེ་སྙིང་སོགས་དུ་མ་ཞིག་ཡོད་ཀྱང་། འདི་ནི་དགོངས་པ་ལུང་སྟོན་ལས། བརྡ་ཡི་དེ་ཉིད་གསུམ་གནས་པ། རང་བཞིན་བདེན་པའི་མཚན་ཉིད་དོ་ཞེས་གསུངས་སོ་ཟེར། དེ་ནི་བརྡ་ཡི་ནི་ཟེར། འོ་ལགས་སོ། རླུང་གི་དེ་ཉིད་ལྡང་འཇུག་གནས་པ་གསུམ་དུ་དང་པོ་ནས་གནས་པ་དེ་རང་བཞིན་གྱིས་བདེན་པའི་མཚན་ཉིད་ཅན་དུ་ཤེས་པར་བྱ་བ་བསྟན་པས། འོ་ལགས་སོ། ནང་གི་སྔགས་གསུམ་གྱི་བརྡ་ནི་ དེ་ཉིད་གསུམ་ནི་ཡིན། ད་ད་གིན་སྔགས་བཏུ་བའི་གནས་སྐབས་སུ་ནི། ཡི་གེ་གཟུགས་བཏུ་བ་དང་། རླུང་གི་རང་གདངས་གཏན་ལ་ཅིག་ཕབ་སོང་བ། རླུང་གི་གདངས་ལ་ཕྱིར་ལྡང་བའི་སྒྲ་དེ་ཧཱུྃ་གི་གདངས་ཡོད་རེད། ཨ་ནི་ག་རེ་ཟེར། ལགས་སོ། ནང་དུ་འཇུག་པ་ཨོཾ་གྱི་གདངས་ཡོད་རེད། གནས་པ་ལ་ཨ་ཡི་གདངས་ཡོད་རེད་ཟེར་བ་རེད། ད་དེ་ཡོད་པ་དེ། རྣལ་འབྱོར་པ་དེ་གི་རྟོག་པ་རང་གི་ཡིད་ངོ་ལ་ཡི་གེ་གསུམ་གྱི་དོན་སྤྱི་ཅིག་ཡར་ཤར་བ་བྱས་ནས་དེ་ལྡང་འཇུག་གནས་གསུམ་ལ་ཕར་བཙན་པོ་དབང་ཡོད་འདྲ་བོ་བྱས་ནས་ཕར་རྒྱག་བཞག་རྒྱུ་རེད་པས་ཟེར་ན་དེ་རྩ་ནས་མ་རེད། དེ་དེ་འདྲས་བྱས་ནས་གློ་བུར་དུ་དྲན་ཚོར་གཅིག་རྟོག་པའི་གི་དྲན་ཚོར་གཅིག་ལ་བརྟེན་ནས་ཨོཾ་ཅིག་ཡར་བཟོས་ནས་ཡི་གེ་གསུམ་གྱི་སྟེང་དུ་ཕར་བཙན་སྦྱར་བྱས་བཞག་རྒྱུ་མ་རེད་ཟེར་བ་རེད། ད་སྔགས་ཀྱི་བརྡ་ཟེར་བ་རེད། དེའི་བརྡ་ཨོཾ་འབྲུ་གསུམ་དེ་ཨོཾ་གྱི་བརྡ་ནི་ཨ་ཡི་གདངས་ཧཱུྃ་གི་གདངས་དེ་ཡི་གེ་གསུམ་ཁོ་རང་གི་རང་བཞིན་གྱི་གཤིས་ལ་ཡོད་རེད། འོ་དེ། རླུང་ལྡང་འཇུག་གནས་གསུམ་ཁོ་རང་གི་གཤིས་དེ་ལ་ཡོད་རེད། དེ་རེད་མ་གཏོགས་གཅིག་གིས་རྣལ་འབྱོར་པའི་རྟོག་པས་བཟོས་ནས་ཕར་རྒྱག་རྒྱུ་མ་རེད། དེ་ག་ནང་བཞིན་རླུང་དེ་སྣ་བུག་དང་དེ་སོགས་ནས་འོ་ལགས་སོ་ཅིག་སྣ་ཡི་ཕྱི་ལོགས་ཀྱི་ལུས་ཀྱི་ཆ་རགས་པ་དེ་སོགས་དང་འཕྲད་ནས་ཕྱི་ལོགས་ལ་གཞི་ནས་རླུང་དབུགས་དེ་ཕར་ཐོན་འོང་དུས་སྒང་ལ་གཞི་ནས་ཨོཾ་གྱི་གདངས་གཞི་ནས་གྲུབ་འོང་རྒྱུ་དེ་འདྲས་མ་རེད། དེ་ཡིན་དུས་ཁོ་རླུང་དེ་རྩ་ལམ་ག་བ་ཅིག་ནས་རྒྱུ་གི་ཡོད་ན་ནང་གི་རྩ་ནང་དུ་རྒྱུ་ན་རེད། ཕྱི་ཡི་སྣ་སྒོ་ནས་ཐོན་ན་རེད། ག་རེ་བྱས་པ་ཡིན་ན་ཡང་འོ་ལགས་སོ། ཡི་གེ་གསུམ་གྱི་བརྡ་དེ་རང་བཞིན་བདེ་བའི་མཚན་ཉིད་དུ་ཁོ་རང་བཞིན་གྱི་གནས་སྟངས་རང་བཞིན་ལ་ཕར་ཞུགས་བསྡད་རྒྱུ་ཅིག་རེད། འོ་དེ་ཁོ་ལྡང་བའི་གདངས་དེ་ཡོད་དེ་རེད་བ། འོ་དེ་ཡིན་ཙང་ད་སྔགས་ཀྱི་བརྡ་ཟེར་དེ་གི་ཁ་ཐུག་ལ་ཨ་ནི་ག་རེ་གོ་དགོས་པ་རེད་ཟེར་ན། ཨ་ནི་ཨོཾ་གྱི་རླུང་ཕྱིར་ལྡང་བའི་རང་བཞིན་དེ་ལ་དེ་ནས་ཧཱུྃ་གི་གདངས་དེ་རང་བཞིན་སུ་ཡོད་པ་དེ་ར་འཕྲོད་ན་སྔགས་ཀྱི་བརྡ་གཏན་ལ་འབེབས་པའི་དགོས་པ་དེ་རེད། སྤྱིར་བཏང་སྔགས་ཀྱི་བརྡ་ཟེར་དེ་སྔགས་ཀྱི་མིང་དེ་རེད་བ། དེ་དྲང་དོན་གྱི་དབང་དུ་བྱས་ཡི་གེ་གཟུགས་ལ་ཕར་རྒྱག་བྱས་ན་འགྲིག་འདུག་བ། མགོ་མེད་མཇུག་མེད་བསྡུས་པ་སྙིང་པོ་ཉེ་སྙིང་ས་བོན། དེ་ཁོ་སྔགས་ཀྱི་གཟུགས་ཁོ་ན་ཅན་ད་ལྟ་སྐབས་འདི་དེ་མ་རེད། སྔགས་ཀྱི་བརྡ་ཟེར་ཡ་འདི་ཕྱི་ལོགས་ཀྱི་ཐ་སྙད་དེ་མ་རེད། ད་འདི་ག་རེ་ཟེར་ན་རླུང་སོ་སོ་གི་གདངས་དེ་ཁོ་རང་བཞིན་གྱི་ཨོཾ་དང་ཧཱུྃ་གི་བརྡ་ཡོད་པ་དེ་ར་སྤྲད་འོང་དུས་དེ་ལ་བརྡ་གཏན་ལ་འབེབས་པའི་དགོས་པ་དེ་རེད་ཟེར། བརྡ་ཡི་དེ་ཉིད་གསུམ་ནི་ཡིན་ཟེར། དེ་ནི་བརྡ་ཡི་དེ་ཟེར། རླུང་གི་དེ་ཉིད་ལྡང་འཇུག་གནས་པ་གསུམ་དུ་དང་པོ་ནི་གནས་པ་དེ་རང་བཞིན་བདེ་བའི་མཚན་ཉིད། འོ་དེ་རང་བཞིན་གྱི་བདེ་བ་རེད་ཟེར། རྟོག་པས་རྒྱག་བཞག་རྒྱུ་མ་རེད། ཁོ་རང་བཞིན་གྱི་བདེ་བ། དེ་ཡིན་ཙང་ལྡང་འཇུག་གནས་སུ་ག་དུས་ཡིན་ན་ཨོཾ་ཨཱཿཧཱུྃ་ཟེར། ཨོཾ་ཨཱཿཧཱུྃ་གི་གདངས་དེ་དུས་རྟག་ཏུ་འདོན་འདོན་མ་རེད། འོ་དེ་ཡོད་ཡོད་མ་སྒྲོག་བཞིན་པ་རེད། རང་བཞིན་བདེ་བའི་མཚན་ཉིད་དུ་ཤེས་པར་བྱ་བ་བསྟན་པས། ནང་གི་སྔགས་གསུམ་གྱི་བརྡ་ནི་དེ་ཉིད་གསུམ་ནི་ཡིན་ཟེར་བ་དེ་རེད་དོན་དག་དེ་ཉིད་གསུམ་ནི་ཟེར་ན་ཧཱུྃ་ལ་སོགས་པའི་གདངས་སུ་ཡོད་ཡོད་མ། དེ་ཉིད་དེ་འཇུག་པའི་དེ་ཉིད་ནི་ཨོཾ་གྱི་བརྡ་ཡིན་དེ་ཡོད་ཟེར། དེ་གཞན་ལས་ཤེས་པར་བྱའོ། རྒྱུ་དེ་ལས་མྱུར་བ་དང་ད་དགོངས་པ་ལུང་བསྟན་ཡིན་པ་རེད། མྱུར་བ་དང་རྣམ་འགྱུར་དང་དལ་བ་ཅན་ཞེས་པའི་སྡེ་ཀྱང་གསུངས་སོ། གཅིག་པ་རེད། ད་ལྡང་འཇུག་གནས་གསུམ་དེ་རེད། དེ་ལྟར་ན་མདོ་འདི་གི་འདི་གི་སྔགས་བཏུས་པ་ནི་ཡི་གེ་གསུམ་བྱུང་བ་དེ་ཡི་མིང་གིས་ལ་སོགས་བརྡ་བསྟན་པ་ན་རླུང་གི་གདངས་ཀྱི་ཡི་གེ་ཞེས་ནི་དེ་ཉིད་དབྱེར་མེད་དུ་སྦྱོར་བ་ཡིན་ནོ་སོ། དེ། གཙོ་བོ་ནི་ང་རང་ཚོ་སྔགས་བཏུ་འོང་དུས་ག་རེ་བྱས་འདུག་ཟེར་ན། ཁོ་རླུང་ལྡང་འཇུག་གནས་གསུམ་དང་སྦྱར་རྒྱུ་གི་ཡི་གེ་གསུམ་དེ་གཏན་འབེབས་བྱས་ནས་ཨོཾ་དང་ཨཱཿ་དེ་ཁོ་ཡི་གེ་ཚིག་གྲུབ་དེ་བཟོ་གི་ཡོད་རེད་བ། དེ་བཟོ་གི་ཡོད་རེད་དེ། ལགས་སོ། ཁོ་སྔགས་ཀྱི་བརྡ་ཡི་ཁ་ཐུག་ལ་ཕྱི་ལོགས་ཀྱི་ཡི་གེ་གཟུགས་ཙམ་མ་ཡིན་པ། ཨ་ནི་ག་རེ་ཟེར་ན་བཏུས་པའི་སྔགས་དེ་ག་རེ་བཟོ་དགོས་ཟེར་ན། ཁོ་ཨོཾ་གྱི་ཡི་གེ་གཟུགས་དེ་གིས་མཚོན་པ་དེ་རླུང་གི་གདངས་དེ་ངོ་མ་དེ། ཕྱི་ལོགས་དེ་ཡིག་གཟུགས་རེད་བ། ངོ་མ་དེ་གདངས་དེ་རེད་བ། ཡི་གེ་དེ་དེ་གདངས་དེ་ཡི་གེ་ངོ་མ་ཨོཾ་ངོ་མ་དེ་ག་རེ་བ་རེད་ཟེར་ན། ལགས་སོ། རླུང་ཕྱིར་ལྡང་བའི་ནང་དུ་འཇུག་པའི་རང་སྒྲ་དེ་ལ་ཡོད་རེད། འོ་དེ་བརྡ་ངོ་མ་དེ་དེ་གོ་དགོས་རེད་གསུངས་ཡིན་ས་རེད་བ། འོ་དེ་ཡིན་ཙང་ཡི་གེ་གསུམ་བྱུང་བ་དེ་ཡི་མིང་གི་བརྡ་བསྟན་པ་ན་སྔགས་ཀྱི་གདངས་ཀྱི་ཡི་གེ་ཞེས་ནི་དེ་ཉིད་དབྱེར་མེད་དུ་སྦྱོར་བ་ཡིན་ནོ་ཞེས་དང་། ད་ཁོ་མདོ་འདི་གི་ནི་ཡི་གེ་གདངས་ཡི་གེ་གསུམ་དང་ཨ་ནི་རླུང་ལྡང་འཇུག་གནས་གསུམ་དབྱེར་མེད་དུ་སྦྱོར་བ་དེ་ལ་རྒྱུ་མཚན་ཆེན་པོ་འདུག་ཁོ་རང་བཞིན་དུ་ཡོད་བསྡད་པ་ཅིག་ལ་དེ་ནི་དམིགས་པ་བསྟན་འོང་དུ་མ་གཏོགས་སྒྲོ་བཏགས་རེད་མི་འདུག་ད། སྒྲོ་བཏགས་རྩ་ནས་མ་རེད། འོ་ད་ཐུགས་ཟེར་རེད། རྒྱུད་སྡེ་འོག་མ་དེ་ཚོ་གིས་དཔེར་ན་མེ་གི་ནང་ནས་མེ་གནས་ཀྱི་བསམ་གཏན་ལ་སོགས་པ་བྱས་ན་ཁོ་མེ་ཡི་ནང་ནས་ཨ་ནི་ཁོ་ཅིག་སྙིང་པོ་དང་སྔགས་ཀྱི་སྒྲ་རང་སྒྲ་གྲགས་བྱས་པ་ཅིག་བློ་ཡི་ཕར་སྒྲོ་བཏགས་ཀྱི་རེད་བ། དེ་རྩ་ནས་རེད་ཡོད་མ་རེད། འོ་འདི་ད་ཁོ་རླུང་རང་གི་རང་གདངས་དེ་རེད། འོ་དེ་ཡིན་དུས་ད་དངོས་ཡོད་གནས་སྟངས་ཀྱི་དེ་གདངས་དེ་ཡོད་བསྡད་འདུག་བ། འོ་ད་དེ་འདྲ་ཅིག་མིན་འགྲོ་ད་དེ་ཡིན་ས་རེད་དྲན་གྱི་འདུག་དེ་ཡི་མིང་གི་བརྡ་བསྟན་པ་ན་རླུང་གི་གདངས་ཀྱི་ཡི་གེ་ཞེས་ནི་དེ་ཉིད་དབྱེར་མེད་དུ་སྦྱོར་བ་ཡིན་ནོ་ཟེར། དགོངས་པ་ལུང་སྟོན་ལས། ཕྱག་རྒྱ་མེད་པའི་སྔགས་གཅིག་པུ། སྔགས་ཀྱི་སྐྱེས་བུར་འགྱུར་མ་ཡིན་ཞེས། སྔགས་དང་ཕྱག་རྒྱ་གཉིས་ཀ་སྦྱོར་བ་མེད་ན་ཁྱོད་ཀྱིས་མི་འགྲུབ་པར་གསུངས་ན། འདུས་པ་འདིར་ལག་པའི་ཕྱག་རྒྱ་མ་བསྟན་པས། སྔགས་གཅིག་པུས་ཇི་ལྟར་འགྲུབ་ཅེས་ཞུས་པའི་ལན་དུ། མྱུར་བ་ལ་སོགས་གསུམ་ལྡན་པ། ཕྱག་རྒྱ་སྒྲུབ་པ་ཡིན་པར་བཤད་པ་ཡིན། ཕྱག་རྒྱ་སྒྲུབ་པར་བཤད་པ་ཡིན་ཞེས། རླུང་ཕྱིར་ལྡང་བའི་མྱུར་བ་དང་། ནང་དུ་འཇུག་པའི་སྡུད་པ་དང་། ནང་དུ་གནས་པ་དལ་བ་ཅན་འགྲང་བ་དང་ལྡན་པ་ནི་ཕྱག་རྒྱ་སྒྲུབ་པ་སྟེ་དེ་འཆིང་བ་ཡིན་ལ། མྱུར་དང་རྣམ་སྡུད་དལ་བ་ཅན། སྔགས་སུ་ངེས་པར་སྦྱོར་བ་ནི། སློབ་དཔོན་གྱིས་ནི་འབད་པ་ཡིན། སློབ་མའི་རྣ་བའི་དྲུང་དུ་བརྗོད། ཇི་ལྟར་ང་རང་ཚོ་ཐབས་ཤེས་མཚོན་དོན་ལ་ནི་ཐབས་མཚོན་བྱེད་ལག་པ་གཡས་ཀྱི་ཐལ་མོ། ཤེས་རབ་མཚོན་བྱེད་ལ་ལག་པ་གཡོན་གྱི་ཐལ་མོ། དེ་གཉིས་མཉམ་པར་སྦྱོར་བ་ལ་ཐབས་ཤེས་མཉམ་པར་སྦྱོར་བ་འདུག་ཟེར་བྱས་ནས་ཕྱི་ལོགས་ཀྱི་འོ་ལགས་སོ་མཚོན་བྱེད་དེ་ལག་པའི་ཕྱག་རྒྱའི་སྒང་ནས་ཡོང་གི་ཡོད་རེད་བ། དེ་ཡིན་ཙང་རྒྱུད་སྡེ་འོག་མ་དེ་ཕྱི་ཡི་བྱ་བ་གཙོ་བོ་ཡིན་དུས་སྒང་ལ་ཕྱག་རྒྱ། ཕྱི་ཡི་ལུས་ངག་གི་ཨ་ནི་ཅིག་བཟོ་ལྟ་བཏོད་བསྡད་ཡ་དེ་གཙོ་བོ་རེད། ཐབས་ཤེས་ཐུག་ཡ་དེ། ད་གསང་སྔགས་ཀྱི་སྐབས་བླ་མེད་ཀྱི་སྐབས་སུ་ཕྱི་ཡི་དེ་མཚོན་བྱེད་རེད། ངོ་མ་སྦྱང་ཡ་དེ་ཐབས་བདེ་བ་ཆེན་པོའི་ཡེ་ཤེས་དང་ཤེས་རབ་སྟོང་པ་ཉིད་གཉིས་ནང་གི་རྣལ་འབྱོར་གྱི་སྟེང་ནས་ཁོ་གཉིས་སྦྱར་དགོས་རེད་མ་གཏོགས་ཕྱི་ལོགས་ཀྱི་ལག་པ་གཉིས་སྦྱར་མ་སྦྱར་ཡོད་མ་རེད། འོ་དེ། འོ་དེ་ག་ནང་བཞིན་སྐབས་འདི་ཡང་འོ་ལགས་སོ། ཕྱག་རྒྱ་སྒྲུབ་པ་ཡིན་པ་ཞེས་ངོ་མ་ཐལ་མོ་སྦྱར་བ་དེ་ག་རེ་རེད་ཟེར་ན། འོ། ཡ་གཅིག་དེ་རླུང་ལྡང་འཇུག་གནས་གསུམ་དེ་གཅིག་རེད། ཡ་གཅིག་དེ་སྔགས། འོ་ལགས་སོ་འབྲུ་གསུམ་དེ་རེད། འོ་དེ་གཉིས་དབྱེར་མི་ཕྱེད་པར་སྦྱོར་བ་དེ་ཐལ་མོ་སྦྱོར་བའི་དོན་ཡིན་པ་རེད། འོ་དོན་དག་ཕྱག་རྒྱ་སྒྲུབ་པ་ཡིན་པ་ཞེས། འོ་དེ་འདྲས་རྒྱག་དགོས་རེད་ཟེར། ངོ་མ་ཕྱག་རྒྱ་དེ་ལ་སྦྱོར་རྒྱུ་རེད། མ་གཏོགས་ཁྱེད་ཀྱིས་ཕྱི་ལོགས་ལ་ལག་པས་འདི་འདྲས་བྱེད་བསྡད་པ་ན་ཞེ་དྲག་ཞེ་དྲག་ཕན་ཐོགས་ཡོད་མ་རེད། མཛུབ་གུ་གསུམ་འདི་རྒྱག་མ་རྒྱག་བྱེད་ཡོད་མ་རེད་བ། འོ་ད་དེ་ཁོ་མཚོན་བྱེད་ཙམ་གྱི་རེད་བ། དེ་མ་གཏོགས་ཁོ་མཚོན་དོན་ལ་བལྟ་དགོས་རེད་མ་གཏོགས་ཁྱེད་ཀྱིས་མཚོན་བྱེད་ལ་བལྟ་རྒྱུ་མེད་རེད་བ། ད་མྱུར་བ་དང་དལ་སྡུད་ཟེར་ཡ་དེ་ལྡང་འཇུག་གནས་གསུམ་དེ་རེད་བ་དོན་དག་དེ། འོ་ལགས་སོ། གང་ཅི་ད་ངེས་དོན་གྱི་ཕྱག་རྒྱ་གསུངས་ཏེ། དེ་རེད། ངོ་མ་དེ་ད་ཕྱག་རྒྱ་འཆིང་བཞག་པ་རེད། ད་གང་ཅི་ཁོ་རླུང་ལྡང་འཇུག་གནས་གསུམ་དེ་སྔགས་གསུངས་འདུག་ཟེར་རྒྱག་བཞག་རེད་བ། དེ་ཕྱག་རྒྱ་འཆིང་བའི་དོན་རེད། ཕྱག་རྒྱ་འཆིང་བ་དེ་དེ་འཆིང་བ་ལ་མྱུར་བ་དང་དལ་སྡུད་སྔགས་སུ་གྱུར་པའི་སྦྱོར་བ་ནི་རྡོ་རྗེ་སློབ་དཔོན་གྱིས་འབད་པ་ཡིན། སློབ་མའི་རྣ་བའི་དྲུང་དུ་བརྗོད་ཞེས། དེ་གསུམ་ཡི་གེ་གསུམ་ནི་སྔགས་དང་སྦྱོར་བ་ནི་རླུང་ལྡང་འཇུག་གནས་གསུམ་རེད་བ། མྱུར་བ་དལ་སྡུད་ཟེར་ཡ་དེ་ལྡང་བ་འཇུག་པ་དེ་རེད། འོ་ལགས་སོ། གསུམ་གྱི་སྔགས་དང་སྦྱོར་བ་ནི། འོ་ལགས་སོ། སྔགས་དང་ཕྱག་རྒྱ་སྦྱོར་བ་ཡིན་པས། ཕྱག་རྒྱ་ཆེན་པོ་འགྲུབ་ཅེས་གསུངས་པས། ཕྱག་རྒྱ་འཆིང་བ་ཐམས་ཅད་ཀྱི་ཡོན་ཏན་ཡང་འདི་ལ་འདུས་པ་ཡིན། ཕྱི་ལོགས་ཀྱི་ལག་པའི་ཕྱག་རྒྱ་སྦྱོར་བ་དེ། འོ་ལགས་སོ། གཙོ་བོ་མ་རེད་བ་དེ་བྱས། ལན་འདི་རྣམས་རྣམ་གཞག་ཏུ་དྲངས་པ་ལྟར་རོ། ཡང་། སྤྱན་དྲང་བ་དང་གཤེགས་སུ་གསོལ། འདི་ནི་ལེགས་པར་ཇི་ལྟར་བརྗོད་ཞེས་ཞུས་པའི་ལན་དུ། འོ་ལགས་སོ། མྱུར་བ་དང་ནི་འཇུག་པ་དང་། གནས་པ་རྗེས་སུ་སྦྱོར་བ་ན། སྤྱན་དྲང་བ་དང་གཤེགས་གསོལ་ལ། ཇི་ལྟར་ཕྱག་རྒྱ་ཡང་དག་འཇུག་ཞེས་གསུངས་ཏེ། ལག་པའི་ཕྱག་རྒྱ་འཆིང་བ་ནི་སྤྱན་འདྲེན་པ་དང་། འོ་ལགས་སོ། གནས་སུ་བཞུགས་སུ་འཇུག་པ་དང་། གཤེགས་སུ་གསོལ་བ་སྟེ་རང་རང་གི་ཕྲིན་ལས་ལ་ལས་ལ་བསྐུལ་བའི་ཆེད་ཡིན། རེད་བ། དངོས་གནས་དྲང་གནས་དཔེར་ན། མེ་ལྷ་དེ་ཚོ་ཚུར་སྤྱན་འདྲེན་བྱེད་དུས་ལག་པ་འདུག་སེ་བྱེད་དགོས་འདུག་ཨ་ནི་པདྨ་ཀ་མ་ལ་ཡི་དམ་སུ་བཞུགས་སོ་དུས་འདི་འདྲས་བྱེད་དགོས་འདུག་གཤེགས་དུས་ག་ལ་ཁ་སེ་གོལ་ཕྱིར་གཏོང་ནས་འདི་བྱེད་དགོས་འདུག་འོ་དེ། ད་དེ་ག་རེ་རེད་འདུག་སེ་བྱེད་དགོས་ཡ་དེ། ཁོ་ལས་ལ་བསྐུལ་ཡག་གི་ཆེད་དུ་རེད་བ། ཕ་གིའི་ལྷ་དང་འབྱུང་པོ་ག་རེ་ཡིན་ན་ཕར་སོང་ཚུར་ཤོག་ཟེར་ལབ་དགོས་ར། རེད། འོ་ད་དེ་ག་རེ་རེད་ཟེར་ན། དེ་གས་དེ་ལས་ལ་བསྐུལ་ཡ་དེ་ཕྱི་ལོགས་ཀྱི། ཅིག་ཞི་རྒྱས་དབང་དྲག་གི་ལས་སྒྲུབ་ཡ་དེ་ཙམ་གྱི་རེད། ད་ད་ལྟ་ཁོ་ནང་རླུང་ལྡང་འཇུག་གནས་གསུམ་གྱི་ཐོག་ནས་རླུང་ཕྱིར་ལྡང་བ་དེ་ཕར་གཤེགས་སུ་གསོལ་བ། ནང་དུ་འཇུག་པ་དེ་ནང་དུ་དེ་ནི་ག་རེ་ཟེར་བཞུགས་ད་ཚུར་སྤྱན་འདྲེན་པ། རླུང་ཕར་ལྡང་བ་དེ་ཕར་གཤེགས་སུ་གསོལ་བ། འོ་དེ་ནས་གནས་པའི་སྒྲ་ཨ་ཡི་གདངས་ཡོད་རེད་བ་དེ་བཞུགས་སུ་གསོལ་བ། ངོ་མ་དེ་གི་ཨ་ནི་གཤེགས་སུ་གསོལ་བ་སྤྱན་དྲངས་པ་དང་གཤེགས་སུ་གསོལ་བ་དང་ཨ་ནི་ག་རེ། འོ་ལགས་སོ། གནས་པ་དེ་རླུང་རང་གི་སྟེང་ནས་ཡོད་རེད། འོ་དེ་རླུང་རང་གི་སྟེང་ནས་དེ་ཨ་ནི་ཕྱི་ལོགས་ཀྱི་ཅིག་འབྱུང་པོ་དང་ལྷ་ག་རེ་ཡིན་ན་དེ་ཚོ་ལ་ཕར་གཤེགས་ཡ་དང་ཚུར་སྤྱན་འདྲེན་དགོས་པ་ག་རེ། ཞི་རྒྱས་ཀྱི་ལས་སྒྲུབ་པའི་ཆེད་དུ་རེད་བ། ད་ནང་གི་རླུང་གི་སྟེང་ནས་ལྡང་འཇུག་བྱེད་དེ་སྔགས་གསུམ་གྱི་གདངས་སུ་སྦྱར་བཞག་པ་ཡིན་ན་ཞི་རྒྱས་ཀྱི་ལས་རང་བཞིན་གྱིས་སླེབས་འོང་རེད། ཁོ། སྙིང་གའི་རྩ་མདུད་གྲོལ་ཚར་སོང་ན་སྒྱུ་ལུས་ལྡང་། རེད་བ། འོ་དེའི་སྟེང་ནས་ཞི་རྒྱས་དབང་དྲག་གི་ལས་ཆ་ཚང་དེའི་སྟེང་ནས་འགྲུབ་ཐུབ་རེད། དེ་ཡིན་ཙང་ཕྱི་ལོགས་ཀྱི་འདུག་སེ་བྱེད་མ་དེ་དགོས་དགོས་མ་རེད། རྫོགས་རིམ་པ་ལ་གཙོ་བོ་རེད་བ། འོ་ད་དེ་རེད། ད་དེ་འདྲས་རེད་འདུག་བ། དེ་རེད། ད་མི་ཤེས། ད་ངས་མང་པོ་མི་ཤེས་རེད་བ། ད་དེ་ཆོག་ཆོག་ཅིག་ངས་ཤེས་གི་བ། ད་དེ་ཞེ་དྲག་ང་གི་བྱེད་ད་ངོ་མ་ཡིན་ན་ལོ་ཁ་ཤས་ཀྱི་རིང་ལ་མ་ཁྲི་ཀ་ལྷ་མོ་དེ་ལ་ཡག་པོ་ཀློག་ཐུབ་ཀྱི་ཡོད། ད་ནི་ཁྱོན་ནས་ཀློག་ཉན་མི་འགྲོ་འདུག་ཁྲི་ཐོག་འདྲ་ཆགས་འགྲོ་འདུག་དེ་རེད། དེ་ནས་དེ་བྱེད་ཡ་བྱེད་མི་འདུག་ད་ཁོ་ཁྲི་ཐོག་ཆགས་ཚར་ནས་ཡང་བསྐྱར་ཀློག་ཉན་འགྲོ་མི་འདུག་དེ་རེད། ངས་བྱེད་ངེས་ཀྱི་མི་འདུག་ཤེས་བྱེད་ཤེས་ཀྱི་མི་འདུག་ད་དེ་བྱེད་དུས་ཨ་ནི་ཡར་རྒྱས་ཞེ་དྲག་འགྲོ་ཡ་མི་འདུག་ད་དེ་བྱེད་དུས་འགྲོ་ཡ་ཡོད་མ་རེད་བ། དེ་ནས་མ་ཀློག་ན་ཨ་ནི་རང་ཡང་བསམ་མནོ་གཏོང་དགོས་མ་རེད་བ། དེ་རེད། ཡིན་ན་ད་ངས་དེ་ལགས་སོ་ངོ་གདོང་ཁོ་རང་ད་འདི་འདྲ་ཅིག་མིན་འགྲོ་ཟེར་ཡ་འགྲོ་མ་གཏོགས། མི་སྲིད་ད་འདི་རེད་ཟེར་ན་ཞུ་ཐུབ་བ་མ། ད་འདི་ཚོ་ནང་ལ་ངས་བཤད་ཡ་ལ་ནོར་འཁྲུལ་མང་པོ་ཡོང་སྲིད་ཀྱི་རེད་དྲན་འདུག་ཡོད། ད་ཡིན་ན་ཁྱེད་རང་ཚོ་ག་ལེ་ག་ལེ་གོ་ད། ལགས་སོ། གང་ཅི་འདི་རླུང་གི་བཟླས་པ་སྡོམ་འབྱུང་གནས་གསུམ་གྱི་སྟེང་ནས་ད་འཇིག་རྟེན་དང་འཇིག་རྟེན་ལས་འདས་པའི་བྱ་བ་མང་པོ་ཅིག་བྱེད་ཡ་ཅིག་བཤད་ཀྱི་འདུག་བ། འོ་ད་དེ་རེད། ད་དེ་རེད་རེད་འདུག་བ། ད་འདི་ཚོ་ད་ལྟ་ཁ་ཐུག་ལ་ཕར་ཅིག་གོ་བ་འདྲ་བྱས་ན་དེ་རེད་འདུག་བ། འཇུག་པ་དང་གཤེགས་སུ་གསོལ་བ་དེ་རང་རང་གི་ལས་ལ་བསྐུལ་བའི་ཆེད་ཡིན་ལ། དགོས་པ་དེ་རྡོར་བཟླས་ཀྱིས་འགྲུབ་སྟེ་གསུངས་འདུག་བ། དེ་དག་ནང་དུ་འཇུག་པ་སོགས་ཀྱིས་འོ་ལགས་སོ་སྡིག་པ་གསུམ་གྱི་སྤྱན་འདྲེན་པ་དང་བཞུགས་སུ་གསོལ་བ་དང་ལས་ལ་བསྐུལ་བའི་དགོས་པ་འགྲུབ་པའི་ཕྱིར་རོ་ཟེར། ད་དེ་ཀྱང་། འོ་ད་དེ་སྔགས་ཀྱི་བདག་ཟེར་དེ་གི་རེད། ད་སྔགས་བཏུ་བ་ཟེར་དེ་གི་ག་རེ་ཟེར་ན་རླུང་ལ་སྦྱོར་རྒྱུ་སྔགས་དེ་ག་རེ་རེད་ཟེར་དེ་ངོས་འཛིན་རེད། དེ་ག་རེ་ཟེར་ན་ཡི་གེ་གསུམ་གསུམ་མཚམས་སྦྱར་སྦྱར་བྱེད་ཆོག་གི་ཨོཾ་ཨཱཿཧཱུྃ། ད་སྔགས་ཀྱི་བདག་ཟེར་དེ་གི་ག་རེ་ཟེར་ཟེར་ན་དེ་ཡི་གེ་གི་གཟུགས་གཅིག་པུ་མ་རེད། རླུང་ལ་རང་བཞིན་དུ་ཡོད་དེ་ངེས་ཀྱི་གདངས་གཅིག་རེད་ཟེར་དེ་ར་སྤྲད་པ་རེད། སྔགས་ཀྱི་བདག་གི་ཁ་ཐོག་འོ་དེ་རེད་ད། སྔགས་ཀྱི་བདག་ཟེར་དེ་སྔགས་ཀྱི་མིང་གཅིག་པུ་མ་ཡིན་པ་བྱས། བརྡ་ཡི་དེ་ཉིད་གསུམ་གནས་ཡིན་ཟེར། སྡོམ་འབྱུང་གནས་གསུམ་དེ་དེ་ཉིད་གསུམ་ག་རེ་ཟེར་ན། འོ་ལགས་སོ་ཨོཾ་གྱི་དེ་ཉིད་ཧཱུྃ་གི་དེ་ཉིད་ཀྱི་རྣམ་པ་ལ་གནས་བསྡད་པ་རེད། འོ་ད་དེ་ཁོ་རླུང་གི་རང་མདངས་ལ་ཡི་གེ་འབྲུ་གསུམ་ཡོད་པ་དེ་ར་སྤྲོད། ད་དེ་སྔགས་ཀྱི་བརྡ། ད་སྔགས་ཀྱི་དོན་དེ་རེད་པས། གསུམ་པ་ནི། སྔགས་ཀྱི་དོན་རེད་བ། ད་གསུམ་པ་ནི་སྔགས་ཀྱི་དོན་ནི། སྤྱིར་དུ་མ་ཞིག་ཡོད་ཀྱང་སྔགས་ཀྱི་དོན་ལ། འདིར་རྡོར་བཟླས་ཀྱི་ཡི་གེ་གསུམ་གྱི་སྔགས་ཀྱི་དོན་ཤེས་དགོས་ལ། དེ་ཡང་ཡི་གེ་གསུམ་གྱི་གདངས་ལ་བྱེད་པ་ཤེས་ཟིན་པས། ད་འདི་ནི་མ་གདངས་རང་རེད། ད་ཅི་ཡི་གེ་སྔགས་བཏུ་བའི་ཁ་ཐུག་ལ་ཡི་གེ་གཟུགས་དང་རླུང་གི་གདངས་གཉིས་བྱེད་དགོས་རེད་བ། ད་འདི་ནི་མ་དེ་རེད། སྔགས་ཀྱི་དོན་དེ། ཡི་གེ་གསུམ་གྱི་གདངས་ལ་བྱེད་པ་ཤེས་ཟིན་པས། ལགས་སོ་དེ་མིན་ནོ་ཟེར། སྔགས་ཀྱི་བརྡ་ཡི་ཁ་ཐུག་ལ་ཡི་གེ་གསུམ་གདངས་དེ་གཏན་ལ་འབེབས་རོགས། ད་འདི་སྔགས་ཀྱི་དོན་ཟེར་ཡ་དེ་ག་རེ་ཟེར་ན། ད་སྔགས་ཀྱི་དགོས་དོན་དེ་རེད། དགོས་དོན། ད་མདོར་ན་དེ་པཎ་ཆེན་བློ་བཟང་ཆོས་ཀྱི་རྒྱལ་མཚན་གྱིས་ཟབ་དོན་གསལ་བའི་ཉི་མ་ནང་ལ་ག་རེ་གསུང་གི་རེད། ཨ་ནི། སྔགས་བཏུ་བའི་ཁ་ཐུག་ལ་རླུང་ལ་སྦྱར་རྒྱུ་གི་ཨ་ནི་སྔགས་ཨོཾ་ཨཱཿཧཱུྃ་གསུམ་དེ་གཏན་འབེབས་བྱས་པ་རེད་གསུངས་རེད། དེ་ཨོཾ་ཨཱཿཧཱུྃ་དེ་དང་ཨ་ནི་སྦྱར་ས་གི་རླུང་ལྡང་འཇུག་གནས་གསུམ་དེ་ངོས་བཟུང་བ་རེད། སྔགས་བཏུ་བའི་ཁ་ཐུག་ལ། སྔགས་ཀྱི་བདག་གི་ཁ་ཐུག་ལ། དེ་སྦྱར་དགོས་པའི་རྒྱུ་མཚན་དེ། སྦྱར་སྟངས་དེ་ད་རྡོར་བཟླས་སྒོམ་དུས་ཁོ། འབྲུ་གསུམ་དེ། ཡི་གེ་གདངས་གསུམ་རླུང་གསུམ་གྱི་གདངས་ལ་ཕར་སྦྱར་དགོས་རེད་བ། དེ་སྦྱར་བའི་རྒྱུ་མཚན་དེ་ག་རེ་ཟེར་ན། ངས་ད་གིན་ཞུ་བ་ནང་བཞིན་རྣམ་རྟོག་གིས་བཟོས་བྱས་ནས་བཙན་སྦྱར་བྱས་པ་མ་རེད། རླུང་གི་རང་བཞིན་གྱི་གདངས་ཅིག་རེད། འོ་དེ་ལ་དམིགས་པ་གཏད་ནས་ནི་སྒོམ་དགོས་རེད་ཟེར། ཁོ་རྡོར་བཟླས་ཀྱི་ད་རླུང་སྔགས་དབྱེར་མི་ཕྱེད་པ་ཟེར་དེ་རེད་བ། རྡོ་རྗེ་བཟླས་པ་ཞེས་པའི་རྡོ་རྗེ་དེ་མི་ཕྱེད་པ་རེད། མི་ཕྱེད་པ་ག་རེ་མི་ཕྱེད་པ་ཟེར་ན་རླུང་སྔགས་དབྱེར་མི་ཕྱེད་པ། རླུང་སྔགས་དབྱེར་མི་ཕྱེད་པ་དེ་ག་འདྲ་རེད་ཟེར་ན། ང་རང་ཚོ་ནམ་རྒྱུན་དེ་ལ་སྔགས་དང་སངས་རྒྱས་ཀྱི་གསུང་། གསུང་རྣམ་པ་ཐམས་ཅད་པ་ཟེར་ཡ་དེ་ཚོ། ཅི་ཡང་སྒྲིབ་པ་དག་འཇོག་གི་ས་ལ་ཡང་ཡོད་དེ་ངས་གསུངས་རེད། རླུང་ཟེར་མཁན་དེ་གཞི་ལ་སེམས་ཅན་ཡིན་ནོ་ཅོག་ལ་མ་ཡོད་རེད་བ། འོ་དེ་གཉིས་བར་ཐག་ཅིག་ང་ཚོ་ལ་ཞེན་པ་དེ་རེད། རླུང་སྔགས་ཐ་དད་དུ་ཞེན་པ། དེ་རྩ་ནས་རེད་ཡོད་མ་རེད། ཁོ་གཞི་ཁོ་རང་ལ་གསུང་རྣམ་པ་ཐམས་ཅད་པའི་གཞི་དེ་ཡོད་དེ་རེད་གསུངས། ད་དོན་དག་སྔགས་ཀྱི་གཞི་དེ། སྔགས་ཀྱི་སྒྲུབ་གཞི་འདྲ་བོ་དེ་ངོ་མ་དེ་གཞི་ལ་རང་ཆས་སུ་ཡོད་དེ་རེད། སྔགས་གང་ག་འོ་དེ་རེད་གསུངས། ད་དེ་རེད། འོ་ཡ་ད་དེ་རེད་བ། དེ་ཡིན་ད་སྔགས་ཀྱི་བརྡ་ཡི་ཁ་ཐོག་ལ་ད་རྡོར་བཟླས་ཀྱི་ཅིག་སྒོམ་སྟངས་འདྲ་བོ་དེ་རླུང་སྔགས་སྦྱར་སྟངས་དེ་རེད། སྦྱར་བའི་རྒྱུ་མཚན་དེ་བྱས། ད་སྔགས་ཀྱི་དོན་ཟེར་ཡ་དེ་ག་རེ་ཟེར་ན། ད་དགོས་དོན་དེ་རེད། ད་རྡོར་བཟླས་སྒོམ་པའི་དགོས་དོན་འདྲ་བོ་དེ་ཡིན་ས་རེད་བ། འོ། དགོས་དོན་དེ་འོ་ན་གང་ཞེ་ན། རྫོགས་རིམ་པའི་སྐུ་རྡོ་རྗེ་ལ་སོགས་པ་གསུམ་ཡིན་ལ་ཟེར། འོ་ན་གང་ཞེ་ན་ཟེར་ཡ་ད། སྔགས་ཀྱི་དོན་དེ། རྫོགས་རིམ་པའི་སྐུ་རྡོ་རྗེ་ལ་སོགས་པ་གསུམ་ཡིན་ལ། དེ་ནི་དགོངས་པ་ལུང་སྟོན་ལས། དེ་ནི་ཡོངས་སུ་གྱུར་པའི་གཟུགས། ལྷ་རུ་ཉེ་བར་དམིགས་པའོ། ད་སྒྱུ་མའི་ལུས་དེ་རེད། སྒྱུ་མའི་ལུས། རྡོར་བཟླས་ཀྱི་ད་སྔགས་ཟེར་ཡ་དེ་སྐབས་འདི་ད་རྡོར་བཟླས་ལ་གོ། དེའི་དོན་ཟེར་ཡ་དེ། སྔགས་ཀྱི་ངོ་བོའི་དོན་མཚན་ཉིད་འདྲ་བ་ལ་གོ་རྒྱུ་མིན་པ་བྱས། དགོས་དོན་མཐར་ཐུག་དེ། རྡོར་བཟླས་རླུང་སྔགས་དབྱེར་མི་ཕྱེད་པའི་རྣལ་འབྱོར་ཉམས་སུ་བླངས་ནས་དེ་ལ་རྩལ་དུ་བཏོན་པའི་དགོས་དོན་དེ་ག་རེ་རེད་ཟེར་ན། དམིགས་ཡུལ་དེ་ག་རེ་རེད་ཟེར་ན། ད་སྒྱུ་མའི་ལུས་དེ་ལྡང་ཡག་གི་ཆེད་དུ་རེད། སྒྱུ་ལུས་དེ། འོ་ད་དེ་ཨ་ནི་པའི་རླུང་དེ་ཡོངས་སུ་གྱུར་པ་ལས་དེ་ཉེར་ལེན་བྱས་ནས། ད་ལྟ་སྔགས་དེ་རླུང་དེ་ཨ་ནི་རང་གར་རྒྱུ་བའི་རླུང་གི་ངོ་བོ་ལ་གནས་ཡོད་རེད། འོ་ལགས་སོ། དེ་ལ་ཡི་གེ་གསུམ་གྱི་གདངས་དེ་ཕར་མེད་པ་བྱས་ནས་ད་རླུང་དེ་ཕར་བཏུལ་ཡོང་རེད་བ། རེད། སངས་རྒྱས་ཀྱི་གསུང་ལ་ཡང་ཐག་ཉེ་རུ་གཏོང་གི་འདུག་བ། འོ་དེ་རླུང་དེ་ཕར་བཏུལ་ནས། ཁོ་སྔགས་ཀྱི་རྣམ་པ་ལ་མོས་འོང་འདུག་བ། མོས་ནས་མོས་པ་ལ་རྒྱུ་མཚན་ཡོད་རེད། འོ་འདུག་སེ་བྱས་ནས་རླུང་དེ་བཏུལ་ནས་རླུང་དེ་ཕར་ད་འོ་ལགས་སོ་ཐུལ་འོང་དུས་དེ་ནི་ག་ལེ་ག་ལེ་ལ་ནི་འོ་ལགས་སོ་ལྷ་ཡི་རྣལ་འབྱོར་གཅིག་དེའི་སྟེང་ནས་ཡོང་ཡག་གཅིག་ཨ་ནི་སྒྱུ་མའི་ལུས་དེ་དེའི་སྟེང་དུ་ལྡང་ཐུབ་མཁན་ཅིག་ཆགས་འོང་རེད། འོ་དེ་རླུང་སེམས་བཏུལ་བ་ལ་བརྟེན་ནས། འོ་དེ་བྱེད་དུས་སྔགས་ཀྱི་དགོས་དོན་དེ་ག་རེ་ཟེར་ན་སྒྱུ་ལུས་དེ་རེད། འོ་ལགས་སོ། དེ་ནི་ཡོངས་སུ་གྱུར་པའི་གཟུགས་ལྷ་རུ་ཉེ་བ་མེད་པའོ་ཞེས་གསུངས་པ་འདི་ཡིན་ཏེ། སྤྱོད་བསྡུས་ལས། འོ་ལགས་སོ། བཤད་རྒྱུད་ལས་སྔགས་བཏུ་བ་དང་སྔགས་ཀྱི་བདག་དང་སྔགས་ཀྱི་དོན་དང་སྔགས་ཀྱི་དེ་ཁོ་ན་ཉིད་ཞེས་གསུངས་པ་ནས། རྒྱུད་དེར་བརྗོད་པ་དང་དམིགས་པ་དང་བདག་དང་རྣམ་པ་ཞེས་གསུངས་པ་དེ་ཉིད་ཡིན་པའི་ཕྱིར་རོ། དེ་ཡང་རྩ་རྒྱུད་ལེའུ་2པ་ལས། ལུས་སེམས་ལྟ་བུ་ཞེས་སོགས་ཀྱིས་ལུས་ངག་ཡིད་གསུམ་དབྱེར་མེད་པར་སྦྱོར་བའི་སྒྱུ་མའི་སྐུ་བསྐྱེད་ཅིག་ཅེས་གསུངས་པས། བསྐྱེད་ཚུལ་དྲིས་པའི་ལན་ཡིན་པས། ཨ་ལས་ད་གིན་དེ་རེད་བ། སྔགས་ཀྱི་ལུས་སུ་འགྱུར་བ་ཡིན་ཟེར་དེ་ཚིག་དེ་རེད་བ། འོ་བསྐྱེད་ཚུལ་དྲིས་པའི་ལན་ཡིན་པས་རྐང་པ་གཉིས་པོ་དེ་སྒྱུ་མའི་སྐུ་བསྐྱེད་པར་བསྟན་ཏོ་ཟེར་བ་དེ་རེད། ད་སྔགས་ཀྱི་དོན་ཟེར་བ་དེ། འོ་སྔགས་ཀྱི་དགོས་དོན་དེ་ག་རེ་ཟེར་ན། ད་སྒྱུ་ལུས་དང་སྙིང་གའི་རྩ་མདུད་རྡོར་བཟླས་ལ་བརྟེན་ནས་སྙིང་གའི་རྩ་མདུད་གྲོལ། དེ་ལ་བརྟེན་ནས་སེམས་དབེན་མཐར་ཐུག་དཔེ་ཡི་འོད་གསལ་གྱི་རླུང་ལས་སྒྱུ་མའི་སྐུ་ལྡང་ཡག་དེ་ད་སྔགས་ཀྱི་དགོས་དོན་ངོ་མ་དེ་ཡིན་གསུངས་པ་ཟེར་བ་སྔགས་ཀྱི་དོན་དེ་རེད། རྐང་པ་དང་པོ་གཉིས་པོ་དེ་སྒྱུ་མའི་སྐུ་སྟོན་པར་བསྐྱེད་པར་བསྟན་ཏོ། དེ་ལྟར་ན་དེ་ནི་ཞེས་པ་ནི། འོ་ལགས་སོ། དངོས་མེད་ངོ་བོ་དེ་འོད་གསལ་མི་ཤིགས་པ་ལས་བྱུང་བའི་རླུང་སེམས་སོ། དེ་ཡོངས་སུ་གྱུར་པ་ཡི་ལྷ་ཡི་གཟུགས་སུ་དམིགས་པ་ནི། རླུང་སེམས་ལས་སངས་རྒྱས་ཀྱི་སྐུ་ལངས་པའོ། དེ་ནི་རྡོ་རྗེ་གསུམ་དབྱེར་མི་ཕྱེད་པའི། འོ་ལགས་སོ། སྒྱུ་མའི་སྐུ་སྟེ། འདི་ལ་སྒྱུ་མའི་སྐུ་གཉིས་ཡོད་དོ། དག་མ་དག་གི་སྒྱུ་ལུས་གཉིས་བྱས། འོ་དེ་བྱས། ད་སྔགས་ཀྱི་དེ་ཁོ་ན་ཉིད་ཟེར་བ་དེ་ཡིན་པ་འདྲ། ད་བཞི་པ་ནི་འགག་མེད་རབ་ཏུ་ཞི་བ་སྟེ། རྟག་དང་ཆད་པ་རྣམ་པར་སྤངས། དུས་གསུམ་མཁྱེན་པས་མ་སྐྱེས་པ། རྟོག་པ་ནམ་མཁའ་དབྱེར་མེད་མཚན། དེ་ཉིད་ཁོ་ན་དོན་དམ་སྟེ། སོ་སོ་རང་རིག་མཚན་ཉིད་དོ། ཞེས་ཆོས་རྣམས་ཀྱི་དེ་ཁོ་ན་ཉིད་ནམ་མཁའ་ལྟ་བུ་སངས་རྒྱས་རྣམས་ཀྱིས་མ་སྐྱེས་པ་དེ་དང་། རྟོག་པ་སྟེ་ཤེས་པ་གཉིས་དབྱེར་མེད་དུ། དབྱེར་མེད་རོ་གཅིག་ཏུ་སོང་བ་དབྱེར་མེད་པའི་འོད་གསལ་གྱི་བྱང་ཆུབ་ཀྱི་སེམས་ནི་སྔགས་ཀྱི་དེ་ཁོ་ན་ཉིད་དང་སྔགས་ཀྱི་དོན་དམ་པ་ཡིན། སྔགས་ཀྱི་དོན་དེ་ག་རེ་ཟེར་ན། འོ་ལགས་སོ། སྒྱུ་མའི་ལུས། སྔགས་ཀྱི་དོན་དམ་པ་དེ་ག་རེ་ཟེར་ན་ད་དེ་ཡིན། ཀོ། འོ་ལགས་སོ། རིམ་པ་བརྒྱུད་པའི་དོན་གྱི་འོད་གསལ་ལ་སོགས་པ། བདེ་སྟོང་དབྱེར་མེད་ཀྱི་ཡེ་ཤེས་དེ་སྔགས་ཀྱི་དོན་དམ་པ་དེ་ཡིན་གསུངས་པ་ད་དེ་རེད། འོ་ཡ་དེ། ཇི་ལྟ་བ་ད་དེ་རེད་བ། འོ་ལགས་སོ། རྟོག་པ་ནམ་མཁའ་དབྱེར་མེད་མཚན་ཟེར། འོ་ད་དེ་རེད་སོང་ཨ། ད་དུས་གསུམ་མཁྱེན་པས་མ་སྐྱེས་པ། རྟོག་པ་ནམ་མཁའ་དབྱེར་མེད་མཚན། འདི་ཉིད་ཁོ་ན་དོན་དམ་སྟེ། སོ་སོ་རང་རིག་མཚན་ཉིད་དོ། ཞེས། ཆོས་རྣམས་ཀྱི་དེ་ཁོ་ན་ཉིད་ནམ་མཁའ་ལྟ་བུའི་སངས་རྒྱས་རྣམས་ཀྱིས་མ་སྐྱེས་པ་དེ་དང་། རྟོག་པ་སྟེ་ཤེས་པ་གཉིས་ད་བདེ་བ་ཆེན་པོའི་ཡེ་ཤེས་དེ་རེད་བ། རོ་གཅིག་ཏུ་སོང་བ་དབྱེར་མེད་པའི་འོད་གསལ་བྱང་ཆུབ་ཀྱི་སེམས་ནི་སྔགས་ཀྱི་དེ་ཁོ་ན་ཉིད་དམ་སྔགས་ཀྱི་དོན་དམ་པ་ཡིན་ནོ་ཟེར། འོ་དེ་དེ་དང་། སྔགས་ཀྱི་དོན་དམ་པ་ཡིན་ནོ། དེས་ན་ད་འདི་རེད། འོ་ལགས་སོ། སྔགས་བཏུ་བའམ་བརྗོད་པའི་སྔགས་དང་སྔགས་ཀྱི་བདག་ཉིད་ཀྱི། འོ་དེ་སྔགས་བཏུ་བ་ཟེར་ཡ་དེ་དང་སྔགས་ཀྱི་བདག་ཟེར་ཡ་འདྲ་བ། འོ་དེ་གཉིས་ཀྱི་རྡོར་བཟླས་བྱེད་ཚུལ་དེ་རེད། སྔགས་ཀྱི་བདག་དེ་གི་རླུང་སྔགས་སྦྱོར་ཚུལ་དེ་བསྟན། འོ་ལགས་སོ། སྔགས་ཀྱི་བདག་དེ་གི་རླུང་སྔགས་སྦྱོར་ཚུལ་དེ་བསྟན། སྔགས་བཏུ་བ་དེ་གི་སྦྱོར་རྒྱུའི་སྔགས་དེ་བསྟན་པའི་ཆེད། འོ་ཡ། དེ་ནས་སྔགས་ཀྱི་དོན་དེ་གི་ད་རྡོར་བཟླས་བསྒོམ་པའི་བྱེད་ལས་དེ་སྒྱུ་མའི་སྐུ་བསྐྱེད་པ་དེ། སྔགས་ཀྱི་དོན་དམ་པ་དེ་གི་ཡང་རྡོར་བཟླས་བསྒོམ་པ་ལ་བརྟེན་ནས་སྒྱུ་མའི་སྒྱུ་ལུས་འོད་གསལ་དེ་དག་ནས་བདེ་སྟོང་དབྱེར་མེད་ཀྱི་དེ་ནས་པའི་དོན་གྱི་འོད་གསལ་བསྐྱེད་པ་དེ་མཚན། འོ་ད་ཐུགས་སུ་རེད་འདུག་བ། འོ་ད་དེ་གི་དེ་རེད་ཟེར། དེ་ལྟར་སྐྱེས་པའི་བདེན་པ་གཉིས་ཀྱིས་བྱང་ཆུབ་ཀྱི་སེམས་བསྐྱེད་པ་ནི་སྔགས་ཀྱི་དོན་དམ། དོན་ནམ་སྔགས་ཀྱི་དམིགས་པ་དང་། འོ་ལགས་སོ། སྔགས་ཀྱི་དོན་དམ་པ་གཉིས་ཀྱིས་བསྟན་པ་འདི་ནི་བཤད་རྒྱུད་ཀྱི་དོན་དུ་ཟུངས་ཤིག་ཟེར། ད་འདི་བར་དུ་དེ་ད་ཟབ་ཤོས་ཅིག་རེད། གང་ཅི་འབྲུ་གསུམ་གྱི་བྱ་བ་བྱེད་སྟངས་དེ་ཧ་ཅང་གི་ད་ཟབ་པོ་རེད། ད་དེ་ངས་ཡག་པོ་ཤེས་མི་ཤེས། ད་དེ་ཆོག་ཆོག་ཅིག་ཞུས་ཡོད། ད་དེ་ད་རྩ་བའི་འདི་ཚོ་ལགས་སོ་ཇི་མ་ཇི་བཞིན་བཤད་པ་བྱས་ཡོད་མ་རེད། ད་རྗེ་རིན་པོ་ཆེའི་གསུང་མ་ལགས་སོ་ད་བཤད་རྒྱུ་བྱེད་རྒྱུ་མ་རེད། འོ་དེ་བྱེད་དུས་ནི། བཤད་ཁག་པོ་འདུག་འོ་ཡ། ད་ལྔ་པ་དེ་ག་རེ་འདུག་འོ་ད་འདི་དེ་ལས་ཟབ་གི་རེད་ཟེར་གོ་རེད་ད། སྔགས་ཀྱི་རྩ་བ་ཨ་ཐུང་བཤད་པ། ད་འདི་ལ་ད་ལྷན་སྐྱེས་ཀྱི་རླུང་དེ་གཏན་ལ་འབེབས་ཡ་རེད་ད། སྔགས་ཀྱི་རྩ་བ་ཨ་ཐུང་བཤད་པ། ད་ད་ལྟ་ལྡང་འཇུག་གནས་གསུམ་རྐྱང་རྐྱང་བཤད་སོང་ཨ། ལྡང་འཇུག་གནས་གསུམ་དེ་ད་དུང་ཡང་ཕར་ཕུགས་སུ་གཏུགས་པ་ཡིན་ན། ད་གནས་པ་དེ་རེད། ཨ་དེ་རེད་ད་གཙོ་བོ། ངས་ཁ་སང་ནས་ཞུས་ཚར་ཡིན་པ། ལྷན་སྐྱེས་ཀྱི་རླུང་གི་རང་མདངས་ལ་ཨ་མ་གཏོགས་ཡོད་ཀྱི་མ་རེད། འོ་དེ་ཡིན་ཙང་ད་གཙོ་བོ་ལྷན་སྐྱེས་ཀྱི་རླུང་དེ་བཤད་དགོས་རེད་ད། འོ་དེ་ད་དེ། འོ་ལགས་སོ། ད་ལྔ་པ་ནས་ཟེར། འགྱུར་བ་མེད་པའི་སྒྲ་དེ་ད་དེ་རེད། ཨ་དེ་མ་གཏོགས་ཧཱུྃ་དང་ཨོཾ་གཉིས་དེ་འགྱུར་མེད་ཀྱི་སྒྲ་ལ་ཏག་ཏག་སླེབས་ཀྱི་ཡོད་མ་རེད། ལྔ་པ་ནས་རིག་སྔགས་སྔགས་ཀྱི་དེ་ཁོ་ན་ཉིད་ནི། འོ་ལགས་སོ། རྩ་རྒྱུད་ལེའུ་10པ་ལས། སྔགས་ཐམས་ཅད་འདུས་པ་འབྲུ་གསུམ་དུ་གསུངས་པ་འདིས་བསྟན་པ་དང་། དེ་ཉིད་དགོངས་པ་ལུང་སྟོན་གྱི་ལེའུ་2པ་ལས་བརྗོད་པའི་སྔགས་སུ་གསུངས་པའི་གཞུང་རྣམས་ཀྱིས་འཆད་པར་མཛད་ནས་གཞུང་དེ་རྣམས་དྲངས་ན་སྤྱོད་བསྡུས་ལས་ཡི་གེ་གསུམ། འོ་ལགས་སོ། ཡི་གེ་གཞན་གྱི་བཤད་ཚུལ་གཞུང་དེ་དག་གིས་སྟོན་པར་མཛད་ནས་དེ་རྣམས་དྲངས་སོ། ག་རེ་དྲངས་ན་མ་གཏོགས་ད་ཁྱད་པར་མེད། དྲངས་པའི་གཞུང་ལས་ཡི་གེ་གསུམ་གྱི་སྔགས་བཏུ་བ་བསྟན་པའི་འོག་ཏུ། ཐུང་ངུ་མ་ལུས་ངག་ཏུ་འགྱུར་ད་འདི་རེད་ད། ཐུང་ངུ་མ་ལུས་ངག་ཏུ་འགྱུར་ཟེར་ནས་ད། གཅིག་མིན་དུ་མ་མ་ཡིན་ནོ་ཟེར། ཐུང་ངུ་ཟེར་ཡ་དེ་ཨ་ཐུང་ངུ་དེ་རེད་ད། ལྷན་སྐྱེས་ཀྱི་རླུང་དེ། དེའི་རང་མདངས་དེ་ཨ་ཡིག་གི་རྣམ་པ་མ་གཏོགས་ཡོད་མ་རེད་བ། ཨ་དེ། མེད་ཟེར་ཡ་ཡང་ན་འགག་ཟེར་ཡ་ཅིག་ཡང་ན་གནས་ཟེར་ཡ་ཅིག་དེ་འདྲ་ཅིག་མ་གཏོགས་ཡོད་མ་རེད། ད་དེ། དེ་ད་རླུང་གི་གཡོ་བ་ཐམས་ཅད་ཀྱི་ད་རྩ་བ་དེ་ཡིན་ཟེར་བ་རེད། འོ་ཡ། འོ་ད་ཅིག་འཇིག་རྟེན་དང་འཇིག་རྟེན་ལས་འདས་པའི་དེ་ནས་རླུང་གི་ཆ་ནས་ཅིག་བྱ་བ་གང་གྲུབ་པ་དེ་ཐམས་ཅད་ཕར་གཏུགས་ན་ཨ་ནི་ཨ་ཡི་མདངས་དེ་ལ་ཐུག་ལྷན་སྐྱེས་ཀྱི་རླུང་དེ་ལ་ཐུག་དེ་ཡིན་ཙང་ཐུང་ངུ་མ་ལུས་ངག་ཏུ་འགྱུར་ཟེར། ངག་དེ་རླུང་གང་ག་དེ་ལས་སླེབས་འོང་རྒྱུ་རེད་ཟེར། དེ་ཡིན་ཙང་དེའི་གནས་ཚུལ་ལ་ཕར་བསམ་བློ་གཏོང་ནས་གཅིག་མིན་དུ་མ་མ་ཡིན་ནོ་ཟེར། ད་བརྗོད་དུ་མེད་པ་ཅིག་ཞེས་སོགས་གསུངས་པ་ལ་ཟེར། སྤྱོད་བསྡུས་ལས་ཐུང་ངུ་མ་ལུས་ངག་ཏུ་འགྱུར་ཞེས་པའི་དོན་བཤད་པ་མ་གཏོགས་པ། འོ་ལགས་སོ། གཞུང་གཞན་རྣམས་ལ་དངོས་སུ་བཤད་པ་མ་མཛད་དོ། དེའི་རྒྱུ་མཚན་ནི་སྔགས་ཀྱི་དེ་ཉིད་བཤད་པ་ལ་ཨ་ཐུང་ངག་མ་ལུས་པའི་རྩ་བ་གསུངས་པས་དྲང་ངེས་ཀྱི་ཁྱད་པར་ལེགས་པར་འོ་ལགས་སོ་ཤེས་པ་མེད་མི་རུང་ཡིན་པས། ད་འདི་ལ་ཨ་ཐུང་ངག་མ་ལུས་པའི་རྩ་བ་ཡིན་པ་ལ། དྲང་ངེས་བཤད་པ་གཉིས་ཡོད་གསུངས་རེད་བ། ད་རེད། དྲང་དོན་གྱི་ཨ་ཐུང་དང་ངེས་དོན་གྱི་ཨ་ཐུང་འོ་ད་ཐུང་ཟེར། འོ་ལགས་སོ། ད་འདི་ནས་མར་བཤད་པ་ཟབ་པོ་རེད་ད་ར། ད་སྔགས་ཀྱི་དེ་ཉིད་བཤད་པ་ལ་ཨ་ཐུང་ངག་མ་ལུས་པའི་རྩ་བ་གསུངས་པས་དྲང་ངེས་ཀྱི་ཁྱད་པར་ལེགས་པར་ཤེས་པ་མེད་མི་རུང་ཡིན་པ་དང་། དེ་ཤེས་ན་གཞུང་གཞན་རྣམས་ཀྱི་ངེས་དོན་རྟོགས་པར་སླ་བ་ལ་དགོངས་སོ། དེས་ན་སྤྱོད་བསྡུས་ལས་ཟེར། ཨ་ཐུང་ཚིག་མ་ལུས་པ་ལ་འཇུག་པའི་རྒྱུར་འགྱུར་ཚུལ་དྲིས་པའི་ལན་དུ། ཇི་ལྟར་ད། བརྗོད་པ་ཀུན་གྱི་རྒྱུ་ཡི་མཆོག་ཨ་ནི་ཡིག་འབྲུ་ཀུན་གྱི་མཆོག་ཟེར་གྱི་རེད་བ། ཨ་ནི་ཡིག་འབྲུ་ཀུན་གྱི་མཆོག་དོན་ཆེན་ཡི་གེ་དམ་པ་ཡིན། ཁོང་ནས་འབྱུང་བ་སྐྱེ་བ་མེད་ལབ་ན་འགྲིག་སྲོག་ཆེན་དེ་ནི་ཡི་གེ་མེད་ལབ་ན་འགྲིག་ད། ཁོང་ནས་འབྱུང་བ་སྐྱེ་བ་མེད། ཚིག་ཏུ་བརྗོད་པ་སྤངས་པ་དེ་བརྗོད་པ་ཀུན་གྱི་རྒྱུ་ཡི་མཆོག་ཟེར་ནས། ད་དེ་གསུངས་པ་རེད་བ། འོ་ད་དེ་བྱེད་དུས་ལྷན་སྐྱེས་ཀྱི་རླུང་དེ་ད། འོ་ལགས་སོ། རླུང་ཐམས་ཅད་ཀྱི་རྩ་བ་དེ་ཡིན་ཟེར་ནས། འོ་དེ་གསུངས་པ་རེད་ད། འོ་ད་དེ་ཡིན་དུས། ད་དེ་ལ་དྲང་ངེས་བཤད་པ་གཉིས་ཡོང་གི་ཡོད་རེད་བ། འོ་དེ་ཡིན་ཙང་ད་ཐུང་ངུ་མ་ལུས་ངག་ཏུ་འགྱུར་ཟེར་ཡ་དེ་རེད་ད། འོ་ད་འདི་ལ་སྤྱོད་བསྡུས་ཀྱི་ད་འདི་གསུངས་པ་རེད། འདི་ཨ་ཐུང་ད་ངག་མ་ལུས་པའི་རྩ་བ་ཡིན་པ་གསུངས་དུས་ད་འདི་འདྲ་གསུངས་རེད། འདི་ན་གསུང་རབ་འཆད་པ་དག་ནི་བྷ་ཡཱ་ཀ་རི་ནི་ཚིག་སྔོན་དུ་བྱས་ནས་སྒྲ་ཡི་དོན་འབའ་ཞིག་གི་རྗེས་སུ་འབྲང་གི་ཟེར། ཡང་ཡི་གེ་བརྗོད་པ་གང་དུ་གང་གི་ཕྱིར་ཇི་ལྟར་རབ་ཏུ་འཇུག་པ་ཤེས་པ་ནི་མ་ཡིན་ནོ་ཟེར། ད་དེ། གང་དུ་འཇུག་པ། གང་གི་ཕྱིར་འཇུག་པ། ཇི་ལྟར་དུ་འཇུག་པ་ཟེར་ནས། ད་དེའི་གནས་ཚུལ་གནས་སྟངས་དེ་ཤིན་ཏུ་ཕྲ་བའི་ལྷན་སྐྱེས་ཀྱི་རླུང་དེ་ལ་སྦྱར་འོང་དུས་ནི་གང་དུ་འཇུག་པ་གང་གི་ཕྱིར་འཇུག་པ་ཇི་ལྟར་འཇུག་པ་ཟེར་དེ་སྦྱར་ནས་རླུང་རང་ལ་སྦྱར་དགོས་རེད་བ། དེ་ཡིན་དུས་སྐབས་འདིའི་དྲང་དོན་གྱི་འཇུག་སྟངས་འདྲ་བ་ཅིག་ཡིན་ན་ཨ་དེ་ཡི་གེ་ཐམས་ཅད་ཀྱི་སྲོག་རེད་བ། ད་དོན་དག་ད་ག་རེ་ཟ། འོ་ལགས་སོ། ང་རང་ཚོ་བརྡ་དག་གི་གཞུང་ནས་བཤད་ན། ཡི་གེ་གི་སྲོག་ལ་ད་ཨ་བྱེད་དགོས་རེད་བ། འོ་དེ་རེད། དེ་ད་ལྟ་བྷ་ཡཱ་ཀ་རི་ནི་ཚིག་མཐུད་ནས་སྒྲ་ཡི་དོན་འབའ་ཞིག་གི་རྗེས་སུ་འབྲང་གི། རྗེས་སུ་འབྲང་གི། ཡང་ཡི་གེ་བརྗོད་པ་གང་དུ་གང་གི་ཕྱིར་ཇི་ལྟར་འཇུག་པ་ཤེས་པ་ནི་མ་ཡིན་ནོ་ཟེར་ནས། ཁོ་སྒྲ་ཡི་ཐོབ་ཐང་ནང་བཞིན་བྱས་ནས་ཨ་ནི། ཨ་དེ་བརྗོད་པ་ཀུན་གྱི་རྒྱུ་རེད་ཟེར་ཡག་གི་གོ་བ་དེ་སྦྱར་བས་ན་ནོར་འཁྲུལ་རེད་ཟེར། ད་དོན་དག་སྙན་ངག་པ་དང་སུམ་རྟགས་ཀྱི་ཡི་གེ་ཐོབ་ཐང་ནང་བཞིན་བྱས་ནས་ཁོ་ཀ་ཨ་ཁ་ཨ་ཟེར་ནས་སཾ་སྐྲྀ་ཏའི་སྐད་ལ་ཨ་ནི་དབྱངས་གསལ་གྱི་སྲོག་ལ་ཨ་ཞུགས་པ་དེ་གི་ཆ་ནས་ཨ་ནི་ཁོ་ སྲོག་ལ་ཨ་ཡོད་ཚ་ནི། ཨ་ནི་ཡི་གེ་དེ་ག་རེ་རེད། གསོན་པོ་རེད། དེ་ཡིན་དུས་གང་ལ་ནི་ཁོ་གསོན་པོ་ཡིན་ཙང་གསོན་པོའི་བྱ་བ་བྱས་ནས་ཨ་ནི་བརྗོད་བྱ་གང་ཡིན་ན་སྟོན་ཐུབ་ཀྱི་རེད་ཟེར་ནས་བཤད་དེ་ཤེས་པ་རེད་བ། འོ་དེ་རེད་ཟེར། དོན་དག་མི་གསོན་པོ་འདྲ་བོ་ཅིག་རེད་བསྡད་པ་རེད་ཟེར་གོ། ནུས་ཤུགས་དང་ལྡན་པ་ཅིག་དེ་ཡིན་ཙང་ཨ་ནི་ཕི་ནས་རྟོག་པའི་ཀུན་སློང་གི་གཙོ་བོའི་ཕི་ནས་འབུད་འོང་དུས་གང་ལ་ཨ་ནི་སྒྲ་གདངས་དེ་ཐོན་འོང་དུས་དེ་གི་ཏག་ཏག་ཁོ་རང་བརྡ་སྤྲོད་ཐུབ་ཀྱི་རེད་ཟེར། འོ་དེ་ལབ་དེ་ཤོར་རོ། འོ་དེ་གོ་བ་དེ་སྐབས་འདི་གི་ཨ་ནི་ཨ་ལ་སོགས་ཨ་ཐུང་ངག་མ་ལུས་པའི་ཨ་ནི་རྩ་བ་ཡིན་ཟེར་ཡ་དང་། ཨ་ཐུང་ངག་མ་ལུས་པ་ལ་ཞུགས་ཡོད་ཟེར་ཡ་དེ། ཨོ་ལགས་སོ། དེ་ནས་དེ། སུམ་རྟགས་ཀྱི་གོ་བ་ཙམ་གྱིས་ཤེས་མི་ཐུབ་གསུངས་ཟེར་བ། ཨོ་ལགས་སོ། ཤེས་པ་མ་ཡིན་ནོ། ཡི་གེ་དེ་ཁོ་ན་ཉིད་ཇི་ལྟ་བ། ག་ས། ཡི་གེ་དེ་ཁོ་ན་ཉིད་ཇི་ལྟ་བ་ཉིད་ནི་མི་ཤེས་ཏེ། སངས་རྒྱས་རྣམས་ཀྱི་སྤྱོད་ཡུལ་ཡིན་པའི་ཕྱིར་རོ་ཟེར། ད་དེ། ད་ཐུན་མོང་མ་ཡིན་པ་གསང་སྔགས་རྡོ་རྗེ་ཐེག་པའི་བཤད་སྟངས་ཅིག་རེད། ལྷན་སྐྱེས་ཀྱི་རླུང་དེ་རླུང་མ་ལུས་པའི་རྩ་བ་ཡིན་སྟངས་དེ་རེད་བ། རེད་མ་གཏོགས་ཅིག་གིས་ཨ་དེ་ཨ་ཡི་ཡི་གེའི་གཟུགས་དེ་ཡི་གེའི་གཟུགས་ཐམས་ཅད་ཀྱི་རྩ་བ་ཡིན་དེ་སྐད་ཆ་མ་རེད། བསྟན་པའི་རིམ་གྱིས་ཁོང་དུ་ཆུད་པར་བྱ་ཡི་ཉོན་ཅིག་ཅེས་གསུངས་པའི་དོན་གཏན་ལ་དབབ་དགོས་སོ་ཟེར། དེ་ཡང་ད་འགྲེལ་པ་མ་རྒྱག་འོང་དུས་གསུང་རབ་འཆད་པ་ནི། ཤེས་པའི་རྒྱུ་ལ་བརྟེན་ནས་ཨ་ཐུང་ངག་མ་ལུས་པ་ལ་འཇུག་པའི་རྒྱུ་འཇུག་པའི་ངེས་དོན་སྔགས་ཀྱི་དེ་ཁོ་ན་ཉིད་མི་ཤེས་པས། རང་སྡེ་གསུང་རབ་ཀྱི་དོན་འཆད་པ་ཀུན་ཡིན་ཏེ། ད་སུམ་རྟགས་སྙན་ངག་ལ་མཁས་དེ་ངས་དེ་ཚོར་སྒྲ་ལ་མཁས་པ་དེ་ཚོ་རེད། ཡིན་ཏེ་ཅེས་སྤྱོད་བསྡུས་ལ་སྔགས་ཀྱི་དེ་ཁོ་ན་ཉིད་ཅེས་བྱ་བ་ཟེར། གང་དེ་ཁོ་ན་ཉིད་བསྡུས་པ། གང་ཟེར་དེ་ཁོ་ན་ཉིད་བསྡུས་པ་ལ་སོགས་པའི་རྩ་བའི་རྒྱུད་དང་རྒྱུད་ཕྱི་མ་ལས་སྔགས་ཙམ་དུ་གསུངས་ཀྱི་སྔགས་བཏུ་བ་ནི་མ་བསྟན་ཏོ། ཤེས་པའི་རྒྱུད་ལས་ནི་སྔགས་བཏུ་བ་དང་སྔགས་ཀྱི་བརྡ་དང་དགོངས་པ་ལུང་དོན་གཙོ་བོ་རེད་བ། སྔགས་ཀྱི་དོན་དང་སྔགས་ཀྱི་དེ་ཁོ་ན་ཉིད་བཅོམ་ལྡན་འདས་ཀྱིས་བདེན་པ་ཁོ་ནར་གསུངས་སོ། དེས་ན་ཤེས་པའི་རྒྱུད་མ་གཏོགས་ཤིང་། ཕྱི་རོལ་གྱི་གསང་སྔགས་ལ་མངོན་པར་ཞེན་པ་རྣམས་ཀྱིས་ཤེས་པར་མི་འགྱུར་ཏེ། རྒྱུད་སྡེ་འོག་མ་གིས་ཤེས་ཀྱི་མ་རེད། ད་ལྟ་དེ་ལྷན་སྐྱེས་ཀྱི་རླུང་དེ་ངག་མ་ལུས་པའི་རྩ་བ་ཡིན་པ་དེ། རྒྱུད་སྡེ་འོག་མས་ཤེས་ཀྱི་མ་རེད། ཨ་ནི་སུམ་རྟགས་སྙན་ངག་སྒྲ་ཡི་གཞུང་ལ་མཁས་པ་དེ་གིས་ཤེས་ཀྱི་མ་རེད། དེ་ཡིན་ཙང་བེ་ཀ་ར་ནི་རྗེས་སུ་འབྲང་གི་བར་གྱི་དོན་ནི། འོ་ལགས་སོ། སྒྲ་པའི་ལུགས་ཀྱི་ངག་ཚིག་གི་དོན། འོ་ལགས་སོ། སྒྲ་ཡི་སྟོབས་ཀྱིས་ཇི་ཙམ་ཞིག་ལ་འཇུག་པར་བྱེད་པའི་ཚིག་དོན་ངེས་པར་བྱས་ནས། འོ་ལགས་སོ། ད་ཐམས་ཅད་སུ་ཨ་སོགས་རྒྱུ་ཡོད་རེད་ཟེར་ཡ་དེ་རེད་བ། དེ་ན་ཁོང་ཚོས་བཤད་སྟངས། སྒྲ་ཡི་རྗོད་བྱེད་དུ་དེ་ཙམ་ཞིག་འོ་ལགས་སོ། ཤེས་པའི་དོན་ནོ་ཟེར། ཁོ་རང་ཁོ་རང་ལ་ཡང་ཡི་གེ་གི་སྲོག་ཡོད་མེད་ཀྱི་སྟེང་ནས་འགྲེལ་བཤད་རྒྱག་ཡ་སྐྱོར་བ་སྒྲ་པ་ལ་དེ་རེད། འོ་ལགས་སོ། འོ་ལ་དེ་ཙམ་གྱིས་ཤེས་པའི་དོན་ནོ། ཡི་གེ་བརྗོད་པ་ནི་རྒྱུད་ལས་ཟེར་ད། ཐུན་མོང་མ་དུ་ངག་ལ་འཇུག་ཞེས་པས། སྒྲ་ཡི་ཐུབ་ཚོད་ཀྱི་དོན་ཙམ་གྱིས་ལས་གཞན་དུ་གྱུར་པའི་ངེས་དོན་ནོ་ཟེར་ད་སྐབས་འདི། རེད་བ། ཐུན་མོང་མ་དུ་ངག་ད་ངེས་དོན་རླུང་རང་ལ་བཤད་ད་མདོར་བསྡུ་ན། ཤིན་ཏུ་ཕྲ་བའི་རླུང་དེ་ད་མདོར་བསྡུ་ན་རླུང་ཐམས་ཅད་ཀྱི་རྩ་བ་ཡིན་ཟེར་ད་དེ་རེད་ད་ན། འོ་ལགས་སོ། དེ་ཡང་གང་དུ་འཇུག་པ་གང་གི་ཕྱིར་འཇུག་པ། ཇི་ལྟར་འཇུག་པ་ཟེར་དོན་གསུམ་གྱི་དོན་ཚན་གསུམ་གྱི་སྒོ་ནས་བཀྲལ་ན་འཇུག་པ་བདེ་ཡ་ཡོད་རེད། དེ་ལ་བོད་ཀྱི་བླ་མ་རྣམས་ཀྱིས། ད་འདི་ནོར་འགྲོ་རེད། གང་དུ་འཇུག་ཟེར་ན་ང་རང་ཚོ་རྟགས་འཇུག་གི་བདག་གཞན་དུས་གསུམ་གྱི་བཟོ་ན་རེད་བ། ཕོ་ནི་འདས་དང་གཞན་གྲུབ་ཕྱིར་ཟེར་རེད་བ། འོ་དེ་བཟོ་འདྲ་བྱས་ནས་ཡི་གེ་འཇུག་ཚུལ་རང་ལ་བསམ་བློ་གཏོང་རྒྱུ་རེད་བ། བོད་སྔ་མའི་འོ་དེ་མ་རེད། དེ་ལ་བོད་ཀྱི་བླ་མ་རྣམས་ཀྱིས་ངག་ཚིག་རྣམས་གང་དུ་འཇུག་ན། འོ་ལགས་སོ། རང་གི་བརྗོད་བྱའི་དོན་ལ་འཇུག་ཟེར་བ་རེད། གང་གི་ཕྱིར་ཏེ། རྒྱུ་མཚན་གང་གིས་འཇུག་ན། ཨ་ཐུང་ངུ་རྒྱུ་བྱས་པའི་སྒོ་ནས་འཇུག་ཟེར་བྱས་ཏེ་བརྗོད་བྱ་སྟོན་ཐུབ་ཡ་དེ་ཨ་སོགས་ཡོད་ཚད་དེ་རེད་ཟེར། ཇི་ལྟར་འཇུག་ན་ཡི་གེ་དུ་མ་འདུས་པ་ལས་མིང་དང་། དེ་འདུས་པ་ལས་ཚིག་དང་། དེ་འདུས་པ་ལས་ངག་དང་། དེ་འདུས་པ་ལས་བསྟན་བཅོས་ཀྱི་བར་དུ་གྲུབ་པར་འཆད་པ་ནི་དོན་མིན་ཏེ། ད་དེ་ནི་སྒྲ་ཡི་གཞུང་ལ་སྨྲ་བ་དེ་ཚོ་གིས་རྟོགས་ཀྱི་མ་རེད་ལབ་དགོས་ཡ་ཅི་མི་འདུག་ཁོ་དེ་ག་རེད། སྒྲ་གཞུང་ནས་བཤད་སྟངས་དེ་རེད་བ། དེ་ལྟར་ན་སྒྲ་ཡི་གཞུང་ལ་བརྟེན་ནས་གསུང་རབ་འཆད་པས་མི་ཤེས་གསུངས་པ་ཤིན་ཏུ་མི་རིགས་པའི་ཕྱིར་རོ། དེ་ག་རང་ཁོ་སྒྲ་ཡི་གཞུང་གི་ཡི་གེ་ཐུབ་སྟངས་བཤད་ཡ་དེ་རང་རེད། འོ་ན་གང་ཞེ་ན། འདིར་འཇུག་པ་པོ་ནི་ཟེར་ད། གང་དུ་འཇུག་པ། གང་གི་ཕྱིར་འཇུག་པ། ཇི་ལྟར་འཇུག་པ་ཟེར་ནས་ད་གསུངས་བཞག་རེད་བ། ད་འདིར་འཇུག་པ་པོ། ཨ་ལི་ཀ་ལི་བདག་ཉིད་ཅན་གྱི་ངག་ཏུ་གསུངས་པའི་མཚོན་དོན། རླུང་དབྱངས་གསལ་གྱི་རྣམ་པར་སྣང་བའོ་ཟེར། སྤྱིར་བཏང་ཕྱི་རོལ་གྱི་བརྡ་ལྟ་བུ་ཡིན་ན། འཇུག་མཁན་དེ་དབྱངས་དང་གསལ་བྱེད་ཀྱི་ཡི་གེ་དེ་ཚོ་རེད་བ། བརྗོད་བྱ་ལ་འཇུག་མཁན་དེ་ཚོ་དབྱངས་དང་གསལ་བྱེད་ཀྱི་ཡི་གེ་དེ་ཚོ་ཚོགས་འོང་དུས་བརྗོད་བྱ་དེ་སྟོན་དགོས་རེད་བ། བརྗོད་བྱ་གང་ལ་འཇུག་ན་དབྱངས། བརྗོད་བྱ་གང་ལ་ཡི་གེ་གང་འཇུག་ན་དབྱངས་དང་གསལ་བྱེད་ཀྱི་ཡི་གེ་དེ་ཚོ་འཇུག་ཟེར་གྱི་རེད་བ། འདི་ལ། འཇུག་ཟེར་འཇུག་ས་དེ་རྦད་དེ་ཁ་ཁ་རེད། ཨ་ལི་ཀ་ལི་བདག་ཉིད་དེ་ཅན་གྱི་ངག་ཏུ་གསུངས་པའི་མཚོན་དོན། རླུང་དབྱངས་གསལ་གྱི་རྣམ་པར་སྣང་བའོ་ཟེར། གང་འཇུག་འཇུག་པ་པོ། གང་དུ་འཇུག་ན། འཇུག་སའི་ཡུལ་དེ་རང་གི་ཡིད། བརྗོད་བྱ་ལ་འཇུག་ཟེར་ལབ་རྒྱུ་ཡོད་མ་རེད། བརྗོད་བྱ་ལ་འཇུག་ཟེར་ལབ་སོང་ན་ཨ་ནི་ཡི་གེ་ཐོབ་ཐང་ནང་བཞིན་ཆགས་འགྲོ་གི་རེད། གང་དུ་འཇུག་ཟེར་ན། རླུང་ཐམས་ཅད་ཀྱི་རྩ་བ་ལྷན་སྐྱེས་ཀྱི་རླུང་ཤིན་ཏུ་ཕྲ་བའི་མི་ཤིགས་པ་དེ་ལ་འཇུག། འཇུག་པ་པོ་དེ་ག་རེ་རེད་ཟེར་ན། དབྱངས་གསལ་གྱི་རྣམ་པ་གདངས་སུ་ཡོད་པའི་རླུང་། ད་ལུས་ཀྱི་རྩ་སྦུབས་གང་ག་ལ་ཡོད་རེད། དབྱངས་གསལ་གྱི་ཡི་གེའི་རང་སྒྲ་སྒྲོག་བཞིན་པ་རེད་བ། འོ་དེ་ཐམས་ཅད་རེད། འོ་ད་དེ་བྱས་འཇུག་པ་པོ་དེ་རེད། གང་དུ་འཇུག་ན་མི་ཤིགས་པའི་ཐིག་ལེ། མི་ཤིགས་པར་འཇུག་སྟེ། སྔར་སྤྱོད་བསྡུས་ནས་ཀྱང་བཤད་ཟིན་ཏོ། གང་གི་ཕྱིར་འཇུག་ན། མི་ཤིགས་པ་ཐོབ་ནས་དངོས་པོ་མེད་པར་འགྱུར་རོ་ཟེར། དགོས་པ་དེ་བཤད་རེད། ད་མདོར་བསྡུ་ན་གོ་བདེ་བ་འདྲ་ཞིག་ཞུས་པ་ཡིན་ན། འཇུག་པ་པོ་དེ་ག་རེ་རེད་ཟེར་ན། ལགས་སོ། རོ་རྐྱང་གཉིས་ཀྱིས་མཚོན་པའི་རྩ་72000་གི་ནང་དུ་རྒྱུ་བའི་རླུང་དེ་ཚོ་རེད། ད་དེ་གའི་དེ། རྩ་བའི་ཡོང་ཁུངས་འདྲ་བོ་དེ་ག་རེ་རེད་ཟེར་ན། མི་ཤིགས་པའི་ཤིན་ཏུ་ཕྲ་བའི་རླུང་དེ་རེད་ཟེར། འོ་དེ་ལས་ཚུར་སླེབས་འོང་རྒྱུ་རེད། དེ་ལས་ཚུར་རིམ་པ་བཞིན་དུ། ད་དེ་སླེབས་སྟངས་འདྲ་བོ་དེ་ག་འདྲས་ཅིག་རེད་ཟེར་ན། ད་དཔེར་ན་ང་རང་ཚོ་ལུས་གྲུབ་སྟངས་འདྲ་བོ་ཅིག་ཞུས་པ་ཡིན་ན། ད་དཔེར་ན་མངལ་དུ་མངལ་གནས་ཀྱི་སེམས་ཅན་དེ། ཐོག་མར་དེ་ནས་བར་སྲིད་པ་དེ་ཚེ་འཕོས་ནས་དེ་ནས་འཕོས་འོང་དུས་བར་སྲིད་པ་ཚེ་འཕོས་པའི་འཆི་བ་འོད་གསལ་གྱི་ཨ་ནི་བཞོན་པ་གྱུར་པའི་རླུང་ཅིག་ཡོད་རེད་བ་ལ། གཙོ་བོ་ད་དེ་ལྷན་སྐྱེས་ཀྱི་རླུང་དེ་ད་སྐབས་འདི་ང་རང་ཚོ་ཅིག་ད་ལྟའི་ལུས་འདི་ལྟ་བུའི་ཆ་བཞག་པ་ཡིན་ན། འོ་ལགས་སོ། ད་ལྟའི་ལུས་འདི་ལ་ཡོད་པའི་ཨ་ནི་རླུང་གང་ག་གི་ད་རྩ་བ་ཡོང་ས་འདྲ་བོ་དེ། འོ་ལགས་སོ། སྔོན་མ་ད་བར་སྲིད་པ་དེ་ཤི་བའི་གནས་སྐབས་ཀྱི་འཆི་བ་འོད་གསལ་གྱི་བཞོན་པ་གྱུར་པའི་ཨ་ནི་ལྷན་སྐྱེས་ཀྱི་རླུང་ཨ་ཡི་མདངས་ཅན་དེ་རེད་ཟེར་ད་དེ། འོ་ཡ། དེ་ནས་སླེབས་རེད། སླེབས་ས་དེ་ད་ཚེ་འདི་གི་ལུས་ཀྱི་ནང་གི་རླུང་གང་ག་དེ་ནས་སླེབས་རེད། སླེབས་ས་དེ་རེད། ད་སླེབས་སྟངས་འདྲ་བོ་དེ་ད་བརྒྱུད་རིམ་མང་པོ་ཞེ་པོ་ཅིག་རེད་བ། བརྒྱུད་རིམ་མང་པོ་ཞེ་པོ་ཅིག་རེད། གང་འདྲ་ཅིག་རེད་ཟེར་ན། ཨ་ནི་བར་སྲིད་པ་དེ་ཚེ་འཕོས་ནས། ད་མི་སྲིད་མི་ཤིགས་པའི་ཐིག་ལེ་ཟེར་ན་གལ་ཡོད་མ་རེད་དེ་ཁོ། བར་སྲིད་པའི་རླུང་གི་རང་མདངས་ཅིག་གི། ག་རེ་མ་རླུང་གི་རྣམ་པ་རླུང་ལས་གྲུབ་བསྡད་ཆོག་གི་ལུས་དེ་མེ་ལོང་ལ་ཧ་བཏབ་པ་བཞིན་དུ་ཁོ་རླུང་ཉིད་ལ་ཕར་ཐིམ་གྱུར་པ་ད། འོ། རླུང་ཉིད་ལ་ཕར་ཐིམ། དེ་ཤིན་ཏུ་ཕྲ་བའི་རླུང་དེ་ཨ་ནི། འོ་ལགས་སོ། ཕ་མ་གཉིས་ཀྱི་དེ་ནས་ཁུ་ཁྲག་གི་དབུས་སུ་ཞུགས་རེད། ཁུ་ཁྲག་གི་དབུས་སུ་ཞུགས་པའི་གནས་སྐབས་ལ། གནས་སྐབས་དང་པོ་དེ་ལ་ཁོ་རང་ཨ་ཡི་མདངས་དེ་རེད་མ་གཏོགས་ཅིག་གིས་ཨོཾ་དང་ཀ་དང་ས་བཅད་དབྱངས་ཀྱི་མདངས་གང་ཡང་ཡོད་མ་རེད། དེ་མེད་པའི་རྒྱུ་མཚན་ག་རེ་ཟེར་ན། དེ་ཚོ་ཐམས་ཅད་ཨ་ནི་དབྱངས་དང་ས་བཅད་ཀྱི་རང་སྒྲ་སྒྲོག་པ་དེ་ཡོང་བ་ལ་ག་རེ་དགོས་རེད་ཟེར་ན། ཁོ་ལུས་ཀྱི་ནང་ལོགས་ཀྱི་ཁོ་རང་རྒྱུ་བའི་ལམ་གཅིག་གི་ཨ་ནི་གཅིག་བུ་ག་འདྲ་བོ། ཁོག་སྟོང་འདྲ་བོ། ཨོ་དེ་འདྲས་གཅིག་དེ་འཕྲད་དགོས་རེད་མ་གཏོགས་གཅིག་གིས་ཨ་ནི་སྒྲ་དེ་འབྱིན་ཐུབ་མ་རེད། རླུང་གི་སྒྲ་དེ། དབྱངས་གསལ་གྱི་རྣམ་པ་སྒྲོག་ཡ་ཡོད་མ་རེད། དཔེར་ན་ང་རང་ཚོ་ཡིན་ན་ཁོ་ལྕེ་རྐན་དང་ཨ་ནི་འདི་བ་གཅིག་ལ་འོ་ལགས་སོ། ངག་གི་སྒྲ་གྲག་ཡ་དེང་སང་གི་རྐྱེན་གྱིས་བཤད་ཀྱི་འདུག་བ། ཨོ་དེ་ཡིན་དེ་གི་ཁོ་རྐྱེན་དེ་མ་འཕྲད་བར་དུ་འདི་ནི་ངག་སྒྲ་ཐོན་ཡ་མི་འདུག་བ། ད་འདི་ཚོ་འདི་ནི་ངག་སྒྲ་རང་མཚན་པ་འདི་ཚོ་ཐོན་ཚར་གྱི་རེད། འོ་འདི་ད་དེ་ནི་དཔེ་སྒྲ་འདི་ད་ཆེན་པོ་ཆགས་ཚར་འདུག་བ། རྦད་དེ་ཁོ་ར་ད་བརྗོད་བྱ་ག་རེ་ཡིན་ན་སྟོན་ཐུབ་མཁན་དེ་ཆགས་རེད་བ། ད་དང་པོ་དེ་ཤིན་ཏུ་མི་གསལ་བའི་ངོ་བོ་ཡོད་རེད། ཨ་ཡི་རྣམ་པ། མངལ་དུ་ཉིང་མཚམས་སྦྱར་མ་ཐག་ཏུ། དེ་ནས་ག་ལེ་ལ་མངལ་གནས་ཀྱི་སེམས་ཅན་དེ་ཨ་ནི་ཁོ་རླུང་ལྷན་སྐྱེས་ཀྱི་རླུང་དེ། དེ་གི་དེ་ནས་བྱེད་ལས་ལ་བརྟེན་ནས་དེ་ནས་ལུས་དེ་ག་ལེ་གཞན་ལུས་སྐྱེད་པར་བྱེད་པའི་བྱེད་ལས་རེད་བ། ད་ནི་ཨོ་དེ་བྱེད་དུས་ཨ་ནི་ག་ལེ་གཞན་ལུས་སྐྱེད་པར་བྱེད་པའི་མ་རེད། རང་སྐྱེ་བ་ཕྱི་མ་གི་ལུས་ཀྱི་རིགས་འདྲ་སྐྱེད་པར་བྱེད་པའི་བྱེད་ལས། ཨོ་དེ་བྱེད་དུས་ཨ་ནི་དེ་ལུས་གཟུགས་པོ་དེ་ག་ལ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 ེ་འཕེལ་རེད། ཨོ་འཕེལ་ནས། འཕེལ་རིམ་དེ་ག་འདྲ་ཅིག་རེད་ཟེར་ན། ཕྱི་ལོགས་ཀྱི་རིགས་མཐུན་གྱི་རྡུལ་དེ་ཚོ་རླུང་དེ་གི་ཤུགས་ཀྱིས་ཚུར་འཐེན་རེད། དེ་ནས་ཁོ་དངོས་པོ་དེ་སྒང་ལ་བསགས་འོང་རེད། དངོས་པོ་དེ་སྒང་ལ་ལུས་ཀྱི་ནང་ལ་གྲུབ་ཆ་ག་རེ་དགོས་དགོས་ན་དེ་ཐམས་ཅད་རྡུལ་དེ་གི་རླུང་དེ་གི་རང་ཤུགས་ཀྱིས་ཚུར་རྔུབ་ནས་དེ་ནས་ཁོ་རང་སྒང་བསགས་འོང་རེད། བསགས་འོང་དུས་དེ་ནས་ག་ལེ་ག་ལེ་དེ་ནས་ཉ་ཡི་རྣམ་པ་དང་དེ་ནས་ག་ཟེར་མཁྲང་འགྱུར་དང་ད་དེ་ནས་མ་ཡན་ལག་འགྱུར་བ་དང་དེ་ནས་ཆ་ཚང་ཆགས་འོང་རེད་བ། ཨ་ནི་གང་དེ་ལུས་ཀྱི་ཨ་ནི་བ་སྤུའི་བུ་ག་ལ་སོགས་པ་ཨ་ནི་ལུས་ཀྱི་བུ་ག་ནང་ཁ་དེ་ཚོ་ཆགས་འོང་རེད། བུ་ག་ནང་ཁ་དེ་ཚོ་ཆགས་པའི་སྐབས་སུ་ཨ་ནི་ད་གིན་འོ་ལགས་སོ་རླུང་དེ་ད་ག་རང་རག་ཏུ་ཕྱིན་པ་རེད་ད། རླུང་དེ་གི་ད་མདངས་འདྲ་བོ་རིགས་འདྲ་ཕྱི་མ་གསར་བ་འདྲ་བོ་དེ་ད་ཤུགས་ཆེར་ཕྱིན་རེད། ཤུགས་ཆེ་རུ་ཕྱིན། དེ་ཆེ་རུ་ཕྱིན་འོང་དུས་ཨ་ནི་འོ་ལགས་སོ་མངལ་གནས་ཀྱི་གང་ཟག་དེའང་ཨ་ནི་ཁོ་ རྩ་གཟུགས་པོ་དེ་ཡང་ག་ཚད་ཡར་ཆེ་རུ་ཕྱིན་པ་དེ་ཚོད་ཀྱིས་ནང་གི་ལུས་ཀྱི་སྦུབས་དོང་དེ་ཚོ་ནང་ཨ་ནི་རླུང་དེ་ཚོ་རྒྱུ། དེ་ཚོ་གི་བྱེད་ལས་ལ་བརྟེན་ནས་ཨ་ནི་རྣམ་རྟོག་གི་རྒྱུ་བ་དེ་རགས་ཏུ་རགས་ཏུ་འགྲོ་བ་རེད་ད། ཨོ། རགས་ཏུ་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 ཕྱིན། དེ་ནས་གང་འཚམ་ཟེར་ནས་ནི་ཨ་ནི་ལུས་ཀྱི་ནང་གི་ཁུག་སྟོང་དང་ཨ་ནི་རྩ་ཡི་ལམ་དེ་ཚོ་ཆགས་འོང་དུས་དེ་ནས་གཞི་ནས་ཀ་ཁ་ག་ང་ཟེར། དེ་ནས་ད་རླུང་གི་མདངས་ལ་ད་སྣ་ཚོགས་ཀྱི་དེ་གྲུབ་འོང་རེད། ད་རྩ་གི་ནང་རླུང་རྒྱུ་བའི་རང་མདངས་དེ་ལ། ཨོ་ད་དེ་འདྲས་རེད་ཟེར། དེ་ནས་གཞུག་གུ་དེ་ནས་བྱེད་པ་སྐྱེ་མཁན་དེ་ཚོ་བྱུང་འོང་དུས་ད་དེ་ནས་འདི་ཨ་ལ་སོ་ཁ་དང་མཆུ་སོ་འདི་ཚོ་བརྡབས་པ་ལ་བརྟེན་ནས་ཁོ་རང་སྒྲ་འབྱིན་འོང་ཡ་དེ་ད་ཕྱི་ལོགས་ལ་སྒྲ་སིལ་པོ་ཅིག་སླེབས་ཚར་འདུག་བ། ཨོ་ད་དེ་ཚོ་གི་ཁོ་གསུང་ར་84000་གི་རང་སྒྲ་སྒྲོག་ཐུབ་མཁན་ཅིག་ཆགས་འོང་རེད་བ། ད་དེ་ད་ཁོ་ཕྱི་ལོགས་ཀྱི་སྒྲ་རགས་པ་རེད། དེ་ཡིན་ཙང་ད་ལྟ་ཨ་ལ་སོ་རླུང་གི་རང་སྒྲ་དེ་རྩ་ནང་དུ་རླུང་བདེ་བའི་གནས་སྐབས་ཀྱི་རང་སྒྲ་དེ་ཨ་ལི་ཀ་ལི་གི་སྒྲ་ཡོང་མཁན་གྱི་རླུང་དེ་ཚོ་རེད། ཨོ་ད་དོ་ཟེར་གྱི་སྒྲ་གི་འཕེལ་རིམ་འདྲ་བོ་དེ་ར། ང་རང་ཚོ་ངག་སྒྲ་ཡིན་ན་འདྲ། རྩ་ནང་གི་རླུང་གི་གདངས་ཡིན་ན་འདྲ། ག་རེ་ཡིན་ན་ཁོ་འཕེལ་རིམ་དེ་ད་དེ་འདྲས་ཅིག་ཡིན་པ་རེད། ད་འདི་འཕེལ་རིམ་དེ་ཨ་ནི་གཞུག་ག་འདྲས་འོང་རེད་ཟེར་ན། ད་གཟུགས་པོ་འདི་ཕར་རླུང་འདི་ཕར་ཤུགས་ཆུང་རུ་ཆུང་རུ་ཆུང་རུ་འགྲོ་དུས་སྒང་ལ་ཨ་ནི་ད་ལྟ་ངག་སྒྲ་ཕྱི་ལོགས་ལ་འབྱིན་བསྡད་ཡག་གི་ངག་གི་སྒྲ་འདི་ཚོ་འདི་ཚོ་གི་རྩོལ་བ་དེ་ཚོ་རྩ་གི་སྦུག་ན་ཕར་འཛུལ་འགྲོ། གང་འཚམ་ཟེར་ནས་ནི་ཨ་ནི་རྩ་སྦུག་གི་ཨ་ལ་སོ་ནང་ལ་ཡོད་པའི་དབྱངས་གསལ་གྱི་རྣམ་པར་སྒྲོག་བཞིན་པའི་རླུང་དེ་ཚོ་ག་ལེ་ག་ལེ་ག་ལེ་ཕར་རོ་རྐྱང་ནང་ལ་ཕར་འདུས་འགྲོ། དབྱངས་དང་གསལ་བྱེད་ཀྱི་རྣམ་པ་ལ་སྒྲ་གདངས་ཡལ་འགྲོ་རེད་ད། དེ་འདྲའི་ཕར་བྱས་ནས་ནི་ཨ་ལ་སོ་དབུ་མའི་ནང་ལ་ཕར་འཛུལ་འགྲོ་རེད་ཟེར་བ་ད། ཡིན་གྱི་ཨ་ལ་སོ་བདུད་སྡེ་ནང་ལ་ཐིམ། བདུད་སྡེ་ནང་ལ་ཐིམ་ཟེར་དུས་ག་ལ་ཨ་ནི་རྦད་དེ་ཁོ་རང་ཨ་ལ་སོ་ཕོ་མོ་མ་ནིང་ཟེར་ན་མི་འདུག་དབྱངས་གསལ་གྱི་རྣམ་པ་དང་དེ་ནི་ག་ཡེ་བསྡད་ཡོད་མ་རེད་ད། ག་ཡེ་མེད་པ་དེ་ནི་ཨ་ཉིད་ཀྱི་རྣམ་པ། དེ་ཡང་ཉིད་ཀྱི་མི་ཤིགས་པའི་ཐིག་ལེ་གི་ནང་སླེབས་སོང་ན་ད་རང་སྒྲ་དེ་ཁོ་རང་ལྷན་སྐྱེས་ཀྱི་རང་སྒྲ་གང་ལ་ཕྱིན་ཚར་བ་རེད་བ། ཁོ་རང་བཞིན་ནས་སྐྱེ་བ་ཐོག་མེད་ནས་ཡོང་བསྡད་ཡག་གི་ཨ་ལ་སོ་བརྗོད་མེད་ཀྱི་གསུང་བརྗོད་དུ་མེད་པའི་སྒྲ་ཟེར་གྱི་འདུག་བ། ཨོ་ད་དེ་རེད། ད་དེ་ཨ་ཡི་རྣམ་པ་རེད། ཨོ་དེ་བྱས་ཏེ་ད་མདོར་ན་དེ་རླུང་གི་རྒྱུ་བ་མ་ལུས་པ། རླུང་གི་ཅིག་གདངས་མ་ལུས་པ་ག་རེ་རེད་ཟེར་ན། ཨོ་ལ་སོ་ཤིན་ཏུ་ཕྲ་བའི་ལྷན་སྐྱེས་ཀྱི་རླུང་དེ་ལས་ཨ་ཡི། ད་ད་ལྟ་གཙོ་བོ་དེ་རླུང་ཁ་སང་ཡ་གི་ནས་མདོ་སྡེ་གི་བྱེད་ལས་བཤད་པའི་རླུང་བཤད་དུས་རླུང་རང་གི་སྟེང་ནས་ལྷན་སྐྱེས་ཀྱི་རླུང་ནས་ཡོང་བ་དེ་ཡོང་བ་དེ་བཤད་རེད། ད་ལྟ་འདི་ག་རེ་བཤད་པ་རེད་ཟེར་ན། རླུང་གི་གདངས་ཀྱི་ཡི་གེ་འདུག་བ། ཨོ་ཡི་གེ་དེ་གི་དེ་ད་ཨ་ལ་སོ་གསལ་བྱེད་ཀྱི་རྣམ་པ་དང་། ཨ་ནི་ཨ་ཡི་གདངས། ཨོ་དེ་གའི་ཐམས་ཅད་ཀྱི་འཕེལ་རིམ་དེ་བཤད་དགོས་རེད་བ། ཨོ་དེ་བྱས་ཏེ་ད་དེ་རེད། ད་མདོར་བསྡུ་ན་ཡི་གེ་དེ་ཐམས་ཅད་དབྱངས་གསལ་གྱི་ཡི་གེ་ཐམས་ཅད་ཕར་འདུས་པ་ཡིན་ན་ཨ་ཡི་གདངས་གཅིག་པུ་ལ་འདུས་རེད་ཟེར། དེ་ཡིན་དུས་ཨ་ནི་ཡིག་འབྲུ་ཀུན་གྱི་མཆོག་དེ་ཡིན་ད་ཁོ་དོན་ཆེན་པོ། ཨོ་ལ་སོ། ཡི་གེ་དམ་པ་རེད། འདི་ད་རང་སྒྲ་དེ་ག་རེ་རེད་ཟེར་ན། ད་ཁོ་རང་གི་ལྷན་སྐྱེས་ཀྱི་ཨ་ཡི་གདངས་དེ་གི་སྒྲ་དེ་ག་རེ་ཡོད་རེད་ཟེར་ན། ད་ངས་ཁ་སང་ནས་ཞུས་སོང་ཨ། ད་མེད་ཟེར་ཡ་ཅིག་ཡོད་རེད། ད་དགག་པའི་སྒྲ། མ་གཏོགས་ཡོད་ཟེར་ཡ་དང་འབྱུང་ཟེར་ཡ་གི་སྒྲ་རྩ་ནས་ཡོད་མ་རེད། མེད་ཟེར་ཡ་དེ། མེད་ཟེར་ཡ་དེ་ག་རེ་མེད་ཟེར་གྱི་ཡོད་རེད་ཟེར་ན། ལུགས་ལྡོག་གི་རྣམ་མཁྱེན་དེ་ཚོ་ཡན་ཆད་ཀྱི་རྣམ་རྟོག་གི་རྒྱུ་བ་དེ་ཚོ་གི་བཅོས་ནས་འཛིན་སྟངས་ཅིག་སླེབས་བསྡད་ཡོད་རེད། ཁོ་རང་ཚོ་གི་ཅིག་འཛིན་བསྡད་ཡོད་རེད། དེ་ཐམས་ཅད་ཀྱི་འཛིན་སྟངས་དེ་མེད་ཟེར་གྱི་རེད། ལྷན་སྐྱེས་ཀྱི་དབྱིངས་ལ་དེ་ལྷན་སྐྱེས་དེ་ཐམས་ཅད་ཀྱི་འཛིན་སྟངས་དེ་མེད། དེ་ཡིན་ཙང་དཔེ་ཤིན་ཏུ་ཕྲ་བའི་རླུང་གི་རང་མདངས་ཀྱི་དབང་དུ་བྱས་ན་ཡང་བདེན་འཛིན་གྱི་སེམས་ཀྱི་རྒྱུ་བ་གི་ཅིག་འཛིན་སྟངས་བདེན་པར་སྒྲོ་བཏགས་པ་ལ་སོགས་པ། འོ་འདོད་ཆགས་ཀྱི་ཨ་ནི་ཡིད་འོང་དུ་སྒྲོ་བཏགས་པ་ལ་སོགས་པ་དེ་ཐམས་ཅད་ད་དགག་རྒྱུ་རེད། རང་བཞིན་ལྷན་སྐྱེས་དེ་ཐམས་ཅད་ཡོད་མ་རེད། འོ་དེ་ད་དེ་འདྲས་ཅིག་རེད། ད་དོན་དག་རང་བཞིན་ལྷན་སྐྱེས་ལ་དེ་ཐམས་ཅད་ཀྱི་སྒྲོ་འདོགས་དང་ཨ་ནི་འོ་ལ་སོགས་དེ་ཐམས་ཅད་ཀྱི་ངོ་བོ་ཁོ་རང་ལ་ཁྱོན་ནས་འདྲེས་ཡོད་མ་རེད། དེ་ཡིན་ཙང་འོ་ལ་སོགས་ཚིག་ཏུ་བརྗོད་པ་སྤངས་པ་སྟེ། འོ་དེ་གསུངས་འདུག་བ། ཡིན་ན་ཡང་ཁོ་རང་འོ་ལ་སོགས་ང་རང་ཚོ་ད་མའི་ལས་ཀྱི་དབང་གིས་ཅིག་ལྷན་ཅིག་བྱེད་རྐྱེན་ལ་བརྟེན་ནས་བརྗོད་པ་ཀུན་གྱི་རྒྱུ་ཡིན་ཆོག་ཟེར། ཨ་ནི་ཡང་ལུས་ཀྱི་ནང་གི་རླུང་དང་ངག་གི་སྒྲ་དང་དེ་ཚོ་ཐམས་ཅད་ཀྱི་རྩ་བ་བྱེད་འགྲོ་དགོས་ཡ་དེ་ཁོ་རང་ད་ཉོན་མོངས་ལྷན་ཅིག་བྱེད་རྐྱེན་ཉོན་མོངས་མ་སྤངས་ན་སྐྱེ་བ་ལེན་རྒྱུ་རེད་བ། སྐྱེ་བ་ལེན་རྒྱུ་ཡིན་ཙང་དེ་རེད་ཟེར་བ་ད་དེ་འདྲའི་འདྲ་ཅིག་རེད་ཤག་རེད་བ། ད་གསུང་སྟངས་འདྲ་བོ་དེ་དེ་འདྲ་ཅིག་རེད། ད་འདི་མ་ཀློག་བཞིན་ན་དེ་འདི་གཞན་བྱེད་མི་འདུག་ད། ད་མི་སྲིད་ཤེས་ཤེས་ཟེར་གྱི་མི་འདུག་ད། འོ་ཡ་ད་དེ་གལ་ཆེན་པོ་ཅིག་ཡིན་ས་རེད། ད་ངས་འདུག་ཆོས་ཚོགས་ཅིག་བྱེད་ག་བྱེད་རེད། ད་བྱེད་མི་ཤེས། ད་ག་བ་ལས་ཞུས་ན། ད་མ་ལོག་ལོག་ཡིན། ད་གཞན་ཞེ་ད་ཡོང་ས་མ་རེད། འོ་ལགས་སོ། ད་སྔགས་ཀྱི་དོན་དང་སྔགས་ཀྱི་དེ་ཁོ་ན་ཉིད་བཅོམ་ལྡན་འདས་ཀྱིས་བདེན་པ་ཁོ་ན་གསུངས་ལ། དེས་ན་ཤེས་པའི་རྒྱུ་མ་རྟོགས་ཤིང་། ཕྱི་རོལ་གྱི་སྔགས་ལ་མངོན་པར་ཞེན་པ་ནི་ཤེས་པར་མི་འགྱུར་ཞེས་གསུངས་སོ། ད་དེ་ནི་མ་ལོག་ཚར་རེད་ཡ། ཇི་ལྟར་འཇུག་ན་འོ་རེད། ད་འདི་རེད་ཨང་ཡ། བོད་སྔ་མས་བཤད་པ་དེ་མི་རེད་ཟེར། འོ་ན་གང་ཞེ་ན། ད་འདི་འཇུག་པ་པོ་ག་རེ་ཟེར་ན་ཨ་ལི་ཀ་ལི། ད་ཇི་ལྟར་ད་ལུས་ཀྱི་བུ་དོང་ཆགས་ཚར་ནི་རེད་འདུག་ཨ་ལི་ཀ་ལི་དེ་ཚོ་རླུང་གི་རང་མདངས་ཅན་དེ་ཚོ། ཨ་ལི་ཀ་ལི་བདག་ཉིད་ཅན་གྱི་ངག་ཏུ་གསུངས་པའི་མཚོན་དོན། ལགས་སོ། རླུང་དབྱངས་གསལ་གྱི་རྣམ་པར་སྣང་བའོ། གང་དུ་འཇུག་ན་སྙིང་གའི་མི་ཤིགས་པ་ལ་ཕར་ཐིམ་དགོས་རེད། འོ་ལགས་སོ། ཇི་ལྟར་སྔར་སྤྱོད་བསྡུས་དྲངས་ནས་བཤད་ཟིན་ཏོ་ཟེར། ཐིམ་འཇུག་སྟེ། གང་གི་ཆེད་དུ་འཇུག་ན་མི་ཤིགས་པ་ཐོབ་ནས་དངོས་པོ་མེད་པར་འགྱུར་རོ་ཟེར། ད་ལྷན་སྐྱེས་ཀྱི་རླུང་ཉིད་ལ་ཕར། འོ་ལགས་སོ། དངོས་པོ་མེད་པ་དེ། ཐམས་ཅད་སྟོང་པ། གང་ལ་ཕར་སླེབས་ཀྱི་རེད་བ། བྱས་ཙང་། དེ་ལྟར་ཐམས་ཅད་སྟོང་པ་ཡིན་པའི་རྒྱུ་མཚན་རེད་དེ་ཁོ། ཐམས་ཅད་སྟོང་པ་འོད་གསལ་གྱི་བཞོན་པར་གྱུར་པའི་རླུང་དེ་ལྷན་སྐྱེས་ཀྱི་རླུང་ཡིན་ཙང་། ཁོ་དགག་ཚིག་དེ་གི་སླེབས་བསྡད་ཀྱི་འདུག་བ། དགག་དཔེར་ན་ང་རང་ཚོ་མདོ་ལ་ཡང་ཤེས་བྱའི་ཡི་གེ་གཅིག་མ་ཟེར་ཡ་དེ་ལ་ཨ་ཟེར་ཡ་དེ་གཅིག་པུ་མ་གཏོགས་ཡོད་ས་མ་རེད་བ། འོ་དེ་གི་ཁོ་གནས་ལུགས་གཏན་ལ་ཕབ་བསྡད་ཤོག་རེད་བ། འོ་དེ་རེད། དེ་ཡིན་ཙང་མི་ཤིགས་པའི་ཐོག་ནས་དངོས་པོ་མེད་པར་འགྱུར་རོ་ཞེས་སྤྱོད་བསྡུས་ལས་གསུངས་པས་དངོས་པོ་མེད་པར་འོད་གསལ་མངོན་དུ་བྱ་བའི་ཆེད་དུའོ་ཟེར་བ་དེ་རེད། ད་གང་འཇུག་ཟེར་ན། ལགས་སོ། རླུང་། ད་མདོར་བསྡུ་ན་རྩ་སྦུག་ཏུ་འཇུ་བའི་རླུང་དབྱངས་གསལ་གྱི་རྣམ་པར་སྣང་བ་དེ་ཐམས་ཅད། གང་དུ་འཇུག་ན་མི་ཤིགས་པ་ལ་འཇུག་གང་གི་ཆེད་དུ་འཇུག་ན་དངོས་པོ་མེད་པར་འོད་གསལ་སྐྱེ་བའི་ཆེད་དུ་འཇུག་དགོས་རེད། ད་དེ་དེ་འདྲའི་འཇུག་ཡ་དེ་སུས་བྱེད་དགོས་རེད་ཟེར་ན། སྐབས་འདི་ད་ངག་དབང་རྡོ་རྗེ་སྡེ་པ་གིས་བྱེད་དགོས་རེད། འོ་ངག་དབང་རྡོ་རྗེ་སྡེ་པས་བྱེད་པ་མ་གཏོགས་གཞན་ཐབས་ཤེས་ཡོད་མ་རེད་བ། འོ་ད་དེ་ཡིན་ས་རེད། ད་དེ་ཚོད་ཚོད་ཟེར་དེ་འདྲའི་ཅིག་ད་བློ་ཡུལ་ཅིག་ཆགས་ཡོད་ཀྱི་རེད་དྲན་གྱི་འདུག་ད། ད་དེ་ནི་མ་ད། འོ་ལགས་སོ། མི་ཤིགས་པར་འགྱུར་ནས་སྤྱོད་བསྡུས་ངག་འགྲུབ། གང་གི་ཆེད་དུ་མི་ཤིགས་པའི་དངོས་པོ་མེད་འགྱུར་ཞེས་སྤྱོད་བསྡུས་ལས་གསུངས་པས་དངོས་པོ་མེད་པར་འོད་གསལ་མངོན་དུ་བྱ་བའི་ཆེད་དུ་འཇུག་ན་ས་ཆུ་ལ་ཐིམ་པ། ད་དེ་རེད་དེ་རེད་བ། ཁོ་ཕར་ཕྲ་རུ་འགྲོ་དགོས་རེད་བ། ད་ལྷན་སྐྱེས་ཀྱི་རླུང་ཁ་ལ་ཕར་འགྲོ་དགོས་རེད་བ། ས་ཆུ་ལ་ཐིམ་པ་གསུམ་གྱི་ཐིམ་རིམ་ལས་བྱུང་ཕྱིར་རོ། དེ་འདྲ་བའི་ཚུལ་གྱིས་ཡི་གེ་གསུམ་གྱི་ཨ་ཐུང་གི་དེ་ཁོ་ན་ཉིད་ནི་སངས་རྒྱས་རྣམས་ཀྱི་སྤྱོད་ཡུལ་རེད་ཟེར། ད་དེ་ཤེས་ཤེས་ཟེར་གྱི་མི་འདུག་བ། འོག་མ་རྣམས་ལ་གསང་བའི་དོན་ཡིན་པས་དེ་རྣམས་ནི་མི་ཤེས་སོ། སྤྱོད་བསྡུས་ཀྱི་འགྲེལ་པར་ཡི་གེའི་དོན་ལ་ཐོས་པ་ལ་སོགས་པ་ད་འཇུག་ཟེར། གང་གིས་འཇུག་ཟེར། ཐོས་པས་འཇུག་པ། བསམ་པས་འཇུག་པ། སྒོམ་པས་འཇུག་པ་དེ་འདྲ་བཤད་ཡོད་ཟེར། ད་དེ་ཚོ་སྐབས་དོན་མ་རེད་བ། འཇུག་པའི་སྐབས་སུ་འོ་ལགས་སོ། མཛུབ་མོས་ཟེར། ཟླ་བ་བསྟན་པར་དང་དམ་པ་མིན་པ་རྣམས་ཀྱིས་མི་ཤེས་ཞེས་བཤད་པ་ནི་དོན་དུ་མ་མཐོང་ངོ་། བསྟན་པའི་རིམ་གྱིས་ཁོང་དུ་ཆུད་པར་བྱེད་ཚུལ་ལ། རེད། དམ་ཅན་ཡི་གེ་ལ་ཉན་པ་བསྐུལ་སོང་བ། བསྟན་པའི་རིམ་གྱིས་ཁོང་དུ་ཆུད་པར་བྱེད་པའི་ཉོན་ཞེས་ཟེར་བ། འོ་ལགས་སོ། མ་ལུས་ངག་ཅེས་པ་ནི་དབྱངས་16་དང་ས་བཅད་33་གྱི་ཡི་གེ་ཞེ་9་པ་མ་ལུས་པ་ཐམས་ཅད་ཐུང་ངུ་མ་ལུས་ངག་ཏུ་བརྗོད་ཟེར། ངག་བརྗོད་ཡ་དེ་ག་རེ་ཟེར་ན། དེ་ཡིན་དུས་ད་འདི་ག་རེ་ཐོན་འོང་འདུག་ཟེར་ན། ད་མདོར་ན་ལུས་ཀྱི་ནང་དུ་རླུང་21000་ཡོད་རེད་བ། དེ་ཐམས་ཅད་ལ་ལྷན་སྐྱེས་ཀྱི་རླུང་གི་ཆ་རེ་རེ་ཡོད་ས་རེད། ལྷན་སྐྱེས་ཀྱི་རླུང་གིས་ཁྱབ་བསྡད་ཡོད་ས་རེད་བ། དོན་དག་འོ་དེ་གི་མདངས་དེ་ལས་ཚུར་ཆད་འོང་ཡ་རེད་བ། དེ་ཡིན་ན་ད་དེ་ཡིན་ན་ང་རང་ཚོ་རང་བཞིན་ཅན་གྱི་སྐུ་མདོག་ལ་སོགས་པ་ཐམས་ཅད་ལ་འོ་ལགས་སོ། ས་རིས་ཀྱི་ཆ་དེ་ལ་ལྷན་སྐྱེས་ཀྱི་སེམས་ཀྱིས་ཁྱབ་ཡོད་རེད། དངོས་གནས་ཡིན་ན། ད་ཡིན་ན་དེ་ཁྱབ་ཡོད་རེད་ཟེར་ན། རྫོགས་ཆེན་པ་དེ་ཚོ་གིས་མ་གཏོགས་ཅིག་གིས་ང་རང་ཚོ་གསང་བ་འདུས་པའི་ཆོས་སྐད་ལ་ཡང་དེ་གཙོ་འདོན་འདྲ་བོ་བྱས་ན་བཤད་གི་མི་འདུག་བཤད་གི་མི་འདུག་དེ། ལགས་སོ། ཁྱབ་ཡོད་ས་རེད། དེ་ད་ལྷན་སྐྱེས་ཀྱི་རླུང་གིས་ཁྱབ་ཡོད་པ་ད་སེར་པོ་ཆགས་འོང་འདུག་བ། འོ་དེ་ཡིན་ཙང་ནས་དེ་རེད། ད་ས་ཡ་སུ་ཡི་གེ་ཞུ་དགོས་མ་ལུས་པ་ཐམས་ཅད་དོ། དེ་ན་རིམ་བཞིན། འོ་ལགས་སོ། འདུས་པ་ལས། འོ་ལགས་སོ། མདོ་སྡེ་དང་རྒྱུད་སྡེ་ལ་སོགས་པ་འཇིག་རྟེན་དང་འཇིག་རྟེན་ལས་འདས་པའི་བསྟན་བཅོས་བྱུང་ནས་དངོས་གྲུབ་ཐམས་ཅད་རྫོགས་པར་བྱེད་དོ། དེ་ལྟར་ཆོས་ཀྱི་འཁོར་ལོ་བསྐོར་བ་ལ་སོགས་པ་ཐམས་ཅད་དེ་ནས་ཡོང་དགོས་རེད་བ། འོ་དེ་ནས་ཚིག་མ་ལུས། འོ་ལགས་སོ། ངག་ཚིག་ལ་རྟོག་པར་བྱེད་པའི་ཡི་གེ་བྱེ་བྲག་རྣམས་ཀྱི་དོན་ཤེས་པ་ནི་ཨ་ཐུང་སྲོག་ཏུ་ཡོད་པའི་དབང་གིས་ཡིན་ཏེ། ད་འདི་ཇི་ལྟར་ཉམས་ཀྱི་རྒྱུན་ལྡན་དེ་རེད་ཤག་ཨ་ཐུང་དུ་མི་ལྡན་པའི་ཀ་ལ་སོགས་པའི་ཡི་གེ་ནི་དོན་ཡོད་པ། འོ་ལ་ཡི་གེ་ནི་ཡོད་པ་མིན་པའི་ཕྱིར་ཏེ། འོ་ལ་མཐའ་ཅན་ཡིན་པའི་ཕྱིར་ཚིག་ཏུ་མི་འགྱུར་རོ་ཞེས་བཤད་པ་ནི་ཐུང་ངུ་མ་གཏོགས་ངག་ལ་འགྱུར་ཞེས་གསུངས་པའི་འགྲེལ་བྱེད་ཀྱི་རང་དོན་བཤད་པའོ། ད་དེ་ཡི་གེ་རེད་བ། ཚིག་ལྷུག་གི་བརྡ་དེ་ཚོ་ལ་ཨ་སྲོག་ཞུགས་ཡོད་ན་མ་གཏོགས་བརྗོད་བྱ་སྟོན་ཐུབ་ཀྱི་མ་རེད་ཞེས་པའི་བཤད་པ་དེ་རེད། ད་གཙོ་བོ་ནང་ལ་བཤད་འགྲོ་དགོས་འདུག་བ། རླུང་རང་། རླུང་ལྡང་འཇུག་གནས་གསུམ་ལ་སོགས་པའི་ཡི་གེ་ལུས་ཀྱི་ནང་གི་རླུང་དེ་ཀྱི་གང་ག་ལྷན་སྐྱེས་ཀྱི་རླུང་གི་རང་མདངས་རེད་ཟེར། གང་ཅི་ལྷན་སྐྱེས་ཀྱི་རླུང་ལས་ད་བྱུང་བསྡད་རྒྱུ་ཅིག་རེད་ཟེར། ད་དེ་བཤད་དགོས་ཀྱི་ཡོད་ས་རེད། ཇི་སྐད་དུ་མཚན་བརྗོད་ལས། ཨ་ནི་ཡིག་འབྲུ་ཀུན་གྱི་མཆོག་དོན་ཆེན་ཡི་གེ་དམ་པ་ཡིན། ཁོང་ནས་འབྱུང་བ་སྐྱེ་བ་མེད་ཟེར་བྱས་ད། ཚིག་ཏུ་བརྗོད་པ་སྤངས་པ་དེ་ཟེར་བྱས་ད་ལྟར་དེ་རེད། ལྷན་སྐྱེས་ཀྱི་རླུང་ལ་བརྗོད་པའི་ངོ་བོ་ཡོད་ན་དེ་ནི་ཁྱད་མཚར་བོ་ཆགས་རེད་ད། འོ་ཡ། ངས་ཁ་སང་ནས་ཞུས་ཡིན་པ། ད་ལྟ་ང་རང་ཚོ་བརྗོད་པའི་ངོ་བོ་ཡོད་དེ་ངས་གང་ག་རྣམ་རྟོག་གིས་བཟོ་རྒྱུ་རེད་ཟེར་ཁ་ཞུས་ཡིན་པ། བརྡ་ཡི་དབང་གིས་འཇུག་ཟེར་ཁོ་རྣམ་རྟོག་གིས་བཀོད་ནས་ཨ་ནི་བརྗོད་པ་གྲུབ་བསྡད་རྒྱུ་ཅིག་རེད་བ། ཨ་རེད། དཔེར་ན། བུམ་པ་ཀ་བ་ཟེར་ཡ་དེ་ཚོ་ང་རང་ཚོ་གི་རྣམ་རྟོག་གིས་གཙོ་བོ་བྱས་ནས་འདི་ གྲུབ་བསྡད་རྒྱུ་རེད། དེ་ལྷན་སྐྱེས་ཀྱི་རླུང་གི་ཤེད་ལ་ཡོད་ན་ད་དེ་ནི་ཁྱད་མཚར་པོ་ཆགས་པ་རེད་བ། དེ་ཡོད་མ་རེད། དེ་ཡིན་ཙང་ཚིག་ཏུ་བརྗོད་པ་སྤོང་བ་སྟེ་ཟེར་ད་དེ། བརྗོད་པ་ཀུན་གྱི་ཡིན་ན་ཁོ་རང་བརྗོད་པ་ཀུན་གྱི་རྒྱུ་རྩ་བ་དེ་རེད་བ། ཁོ་རླུང་དེ་རེད་དེ་རེད་བ། རྒྱུ་ཡིན་ཆོག་ཚིག་ཀུན་རབ་ཏུ་གསལ་བར་བྱེད་པ་ཡང་ཁོ་རང་ལ་ཐུག་འདུག་རེད་ཞེས་གསུངས་ཏེ་ཞེས་དྲང་ངོ་། ལགས་སོ། སྔར་ཨ་ཐུང་ཡི་གེ་གཞན་ཀུན་དང་ལྡན་དགོས་པ་བསྟན་པའི་ཤེས་བྱེད་དུ་དྲངས་པ་མིན་ཏེ། ལགས་སོ། ཞེས་གསུངས་ཏེ་དེ་བས་ན་བཅོམ་ལྡན་འདས་ཀྱིས་ད་འདི་ལུང་གསུམ་དྲངས་ཡོད་ས་རེད་བ། སྤྱོད་བསྡུས་ནང་ལ། འཇམ་དཔལ་མཚན་བརྗོད་ཀྱི་ལུང་དེ། ཨ་ཐུང་ངག་མ་ལུས་པའི་རྩ་བ་ཡིན་པའི་རྒྱུ་མཚན་དེ་ལ་འཇམ་དཔལ་མཚན་བརྗོད་ཀྱི་ལུང་གཅིག་ཨ་ནི་གཅིག་ག་རེ་ཟེར་ན། ལགས་སོ། བསམ་གཏན་གྱི་མ་ལུས་སྒོ་རེད་བ། དེའི་ལུང་གཅིག་ད་གང་ཅི་རྡོ་རྗེ་སྒོ་ཟེར་རེད་བ། གཅིག་གི་ལུང་གསུམ་དྲངས་ཡོད་རེད། ད་ལུང་དང་པོ་དེ་འགྲོ་ཚར་རེད། དེ་བས་ན་བཅོམ་ལྡན་འདས་ཀྱིས་བསམ་གཏན་མ་ལུས་པའི་སྒོ་ཡི་ས་བོན་གྱི་ཚིག་ཨ་ནི་སྐྱེ་བ་མེད་པའི་ཕྱིར་ཆོས་ཐམས་ཅད་ཀྱི་སྒོའོ་ཞེས་གསུངས་པ། ཞེས་གསུངས་པ་དང་། ལྷན་ཅིག་སྐྱེས་པའི་ཡི་གེ་ཡིན་པར་གསུངས་ཏེ། ད་དེ་དང་དེ་རྡོ་རྗེ་དཀྱིལ་འཁོར་རྒྱན་ཞེས་བྱ་བའི་རྒྱུད་རེད་འདུག་བ། ཨ་གསལ་བར་བསྟན་པའི་ཕྱིར་སྙིང་གི་དབུས་ན་མི་ཤིགས་པ། ད་ལྷན་སྐྱེས་ཀྱི་རླུང་དེ་རང་རང་རེད། ལྷན་སྐྱེས་ཀྱི་རླུང་གི་ངོ་བོའི་ཆ་ནས་བཤད། དོན་དག་ད་གདངས་ཀྱི་ཆ་ནས་བཤད་ན་ཨ་དེ་རེད་བ། ཞེས་སོགས་སྔར་དྲངས་པ་ལྟར། དྲངས་པའི་མཐར། དེ་ལྟར་ན་དེ་བཞིན་གཤེགས་པ་ཐམས་ཅད་ཨ་ཡི་རིགས་སུ་གྱུར་པ། རེད་བ། ད་དེ་བཞིན་གཤེགས་པའི་དོན་དག་སྐུ་ཡི་ཡོན་ཏན་གསུང་གི་ཡོན་ཏན་ཐམས་ཅད་ལྷན་སྐྱེས་ཀྱི་རླུང་གི་སྟེང་ནས་ཡོང་དགོས་འདུག་བ། དེ་ཡིན་ཙང་དེ་བཞིན་གཤེགས་པ་ཐམས་ཅད་ཨ་ཡི་རིགས་སུ་གྱུར་པ། ཨ་རྒྱུར་གྱུར་པ། ཨ་ངེས་པར་འབྱུང་བ། ཨ་ལས་ངེས་པར་བྱུང་བ་སྟེ་ཞེས་གསུངས་ལས་གསུངས་པ། ཞེས་ལུང་གསུམ་ལས་གསུངས་པ་རྒྱུ་མཚན་དུ་བྱས་ནས་སངས་རྒྱས་ཐམས་ཅད་ཨ་ལས་བྱུང་བར་སྒྲུབ་ཅེས་ཟེར། ལགས་སོ། ངག་ཀུན་ལ་ཨ་ཐུང་ཡོད་པར་མ་གྲུབ་པའི་ཕྱིར་རོ། དེའི་མཇུག་ཏུ་སྤྱོད་བསྡུས་ལས་ལམ་ཤེས་ལས་དོན་ལ་བརྟེན་པའི་ཕྱིར་ཡི་གེ་ལ་བརྟེན་པར་མི་བྱ་བ་དང་། ལགས་སོ། ཡི་གེ་ཕྱིར་འབྲངས་པས་ནི་རང་ཡང་དོན་དམ་པ་ལས་ཉམས་པར་བྱེད་ཅིང་གཞན་ཡང་ཁོང་དུ་ཆུད་པར་མི་བྱེད་པ་དང་། གཅིག་གིས་གཅིག་ལ་སོར་མོའི། ལགས་སོ། སོར་མོའི་རྩེ་མོའི་དོན་གྱིས་བསྟན་པ་ན་དེ་སོར་མོའི་རྩེ་མོ་ཉིད་ཀྱི་ཕྱིར་འབྲངས་ཏེ་ལྟ་བ་བཞིན་དུ་བྱས་པས་ཀྱང་སྒྲ་ཇི་བཞིན་པའི་དོན་ལ་ཆགས་ནས་དོན་དམ་པར་ཚོལ་བར་མི་བྱེད་དོ། དེ་བས་ན། ལགས་སོ། དོན་འདོད་པས་དེ་བསྟན་པའི་ཕྱིར་བསྟན་པར་མི་བྱ་ཞིང་སྒྲ་ཇི་བཞིན་པ་ལ་ཞེན་པ་དོར་ནས་དོན་བཙལ་བར་བྱའོ་ཞེས་གསུངས་པ་ཁུངས་སུ་དྲངས་ཏེ་བྱས་ཙང་ད། ཁོ་ཨ་དེ་ནི་ངག་ཐམས་ཅད་ཀྱི་སྲོག་རེད་ཟེར་ཡ་དེ་ཁོ་ཡི་གེ་ཀ་ཁ་ག་ང་གི་སྲོག་ཡིན་པ་ཙང་ན། བྱས་ན་ཨ་ནི་དྲང་དོན་ཁོ་རང་ནང་ལ་བསྡད་བསྡད་རོ། ངེས་དོན་ཁ་ལ་འཇུག་གི་མི་འདུག་བ། དེ་ཡིན་ཙང་ལགས་སོ། ལྷན་སྐྱེས་ཀྱི་རླུང་གཏན་ལ་འབབ་དགོས་རེད། དེ་ཡིན་ཙང་དེ་ནི་ག་ཟེར། ཨ་ཐུང་ཚིག་ཐམས་ཅད་ལ་འཇུག་པ་བསྟན་པའི་སྒྲའི་ཟིལ་གྱི་དོན་དེ་ཙམ་དུ་བརྩིས་ན་དེས་མཚོན་པའི་དོན་གཞན་མི་རྙེད་པས་སོར་མོའི་རྩེ་མོ་ལ་ལྟ་བ་ན་དེས་མཚོན་པའི་དོན་མི་མཐོང་བ་དང་འདྲ་བས། ལགས་སོ། དེའི་སྒྲའི་ཟིལ་གྱི་དོན་ལས་དོན་གཞན་བཙལ་བ་དང་ངེས་དོན་ཁོ་རང་རེད། རླུང་ཐམས་ཅད་གང་ག་ལྷན་སྐྱེས་ཀྱི་རླུང་གི་རླུང་ནས་བྱུང་བསྡད་པ་ཅིག་དེ་ལ། དེ་རེད་ད། ལགས་སོ། དོན་ནོ། འོ་ན་དོན་དེ་གང་ཡིན་ཞེ་ན། འདི་ལ་བོད་ཀྱི་བླ་མ་ན། ངག་གི་སྒྲ་ཐམས་ཅད་དབྱངས་དང་གསལ་བྱེད་ལས་བྱུང་། དེ་ཐམས་ཅད་ཨ་ཐུང་ལས་བྱུང་། ཨ་ཐུང་ལུས་ཀྱི་ཁོང་སྟོང་འོད་གསལ་ལས་བྱུང་། ད་དེ་འདྲའི་ལབ་མ་རེད་བ། སྒྲ་ཐམས་ཅད་ནམ་མཁའ་དང་མཉམ་ཞིང་སྟོང་ཉིད་ཀྱི་རྩ་བ་ཅན་ཡིན་པས་ན། སྒྲ་དེ་བརྗོད་པའི་དོན་ཕུང་པོ་ལ་སོགས་པ་ཐམས་ཅད་ཀྱང་ནམ་མཁའ་དང་འདྲ་བར་རང་བཞིན་མེད་པར་ཤེས་པར་བྱ་བ་ནི་སྒྲ་ཡི། ལགས་སོ། དེ་ཁོ་ན་ཉིད་དོ། ད་དེ་རང་ལུགས་ནི་རྡོ་རྗེ། ལགས་སོ། དཀྱིལ་འཁོར་རྒྱན་གྱི་ལུང་དྲངས་པ་ནི་སྙིང་གི་དབུས་ན་མར་མེ་ལྟར་འབར་བའི། ག་ཟེར། སྙོམས་འཇུག་དགའ་བའི་རོལ་པ་ལས་བྱུང་བའི། མི་ཤིགས་ཡི་གེ་མཆོག་གི་རོལ་མོའི་སྒྲ། ཟེར་ནས་རྗེ་རིན་པོ་ཆེ་གིས་གསང་བ་འདུས་པའི་མདུན་བསྐྱེད་ཀྱི་ནང་ལོགས་དེ་ལ་དཔེ་མི་སྲིད་པ་ད་དེ་ཚོ་མ་གཞི་ཟབ་པོ་ཡིན་ས་རེད་ད། སྙོམས་འཇུག་དགའ་དེ་ངེས་དོན་གྱི་ཤབྡ་དེ་རེད་བ། མཆོད་པ་ཤབྡ་སྒྲ་ཕུལ་འོང་དུས། སྙོམས་འཇུག་དགའ་བའི་རོལ་པ་ལས་བྱུང་བའི། མི་ཤིགས་ཡི་གེ་མཆོག་གི་རོལ་མོའི་སྒྲ། ཨ་ལི་ཀ་ལིའི་མདངས་སུ་ཤར་བ་ན། མི་བསྐྱོད་རྡོ་རྗེ་ལ་སོགས་མཉེས་ཕྱིར་འབུལ། ད་དེ་རེད་དོ། ད་དོན་དག་འདྲ་བོ་དེ། མི་ཤིགས་ཡི་གེ་མཆོག་གི་རོལ་མོའི་སྒྲ་ཟེར་ནས་ཨ་ཡི་མདངས་དེ་ཡིན་པ་རེད། ད་དེ་གཞུག་གུ་ལུས་ཡར་གྲུབ་འོང་དུས་ཨ་ནི་རྩ་དེ་ཚོ་ཆགས་འོང་དུས། ལགས་སོ། རླུང་རགས་པ་ཆགས་འོང་དུས་ཨ་ནི། ལགས་སོ། ཨ་ལི་ཀ་ལིའི་མདངས་སུ་ཤར་རེད། ཨ་ཡ། ཨ་ལི་ཀ་ལིའི་མདངས་སུ་ཤར། དེ་ནས་ལུས་ཡོངས་རྫོགས་གྲུབ་ནས་རྣམ་རྟོག་གི་རྒྱུ་བ་ཆ་ཚང་ཡང་གྲུབ་ཚར་དུས་ཨ་ནི་ཕྱིའི་ཡུལ་གྱི་རྣམ་པ་ཡང་ཤར་ཡོང་འདུག་བ། གཟུང་བ་དང་འཛིན་པའི་རླུང་གཉིས་ནས་བཤད་དགོས་འདུག་བ། དེ་ཡིན་ཙང་ནི་ཨ་ལི་ཀ་ལིའི་མདངས་སུ་ཤར་བ་ན་ཟེར་བ་ད་དེ་རེད་ཟེར་དོན་དག་ལགས་སོ། དེ་ཡིན་ཙང་ནི་དང་པོ་ཆགས་པ་ན་དེ་ནི་ག་ཟེར། སྤྱིར་རླུང་གི། ད་དེ་ག་རེ་གང་འགྲོ་སོང་། རང་ལུགས་ནས་ཟེར། རྡོ་རྗེ་དཀྱིལ་འཁོར་རྒྱན་གྱི་ལུང་དྲངས་པ་ལས། ག་རེ་ད།